གསེར་ཕྲེང་གི་ལབ་དགོས་རེད། ང་ཚོ་རང་ལུགས་སྦྱོར་བ་ཡང་རྣལ་འབྱོར་ས་ལ་གསུམ་དུ་གྲངས་ངེས་པ་རེད་ལ་ར། འོ་དེ་ཁུངས་གཏུགས་ས་འགྲོ་ག་རེད། ཁུངས་གཏུགས་ས་འགྲོ་མི་སྲིད་བརྗེད་མ་སོང་ད། ད་དྲི་བ་གཉིས་པ་འཇོག་འཇོག་ད་དྲི་བ་གཉིས་པ་དེ་ག་རེ་ཟེར་ན། སྤྱི་དོན་སྐབས་སུ་རྣལ་འབྱོར་ས་དང་པོ་མཚན་ཉིད་བཞག་པའི་སྐབས་སུ་ཉན་ཐོས་ཀྱི་རྟོགས་རིགས་སུ་གནས་པའི་རྣལ་འབྱོར་ས་དེ་རྣལ་འབྱོར་ས་མཚན་ཉིད་དང་པོ་བཞག་པ་དང་། དེ་དང་རིགས་འདྲ་བ་ཡིན་ན་རང་རྒྱལ་གྱི་རྟོགས་རིགས་སུ་གནས་པའི་དེ་རྣལ་འབྱོར་ས་རྣལ་འབྱོར་ས་གཉིས་པའི་མཚན་ཉིད་བཞག་པ་དང་། རང་རྒྱལ་གྱི་རང་རྒྱལ་གྱི་རྟོགས་རིགས་སུ་གནས་པའི། རང་རྒྱལ་གྱི་རྟོགས་རིགས་སུ་གནས་པའི་རྣལ་འབྱོར་ས་དེ་རྣལ་འབྱོར་ས་གཉིས་པའི་མཚན་ཉིད་བཞག་པ་དང་། དེ་བཞག་པ་ཡིན་ན། དོན་དམ་པའི་གཞན་ལས་མི་སྐྱེ་བ་རྟོགས་པའི་ཐེག་ཆེན་མཐོང་ལམ་ཞིག་ཏུ། འོ་དེ་ཡིན་ན་ཆོས་ཀྱི་བདག་འཛིན་གྱི་གཉེན་པོའི་རིགས་སུ་གནས་ཀྱི་གནས་མ་རེད། གལ་སྲིད་དེ་ཆོས་ཀྱི་བདག་འཛིན་གྱི་གཉེན་པོའི་རིགས་སུ་གནས་ན་རྣལ་འབྱོར་ས་ཆགས་འགྲོ་དང་། འཛིན་པ་གསུམ་གྱི་གཉེན་པོའི་རིགས་སུ་གང་རུང་གི་གཉེན་པོའི་རིགས་སུ་གནས་པ་ཆགས་འགྲོ་དང་། དེ་བཞག་པ་ཡིན་ན། རྣལ་འབྱོར་ས་གཉིས་པ་རང་རྒྱལ་གྱི་རྟོགས་རིགས་སུ་གནས་པའི་རྣལ་འབྱོར་ས་ཆགས་འགྲོ་དང་། དེ་བཞག་པ་ཡིན་ན་མྱུ་གུ་དོན་དམ་པའི་གཞན་ལས་མི་སྐྱེ་བ་དེ། རང་རྒྱལ་རྣམས་ཀྱི་སྒོམ་བྱའི་གཙོ་བོ་བྱས་ནས་མི་སྒོམ་ལབ་ཡོད་དོ། འོ་དེ་ཐག་ཆོད་ན་གསུངས་འདུག་འོ་དེ་མི་སྐྱེ་སུ་ག་རེད། ཨ་ལས། རང་རྒྱལ་གྱི་རྟོགས་རིགས་སུ་གནས་པའི་རྣལ་འབྱོར་གྱི་ས་ལ་དེ་རྣལ་འབྱོར་གྱི་ས་གཉིས་པའི་མཚན་ཉིད་བཞག་གི་འདུག་ཨ་ནི། རྒན་གྱིས་དེ་སྤྱི་དོན་ནང་གསུངས་དང་། ཉན་ཐོས་ཀྱི་རྟོགས་རིགས་སུ་གནས་པའི་དེ་རྣལ་འབྱོར་ས་དེ་རྣལ་འབྱོར་ས་དང་པོ་མཚན་ཉིད་བཞག་དང་། རེད་རེད། ད་དེ་དང་རིགས་འདྲ་བ་ཡིན་ན་རང་རྒྱལ་གྱི་རྟོགས་རིགས་སུ་གནས་པའི་རྣལ་འབྱོར་ས་དེ་རྣལ་འབྱོར་ས་གཉིས་པའི་མཚན་ཉིད་བཞག་པ། རེད། དེ་ཡང་དེ་ཡིན་ན་མྱུ་གུ་དོན་དམ་པའི་གཞན་ལས་མི་སྐྱེ་བ་རྟོགས་པའི་བློ་ཞིག་ཏུ། རྟོགས་ཀྱི་མཐོང་ལམ་ཞིག་ཏུ། འོ་དེ་ཆོས་ཀྱི་བདག་འཛིན་གྱི་གཉེན་པོའི་རིགས་སུ་གནས་ཀྱི་གནས་མ་རེད། གལ་སྲིད་དེ་ཆོས་ཀྱི་བདག་མེད་ཆོས་ཀྱི་བདག་འཛིན་གྱི་གཉེན་པོའི་རིགས་སུ་གནས་སོང་ན། ཆོས་ཀྱི་བདག་འཛིན་གྱི་གཉེན་པོའི་རིགས་སུ་གནས་སོང་ན། འོ་ལ་རྣལ་འབྱོར་ས་ཆགས་འགྲོ་ད། རྣལ་འབྱོར་ས་ཆགས་པ་ཡིན་ན་ད་ཉན་ཐོས་ས་གཉིས་པ་དེ་རང་རྒྱལ་གྱི་རྟོགས་རིགས་སུ་གནས་པའི་རྣལ་འབྱོར་ས་ཆགས་འགྲོ་ད། དེ་རང་རྒྱལ་གྱི་རྟོགས་རིགས་སུ་གནས་པ་ཡིན་ན་མྱུ་གུ་དོན་དམ་པའི་གཞན་ལས་མི་སྐྱེ་བ་རྟོགས་པའི་ཐེག་ཆེན་མཐོང་ལམ་དེ། ད་རང་རྒྱལ་ནི་གཙོ་བོ་མི་སྒོམ། འོ་དེ་མི་དགོས་སོ་ག་རེད། ད་ཁྱོད་རང་གི་དོན་དག་ལ་ཨ་ནི་མྱུ་གུ་དོན་དམ་པ་གཞན་ལས་མི་སྐྱེ་བ་རྟོགས་པའི་གི་ཨ་ནི་ཤེས་རབ་དེ་ཨ་ནི་འདི་ཆགས་འགྲོ་འདུག་རྣལ་འབྱོར་གྱི་ས་གཉིས་པ་ཆགས། དེས་ན་ནི་རང་རྒྱལ་རྣམས་རང་ཁོ་དང་མི་རྣམས་ཆ་འདྲ་བའི་ལམ་དེ་རང་རྒྱལ་སློབ་པ་རྣམས་ཀྱི་སྒོམ་བྱའི་གཙོ་བོ་བྱས་ནས་སྒོམ་པ་ཆགས་འགྲོ་འདུག་ཟེར་དགོས་ར། ར། དེ་མཐའ་དཔྱོད་ནང་ལ་རང་རྒྱལ་གྱི་རེད། མི་སྒོམ་ལ་འོ་ད་དེ་ང་ཚོ་མཐའ་དཔྱོད་ནང་ལ་གསལ་པོ་བཀག་འདུག་ཆོས་ཀྱི་བདག་མེད་རགས་པ་རྟོགས་པའི་ཤེས་རབ་ཡིན་ན་རྣལ་འབྱོར་གྱི་ས་གཉིས་པ་ཡིན་པས་ཁྱབ་ཟེར་ན་མྱུ་གུ་དོན་དམ་པ་གཞན་ལས་མི་སྐྱེ་བ་རྟོགས་པའི་ཤེས་རབ་ཆོས་ཅན་ལབ་འདུག་འོ་དེ། ད་ད་ལྟ་དེ་ཆོས་ཀྱི་བདག་འཛིན་རགས་པའི་གཉེན་པོའི་རིགས་སུ་གནས་པ། དེ་འདྲའི་བཞག་པ་མ་གཏོགས་ཆོས་ཀྱི་བདག་འཛིན་གཉེན་པོའི་རིགས་སུ་གནས་པ་ད་ཡིན་ཆོག་གི་རེད། མྱུ་གུ་དོན་དམ་པ་གཞན་ལས་མི་སྐྱེ་བ་རྟོགས་པའི་ཤེས་རབ་ཅིག་ཏུ། ཆོས་ཀྱི་བདག་འཛིན་གྱི་གཉེན་པོའི་རིགས་སུ་གནས་པ་ཡིན་ཆོག་གི་རེད། ཡིན་ན་ཡང་ད་ལྟ་དེ་ཆོས་ཀྱི་བདག་འཛིན་རགས་པ་ལབ་ཡོད་དོ། ཆོས་ཀྱི་བདག་འཛིན་རགས་པའི་གཉེན་པོའི་རིགས་སུ་གནས་པ་དེ་འདྲའི་ཞིག་བཞག་དགོས་ཟེར། ད་གསུམ་པ་ཞུ་ཆོག་ཅེས་ར། ཡ་ད་བཞི་པ་དེ་དགེ་ལེགས་དོན་བཟང་ལགས་ཀྱིས་དྲི་བ་ཕུལ་རོགས་གནང་ཅེས་ནས་ཞུ་ཡ་ཡིན། ཨོ་ངའི་འདི་དྲི་བ་དེ་འདི་ར་སད་དུས་ཡིན་མིན་ག་ཚོད་རེད། སད་དུས་ག་ཚོད། གསེར་ཕྲེང་། སད་དུས་སད་དུས། སད་དུས། ཨོ། ད་ང་རང་ཚོ་ཡི་ཡིག་ཆ་བདག་པོ་ད་ཁྱེད། སྦྱོང་གནང་དུས་གང་ཨ་ནི་ག་རེ་ཟེར། སྙིང་གི་ཤེས་པའི་ངོ་བོར་གྱུར་པའི་སྟོང་ཉིད་རྟོགས་པའི་ཤེས་རབ་ཡོད་ཟེར་གསུངས་འདུག་སྤྱིར་བཏང་སྙིང་དང་། ད་ལྟ་ཡང་ཨ་ནི་དེ་ལ་བརྗོད་སྙིང་མི་འགལ་དང་བསམ་གཏན་དང་པོ་དག་ན་མེད་ཟེར་གྱི་སྙིང་དེ་མི་འགལ་བའི་སྙིང་ལ་གོ་དགོས་རེད། དེ་ལྟ་ནང་བྲིས་བཞག་ཡིག་ཆ་ཁ་ཤས་ནང་ལོགས་བྲིས་ཡོད་རེད། ལེགས་བཤད་གསེར་ཕྲེང་ནང་ལོགས་རང་མེད་ཨ་ནི་རང་གི་ལུས་སེམས་རང་མེད་པར་བྱས་པའི་སྙིང་དེ་ཨ་ནི་ཁྱད་པར་དུ་བྲིས་ཡོད་རེད་ཟེར་དགོངས་བྲིས་བཞག་ཡོད་རེད། ཡིན་ནའི་སྙིང་དེ་ཨ་ནི་སྒོམ་བྱུང་གི་ཤེས་རབ་དང་གཞི་མཐུན་ཡོད་མེད་དེ་ཨ་ནི་པཎ་ཆེན་བསོད་ནམས་གྲགས་པས་ཡོད་གསུངས་ཡོད་རེད། གསལ་པོ་བྱས་གསུངས་ཡོད་རེད། སྙིང་དང་སྒོམ་བྱུང་གི་ཤེས་རབ་ཀྱི་གཞི་མཐུན་ཡོད་པ་གསལ་པོ་བྱས་གསུངས་ཡོད་རེད། ང་ཚོ་ཡིག་ཆ་ནང་ལོགས་ཨ་ནི་གསལ་པོ་ཡོད་མ་རེད། སྙིང་དང་སྒོམ་བྱུང་གི་གཞི་མཐུན་ཤེས་པའི་གཞི་མཐུན་ཡོད་པ་དེ་གསལ་པོ་གསུངས་ཡོད་མ་རེད། རྗེ་བཙུན་གྲགས་པ་བཤད་སྒྲུབ་ཀྱིས་ཨ་ནི་ག་རེ་ཟེར་ཕྱི་ཐག་ཟུང་འབྲེལ་ནང་ལོགས་སྟོང་ཉིད་རྟོགས་པའི་ཤེས་རབ་དང་སྙིང་གི་གཞི་མཐུན་གསུངས་ཡོད་རེད། ད་རྒྱག་དུས་གང་ཨ་ནི་ད་པཎ་ཆེན་བསོད་ནམས་གྲགས་པ་གིས་སྙིང་དང་སྒོམ་བྱུང་གི་གཞི་མཐུན་ཡོད་པ་དེ་ལ་ཨ་ནི་མཁས་པ་མང་པོ་ཅིག་གིས་ཁུངས་མི་འདུག་ཟེར་གསུངས་ཡོད་རེད། ད་ཁུངས་མི་འདུག་ཟེར་དུས་ཡང་ཁོ་རང་ཚོ་གི་མཁས་པ་གཞི་གྲངས་ཁ་ཅིག་གིས་དེ་ཁུངས་ཡོད་རེད། ཡོད་པའི་རྒྱུ་མཚན་ག་རེ་བཀོད་དགོས་རེད་ཟེར་སོང་ན། ཨ་ནི་ང་ཚོས་ས་བཅུ་གི་ཡང་སྦྱོང་བཤད་པའི་སྐབས་དེ་ལ་ས་བཅུ་པའི་ཉིན་གུང་ན་ཡང་ཨ་ནི་ག་རེ་གསུངས་བཞག་ཟེར་ན་སྙིང་གསུངས་བཞག་རྨི་ལམ་གྱི་རྟགས་གསུངས་བཞག་དེ་ཡིན་ཙང་ས་བཅུ་པའི་ཉིན་གུང་ལ་ཡོད་མཁན་གྱི་སྙིང་དེ་སྒོམ་བྱུང་མ་གཏོགས་གཞན་འགྲོ་ས་མི་འདུག་ཐོས་བསམ་སྒོམ་གསུམ་ནང་ལོགས་སྒོམ་བྱུང་མ་གཏོགས་འགྲོ་ས་མི་འདུག་བྱས་ཙང་ཅི་ཡོད་རེད། དེ་ཁུངས་དེ་རེད་ཟེར་ནས་ཁོ་རང་ཚོས་དེ་གསུང་གི་ཡོད་རེད། གལ་སྲིད་ད་སྙིང་ངོ་བོར་གྱུར་པའི་སྒོམ་བྱུང་ཅིག་ཡོད་ན། ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་དང་སྒོམ་བྱུང་གི་ཨ་ནི་ག་རེ་ཟེར་སྙིང་གི་གཞི་མཐུན་ཅིག་ཡོད་ན་རྒྱུ་ལམ་དྲོད་ཐོབ་མ་ཐག་པ་ད་བཙན་བྱོལ་ཡོད་ར་ཨ་རེད། འོ་དེ་དྲོད་ཐོབ་མ་ཐག་པ་ཡེ་ཤེས་ངོ་བོར་གྱུར་པའི་སྟོང་ཉིད་རྟོགས་པའི་ཤེས་རབ་ངོ་བོར་གྱུར་པའི་སྙིང་ཡོད་རེད་ཡོད་མ་རེད། དེ་ཡོད་ན་ཡོད་པའི་སྒྲུབ་བྱེད་ག་རེ་བཀོད་དགོས་རེད། མེད་ན་མེད་པའི་རྒྱུ་མཚན་ག་རེ་རེད། འོ་དེ་ལན་རྒྱག་རོགས་བྱེད། ད་དྲོད་རྩེ་སྦྱོར་གྱི་རྟགས་དང་པོ་དེ་ཨ་ནི་ཞི་ལྷག་ཟུང་འབྲེལ་གྱི་རྣལ་འབྱོར་ཡིན་པ་དེ་ད་ལྟ་རྣམ་བཤད་གཉིས་པ་རྒྱན་ཁོ་རང་ནང་ལོགས་ལ་གསལ་པོ་འདོན་གྱི་འདུག་རྒྱ་ལ། དེ་ད་ངས་ད་ལྟ་ལུང་ཁོ་རང་ཁ་ཐུག་བཀོད་བཞག་ཡོད་དེ་ལ། རྣམ་བཤད་གཉིས་པའི་རྒྱན་ནང་ལོགས་ལ་དྲོད་རྩེ་སྦྱོར་གྱི་རྟགས་དང་པོ་དེ་ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན་རེད་ཟེར་ལ་ཡིན། དེ་དང་ཨ་ནི་ང་ཚོས་སྐབས་དང་པོ་གི་སྤྱི་དོན་ནང་ལོགས་ལ། ཕར་ཕྱིན་ཐེག་པའི་སྐབས་སུ་ཡང་གཉིད་དང་དགེ་བའི་གཞི་མཐུན་ཡོད། གཉིད་དང་དགེ་བའི་གཞི་མཐུན། གཉིད་དང་དགེ་བའི་གཞི་མཐུན་ཡོད་པ་དང་། གཉིད་དང་ཨ་ནི་ཤེར་ཕྱིན་གྱི་གཞི་མཐུན་ཡོད་པ་དེ་སྐབས་དང་པོའི་སྤྱི་དོན་ལ་གསུངས་ཡོད་ར་གི་ལ། དེ་དང་ཨ་ནི་ང་ཚོ་སྐབས་དང་པོ་གི་སྦྱོར་ལམ་སྐབས་དུས་ལ་བྱང་སེམས་སྦྱོར་ལམ་པའི་གི་སྟོང་ཉིད་རྟོགས་པའི་ཤེས་རབ་དེ་ལ། རྒྱུ་ཤེས་རབ་ཡིན་པའི་ཆ་འདི་ཚོ་ལ་བལྟས་ནས་ད་ཨ་ནི་ཕན་ཆད་ཨ་ནི་བྱང་སེམས་སྦྱོར་ལམ་པའི་གི་དེ་འདྲའི་གི་དྲོད་རྩེ་སྦྱོར་གྱི་རྟགས་དང་པོ་དེ་གཉིད་བཞག་དགོས་ངེས་སོར་ཐོན་སླེབས་ཀྱི་འདུག་ད། ད་སྦྱོར་ལམ་དྲོད་ཐོབ་མ་ཐག་པའི་གང་ཟག་གི་རྒྱུད་ལ་ཕན་ཆད་ཡོད་རྒྱུ་མ་རེད། དེའི་སྐབས་སུ་ཨ་ནི་ག་རེ་ཟེར་ན་ང་ཚོ་ཚོགས་ལམ་ནས་སྦྱོར་ལམ་འཕོ་མ་ཐག་པ་ཡིན་ཙང་། ཚོགས་ལམ་ནས་སྦྱོར་ལམ་འཕོ་མ་ཐག་པའི་གནས་སྐབས་སུ། མཉམ་གཞག་ནས་མཉམ་གཞག་འཕོ་དགོས་རེད་མ་གཏོགས་གཉིད་ཀྱི་གནས་སྐབས་སུ་དེ་འདྲའི་ལམ་འོག་མ་ནས་གོང་མ་འཕོ་ཡ་དེ་ཕན་ཆད་ཡོད་རྒྱུ་མ་རེད་ག་ལ། ད་དྲོད་ཐོབ་ཚར་ནས་ཕྱིས་སུ་ཡོང་ཆོག་གི་ར་ག་ལ། དེ་འདྲ་ཡིན་ས་རེད། ད་ང་གཉིད་འདི་ཡིན་ད། ད་ལྟ་དེ་ད་ལྟ་ཁྱེད་རང་གིས་ངས་ད་ལྟ་རོབ་ཅིག་ཀློག་ཡིན། ད་ལྟ་རྒན་བློ་བཟང་དགེ་འདུན་གྱི་གསུང་སྟངས་དང་ད་ལྟ་གཉིད་དང་རྨི་ལམ་གྱི་ཤེས་པ་གཉིས་གཅིག་པ་རེད་པས། རྨི་ལམ་གྱི་ཤེས་པ་དེ་ཡིན་གཅིག་མིན་གཅིག་གཉིད་ལ་བཞག་དགོས་རེད་པས་ཟེར་གཅིག་བྱས། ད་ལྟ་རྒན་བློ་བཟང་དགེ་འདུན་གྱི་གསེར་ཕྲེང་ནང་ལོགས་འདི་ད་ག་རང་འདི་གསུངས་སོང་། གཉིད་ཟེར་ཡ་དེ། ཡུལ་ལ་འཇུག་པ་རང་དབང་མེད་པར་བྱེད་མཁན་དེ་ལ་གཉིད་ཟེར་དགོས་རོ། ང་ཚོའི་དུས་རྒྱུན་ནས་གཉིད་ལོག་ཟེར་དགོས་རོ། གཉིད་ལོག་དུས་ཁོ་རང་དབང་གིས་ཤོར་བ་སྐད་ཆ་དགོས་རོ། ད་ད་ལྟ་གཉིད་དང་སྒོམ་བྱུང་ཡོད་རེད། སྟོང་ཉིད་རྟོགས་པའི་ཤེས་རབ་ཡོད་རེད་ཟེར་དུས། ད་ལྟ་ཡོད་པའི་གི་ཁུངས་གང་ག་ད་ལྟ་གི་སྐབས་དང་པོའི་སྐབས་དེ་ལ་ད་ས་བཅུ་གི་ད་ལྟ་གང་ག་ཚང་རྟགས་ཤིག་ཡོད་ནི་རྨི་ལམ་གྱི་རྟགས་ཤིག་གང་ག་རྨི་ལམ་རེད་བ། ད་རྨི་ལམ་གྱི་ཤེས་པ་དེ་གཉིད་རང་རེད་པས། རྨི་ལམ་གྱི་ཤེས་པ་དང་གཉིད་ལ་ཁྱད་པར་ཡོད་མ་རེད་པས། རེད་བ། ཨ་ནི་ད་ལྟ་བྱང་སེམས་ས་བཅུ་ལ་རྨི་ལམ་གྱི་རྟགས་ཡོད་རེད་ཟེར་ཡ་དེ། དཔེར་ན་རྨི་ལམ་གྱི་རྟགས་ཟེར་ཡ་དེ་ད་གཉིད་ཇི་ལྟར་གཉིད་ཀྱི་ལོག་ནི་རྨི་ལམ་བཏང་དགོས་རེད་བ། གཉིད་མ་ཁུག་ནི་རྨི་ལམ་བཏང་ཡ་ཡོད་མ་རེད་བ་ད། བྱས་ཙང་ད་བྱང་སེམས་ས་བཅུ་པ་ཡི་གི་དངོས་གནས་གཉིད་ལོག་ཟེར་ཡ་དེ་ཏན་ཏན་ཡོད་རེད་པས་ཟེར་བ་ཡ། ད་ཇི་ལྟར་ཤེས་པ་རེད་བ། ཨ་ནི་འདི་ཡོང་ས་དེ་ད་ལྟ་སྐབས་དང་པོའི་སྐོར་ལ་ས་བཅུ་གི་ད་ལྟ་ཡོངས་སྦྱོང་རེད་ག་རེ་འདུག་བ་ཁ་ཐུག་ཅིག་བྱུང་བ་རེད་བ། བྱས་ཙང་འདི་དཔེར་ན་བྱང་སེམས་ས་བཅུ་པ་དེ་གི་སྐྱེ་བ་འཛིན་ཚུལ་དེ་རྣམ་སྨིན་གྱི་སྐྱེ་བ་ངོ་མ་དེ་མ་རེད་མདོག་མདོག་རེད་ཟེར་བ་ད། བྱས་ཙང་སྐྱེ་བ་ངོ་མ་མ་ཡིན་ན་ཨ་ནི་གཉིད་དེ་ཚོ་ཡང་དངོས་གནས་རེད་མ་རེད་ཟེར་ཆོག་རེད་བ། བྱས་ཙང་གཉིད་ལོག་ནས་རྨི་ལམ་གྱི་ལུས་མངོན་དུ་བྱས་ནས་ཨ་ནི་ཆོས་བསྟན་པ་ལ་སོགས་པ་གང་ག་ཡོད་རེད་ཟེར་ཆོག་རེད་བ། བྱས་ཙང་ཨ་ལས་ད་ལྟ་ངས་བཤད་དེ་རྨི་ལམ་གྱི་ཤེས་པ་ལ་ཨ་ནི་སྒོམ་བྱུང་ད་སྒོམ་བྱུང་ལས་དགོས་ཀྱི་ཡོད་རེད། ད་ལྟ་ཁུངས་མང་པོ་འདོན་གྱི་འདུག་བ། རྨི་ལམ་གྱི་ཤེས་པ་ལ་རྨི་ལམ་གྱི་ཤེས་པ་དེ་གཉིད་རེད་པས། བྱས་ཙང་འོ་ངས་འདི་རེད་ད། ད་དེ་ལ་དགེ་ལ་ཕན་ཆད་གཉིད་དང་། ད་གཉིད་དེ་ལ་སེམས་བྱུང་ཡིན་དགོས་ར་དགེ་ལ། རྨི་ལམ་དེ་ལ་ཨ་ནི་སེམས་བྱུང་གཉིས་ཀ་ཡོད་ལ་ད། རེད་ད། རྨི་ལམ་གྱི་སེམས་ཀྱི་ངོ་བོར་གྱུར་པའི་ཤེས་པ་དེ་ལ་ཕན་ཆད་གཉིད་བཞག་དགོས་ངེས་འགྲོ་ཞིག་འདུག་ཨ་དགེ་ལ། ང་ཚོ་ད་ལྟ་དེ་སྲིད་ཞི་མཉམ་ཉིད་སྦྱོར་བའི་མཐའ་དཔྱོད་ནང་ལོགས་ལ་ཨ་ནི། གཉིད་ཡིན་ན་མི་དགེ་བ་ཡིན་པས་ཁྱབ་ཟེར་ན་ཨ་ནི་དེ་མི་འཐད་པ་དང་། གཉིད་དང་དགེ་བའི་གཞི་མཐུན་ཡོད་པའི་ཕྱིར་ཏེ། གཉིད་དང་དགེ་བའི་གཞི་མཐུན་ཡོད་པའི་ཕྱིར་ཏེ། ཨ་ནི་ད་ལྟ་དེ་རྨི་ལམ་གྱི་གནས་ཆོས་ཐམས་ཅད་བདེན་མེད་རྨི་ལམ་ལྟ་བུ་ལྟ་བ་ཡོད་པའི་ཕྱིར་ལབ་ནས་ད་ལྟ་རྨི་ལམ་ན་ཡང་ཆོས་དེ་ད་ལྟ་འདུག་ཨ། ངས་ཅི་ལབ། ད་ལྟ་ཁྱོད་རང་ད་ག་རང་ད་ལྟ་གཉིད་དང་རྨི་ལམ་ཞེས་ད་ག་རང་གཅིག་ལས་བཟུང་འདུག་ཨ། གཉིད་ལས་དགེ་བ་ཡོད་བ་དེ་འདི་དུས་རྒྱུན་ང་རང་ཚོ་བླ་མ་གསུང་ཆོས་ནང་ཡང་གསུང་གི་ཡོད་རེད་བ། དེ་གཉིད་ཁུག་པ་ལ་མ་ཨ་ལས་ཁོ་ཕར་ཕྱིན་དྲུག་ནས་ཚོ་ཕར་བཞག་ནས་ང་ཚོ་གཉིད་ཁུག་པ་ལ་མ་ནི་སེམས་བཟང་པོ་ཞིག་བྱས་ནས་གཉིད་གང་ག་དགེ་བ་ཆགས་ཀྱི་རེད་ཟེར་ཞོར་རོ། གཉིད་ལས་དགེ་བ་ཡོད་བ་དང་ཨ་ནི་གཉིད་དང་རྨི་ལམ་གཉིས་གཅིག་པ་བཟོ་དགོས་པ་མི་འདུག་ཨ་ཟེར་གྱི་ཡོད། གཉིད་ལས་དགེ་བ་ཡོད་བ་དེ་བླ་མ་ནས་ཚོ་གསུང་ཆོས་གནང་དེ་ང་རང་ཚོའི་གི་ཅིག་གཉིད་ཁུག་པ་ལ་མ་ཨ་ནི་དགེ་སེམས་ཁྱད་པར་ཅན་གྱི་ངོས་ནས་གཉིད་ཁུག་པ་ཡིན་ན་ང་ཚོ་གཉིད་གང་ག་ལ་དགེ་བ་ཆགས་འགྲོ་གི་རེད་ཟེར་འདི་གསུང་གི་འདུག་ཡ། བྱས་ཙང་ད་ལྟ་ཁྱོད་རང་གཉིད་ལ་ནི་རྨི་ལམ་དང་གཉིད་གཅིག་པ་ཡིན་པ་ག་ས་གཉིད་དང་གཉིད་ལ་དགེ་བ་ཡོད་རེད་ག་ས་གཉིད་དང་ཨ་ནི་ཕར་ཕྱིན་དྲུག་གི་དགེ་བ་ཡོད་རེད་ཟེར་ཡ་དང་། འདི་རྨི་ལམ་གཉིད་ཀྱི་སྐབས་སུ་རྨི་ལམ་སྦྱོར་བ། འདི་དགེ་བ་དེ་གཉིད་ཀྱི་ཕར་ཕྱིན་དྲུག་གི་དགེ་བ་ཆགས་ན་ཡིན་གཅིག་མིན་གཅིག་ཁོ་སྟོང་ཉིད་རྟོགས་པའི་ཤེས་རབ་ཆགས་དགོས་པ་མི་འདུག་ཨ། ད་གཉིད་དང་རྨི་ལམ་གྱི་བ་ལ་སོང་ན་ཏོག་ཞིབ་ཆ་ཆེ་དགོས་ངེས་བཟོ་འདྲ་ཞིག་མཐོང་གི་འདུག་རྒན་ལགས། ད་ གཉིད་ཁུག་ན་རྨི་ལམ་བཏང་བའི་ཁྱབ་པ་ཡོད་མ་རེད་གི་ལ། ད་རྨི་ལམ་མ་བཏང་བའི་གནས་སྐབས་ཀྱི་ད་ཡང་གཉིད་ཡོད་ར། དེ་རྨི་ལམ་གྱི་ཤེས་པ་རེད་ལབ་ཀྱི་ཡོད་མ་རེད་ཡང་། ར་གི་ལ། ད་ལྟ་རྒན་ངག་ཤེས་རབ་ཀྱིས་ད་གིན་དེ་འདྲ་སྐད་ཆ་ཟེར་དེ་ཕལ་ཆེར་ནོར་སོང་དྲན་སོང་། སྔོན་པོ་དང་སྔོ་འཛིན་ཚད་མ་རྫས་གཞན་གྱིས་སྟོང་བ་དེ། སྔོན་པོ་དང་སྔོ་འཛིན་ཚད་མ་གཉིས་ཀའི་གི་ཆོས་ཉིད་ཡིན་གསུངས་སོང་ཨ། དེ་ཡིག་ཆ་གི་དེ་དགོངས་པ་དེ་རེད་ཟེར་གྱི། སྔོན་པོ་དང་སྔོ་འཛིན་ཚད་མ་རྫས་གཞན་གྱིས་སྟོང་བ་དེ། སྔོན་པོ་དང་སྔོ་འཛིན་ཚད་མ་གཉིས་ཀའི་གི་ཆོས་ཉིད་རེད། ཡིག་ཆ་གི་དགོངས་པ་དེ་རེད་ཟེར། དེ་ང་ཚོ་ཡིག་ཆ་གི་དེ་མ་རེད་ཟེར་མཁན་དེ་རེད་བ། ཡིག་ཆ་གཞན་པ་དེ་ཚོ་གིས་དེ་རེད་ཟེར་ལབ་ནས། ཨ་ནི་དེ་བཞིན་ཉིད་དུ་གང་ཡིན་པ་དེ་ནི་གང་ཅི་ཨ་ནི་ག་ས་དེ་ནི་དེ་ཡི་དེ་ཉིད་ཡིན་ཟེར་ཁུངས་དུ་དྲངས་བྱས་ནས་གཉིས་ཀ་གི་ཆོས་ཉིད་ཡིན་ཟེར། ང་ཚོ་ཡིག་ཆ་གི་དེ་མ་རེད། ད་དེ་རྣམ་མཁྱེན་དང་སྒྲིབ་པ་དེ་ཚོ་ལ་དཔེ་སྦྱར་ནས་རིགས་པ་མང་པོ་བཏང་བྱས་ནས་གང་ལྟར་མ་ལྟར་སྔོན་པོ་དང་སྔོ་འཛིན་ཚད་མ་རྫས་གཞན་གྱིས་སྟོང་བ་དེ་སྔོན་པོའི་ཆོས་ཉིད་རེད་མ་གཏོགས་སྔོ་འཛིན་ཚད་མའི་ཆོས་ཉིད་མ་རེད། ལྟོ་དཀའ་ལས་ཁྱད་པར་ཡོད་རེད་མ་གཏོགས་ཕྲ་རགས་ཁྱད་པར་གང་ཡོད་མ་རེད་ཟེར། ད་དེ་ཕལ་ཆེར་ནོར་ཡོད་ས་རེད་བསམ་གྱི་འདུག་ད་འགྲིག་གི་འདུག་རེད། ད་དེ་ངའི་དྲི་བ་དེ་མིན། དེ་འགྲིག་གི་འདུག་དེ་འགྲིག་གི་འདུག་ངའི་དྲི་བ་དེ་ག་རེ་ཟེར་ལབ་ན། ད་གིན་ཡ་གི་ཚོགས་ལམ་གྱི་གནས་སྐབས་སུ་སྟོང་ཉིད་རྟོགས་པའི་བསམ་གཏན་གྱི་དངོས་གཞི་ཞིག་འདུག་བ། དེ་ག་ནང་བཞིན་ང་དོགས་པ་ཟ་གི་ཡོད། དེ་ལྷག་མཐོང་རེད་ཟེར་གྱི་ཡོད་རེད་བ། ད་ཞི་ལྷག་ཟུང་འབྲེལ་རྣལ་འབྱོར་རེད་ཟེར་གྱི་ཡོད་རེད་བ། ད་དེ་བདག་མེད་ལ་དམིགས་པའི་གི་ལྷག་མཐོང་རེད་ཟེར་ལབ་པ་ཡིན་ན། ཨ་ནི་སྟོང་ཉིད་རྟོགས་པའི་བསམ་གཏན་གྱི་དངོས་གཞི་དེའི་སྔ་ལོགས་སུ་བྱུང་བའི་གི་སྟོང་ཉིད་རྟོགས་པའི་གི་ཐོས་བྱུང་དང་བསམ་བྱུང་ཡོད་རེད་བ། དེ་གི་ཚང་མ་བདག་མེད་ལ་དམིགས་པའི་ལྷག་མཐོང་ཆགས་ཀྱི་རེད་ཆགས་ཀྱི་མ་རེད། དེ་ཆགས་ཀྱི་ཡོད་ན་ཨ་ནི་བདག་མེད་ལ་དམིགས་པའི་སྒོམ་བྱུང་གཅིག་སྟོང་ཉིད་ལ་དམིགས་པའི་བསམ་བྱུང་ཆགས་ནས་ཉེན་ཁ་འདུག་ཨ། དེ་མ་ཆགས་ན་རེད་བ། ད་ལྟ་ང་ཚོ་ཁོ་རང་སྟོང་ཉིད་རྟོགས་པའི་བསམ་བྱུང་དེ་སྒོམ་བྱུང་རེད་ཟེར་བསྡད་ཡ་དེ། སྔ་མ་བདག་མེད་ལ་ཨ་ནི་སོ་སོ་གཅིག་ནས་ཨ་ནི་ཤིན་སྦྱངས་ཀྱི་བདེ་བ་ཁྱད་པར་ཅན་གྱིས་ཟིན་པའི་དེ་ཇི་སྲིད་བསམ་བློ་བཏང་ཡ་མ་གཏོགས་གཞན་ཇི་སྲིད་གཞན་པ་དེ་ལས་གཞན་པ་སྐད་མི་འདུག་ཨ་ལེ། དེ་གཅིག་པུ་བསམ་བློ་བཏང་བ་ཡིན་ན། སྟོང་ཉིད་རྟོགས་པའི་བློ་གི་རྗེས་སྔ་མ་བྱས་པའི་གི་ད་ལྟ་ཐོས་བྱུང་དང་བསམ་བྱུང་ཚང་མ་བདག་མེད་ལ་དམིགས་པའི་སྒོམ་བྱུང་ཆགས་འགྲོ་གི་མ་རེད་པས། འོ་དེ་ཡིན། ད་བྱང་སེམས་ཚོགས་ལམ་པའི་རྒྱུད་ཀྱི་སྟོང་ཉིད་རྟོགས་པའི་བསམ་གཏན་གྱི་དངོས་གཞི་དེ་ཨ་ནི་ཞི་ལྷག་ཟུང་འབྲེལ་གྱི་རྣལ་འབྱོར་ཡིན་ཙང་བདག་མེད་ལ་དམིགས་པའི་ཞི་ལྷག་ཟུང་འབྲེལ་གྱི་རྣལ་འབྱོར་ལབ་པ་ཡིན་ན། ཨ་ནི་དེའི་རྒྱུན་སྔ་མར་གྱུར་པའི་ད་བསམ་བྱུང་གི་འདི་ཚོ་ཡང་ཚང་མ་ཨ་ནི་བདག་མེད་ལ་དམིགས་པའི་སྒོམ་བྱུང་ཆགས་འགྲོ་འདུག་ཟེར་བ་ར་གི་ལ། སྟོང་ཉིད་ལ་དམིགས་པའི་བསམ་བྱུང་དེ། འདི་ག་རེ་ཟེར་བ་རེད། ད་དེ་ལ་དེ་ཁ་ཤས་ང་ཅིག་ག་རེ་ཟེར་བ་རེད། དེ་དྲི་བ་ཅིག་ཟེར་བ་རེད། ག་རེ་ཟེར་བ་རེད། དེ་དོགས་པ་ཅིག་དེ་ལ་ཁ་ཤས་ཀྱིས་དེ་ཨ་ནི་ལན་རྒྱག་ཡོད་རེད། བདག་མེད་ལ་དམིགས་པའི་ཨ་ནི་ཞི་ལྷག་ཟུང་འབྲེལ་གྱི་རྣལ་འབྱོར་རེད་ཟེར་ན་ཨ་ནི་མ་རེད་ཟེར་ཨེ་འདྲས་གསུང་མཁན་འདུག་ག་རེ་ལ་དམིགས་པའི་ཞི་ལྷག་ཟུང་འབྲེལ་གྱི་རྣལ་འབྱོར་རེད་ལབ་ན། འདི་དང་འདི་ལ་དམིགས་པའི་ཞི་ལྷག་ཟུང་འབྲེལ་གྱི་རྣལ་འབྱོར་རེད་ལབ་ནས་ངོས་འཛིན་དགོས་ཡ་ཡོད་མ་རེད། ཁ་ཤས་ཀྱིས་དེ་འདྲས་གསུང་གི་འདུག་ཡ་ལ། དེ་ག་རེ་ལ་དམིགས་པའི་ཞི་ལྷག་ཟུང་འབྲེལ་རེད་རྣལ་འབྱོར་རེད། ག་རེ་རྟོགས་པའི་ཞི་ལྷག་ཟུང་འབྲེལ་རྣལ་འབྱོར་རེད་ལབ་ན། ཨ་ནི་འདི་དང་འདི་འདི་དང་ཆོས་ཅན་འདི་དང་འདི་ལ་དམིགས་པའི་ཞི་ལྷག་ཟུང་འབྲེལ་རྣལ་འབྱོར་རེད། འདི་དང་འདི་རྟོགས་པའི་ཞི་ལྷག་ཟུང་འབྲེལ་རྣལ་འབྱོར་རེད་ལབ་ན་ངོས་འཛིན། མ་རེད་མ་རེད། རང་གི་དམིགས་པ་ལ་སོ་སོ་སྐྱེ་ཐོག་གི་ཤིན་སྦྱངས་ཀྱི་བདེ་བ་ཁྱད་པར་ཅན་གྱིས་ཟིན་པའི་རང་གི་རྟེན་ཞི་གནས་ལ་བརྟེན་ནས་རང་གི་དམིགས་པ་ལ་སོ་སོ་སྐྱེ་ཐོག་གི་ཤིན་སྦྱངས་ཀྱི་བདེ་བ་ཁྱད་པར་ཅན་གྱིས་ཟིན་པའི་ཤེས་རབ་དེ་ལྷག་མཐོང་གི་མཚན་ཉིད་རེད་བ། རེད་རེད། བྱས་ཙང་ཁོ་ལྷག་མཐོང་ཡིན་པ་སོང་ཙང་རང་གི་དམིགས་པ་ལ་སོ་སོ་སྐྱེ་ཐོག་གི་ཤིན་སྦྱངས་ཀྱི་བདེ་བ་ཁྱད་པར་ཅན་གྱིས་ཟིན་པའི་ཤེས་རབ་ཡིན་དགོས་རེད་བ། བྱས་ཙང་ད་རང་གི་དམིགས་པ་ལ་སོ་སྐྱེ་ཞེས་པའི་དམིགས་པ་ཞིག་བཞག་དགོས་རེད། འོ་དེ་ལ་གོ། ཨོ། དེ། རེད་ད་དེ། དེ་ངོ་ཤེས་ཆོག་ཕན་ཆད་ཡོང་ས་མ་རེད་བསམ་ས་རེད་ཤག་དེ་ཐོས་བྱུང་དང་བསམ་བྱུང་དེ་ཚོ་བདག་མེད་ལ་དམིགས་པའི་ཆགས་དགོས་ཀྱི་མ་རེད། ག་རེ་རེད་ཟེར་ན་ཐོས་བྱུང་དང་བསམ་བྱུང་གི་རང་གི་དམིགས་པ་ལ་དམིགས་ནས་ལུས་སེམས་ཤིན་སྦྱངས་ཀྱི་བདེ་བ་ཁྱད་པར་ཅན་འདྲེན་ནུས་ཀྱི་མ་རེད། སྒོམ་བྱུང་ཆགས་ཡོང་དུས་རང་གི་དམིགས་པ་ལ་དམིགས་ནས་བདེ་བ་ཁྱད་པར་ཅན་འདྲེན་དགོས་ཀྱི་རེད། འདྲེན་ནུས་པ་ཅིག་དགོས་དུས་ད་དམིགས་པ་བཞག་སོང་ན་སྟོང་ཉིད་ལ་ནི་དམིགས་ནས་འདྲེན་ཐུབ་ཀྱི་མ་རེད། ད་སྔར་གོམས་པའི་དབང་གིས་བདག་མེད་ལ་དམིགས་པའི་སྟོབས་ཀྱིས། ཞི་གནས་ཐོབ་པའི་སྟོབས་ཀྱིས་འདྲེན་ཐུབ་པ་ཆགས་རེད་ཟེར་དེ་ལ་འུ་ཁེག་ར་རེད། ད་རེས་ཅིག་ད་ཅིག་དྲི་བ་ཞིག་ད། དེ་ཆོག་ར་ད་ད་རྒན་བློ་ཆོས་དེ་གི་ལ་ད་ངས་གསལ་བཤད་བཟོ་ན་ཁེབ་ཀྱི་ཆ་ད་ང་རང་བསམ་ཚུལ་འདྲ་པོ། ཨ་ནི་ད་རྒན་ངོ་ཤེས་ར་གི་ལ་ན། གཉིད་དང་སྒོམ་བྱུང་གི་ཤེས་དོན་ཡོད་རེད། ག་རེ་ཟེར་བྱང་སེམས་ས་བཅུ་པ་བ་དང་གང་ག་གི་རྒྱུད་ཀྱི་ཨ་ནི་གཉིད་དང་སྟོང་ཉིད་རྟོགས་པའི་ཤེས་དོན་ཆགས་ཟེར། བྱང་སེམས་ས་བཅུ་པའི་རྒྱུད་ཀྱི་སྟོང་ཉིད་རྟོགས་པའི་བློ་གང་ག་སྒོམ་བྱུང་རེད་བས། སྟོང་ཉིད་རྟོགས་པའི་སྒོམ་བྱུང་ཐོབ་ཚར་བའི་གང་ཟག་གི་རྒྱུད་ཀྱི་སྟོང་ཉིད་རྟོགས་པའི་བློ་གང་ག་སྒོམ་བྱུང་ཆགས་རེད་བས། ཁྱོད་སྒྲུབ་སྟངས་དེ་དེ་འདྲ་ཞིག་སྒྲུབ་འདུག་དེ་འདྲ་ཞིག་སྒྲུབ་ཡོང་གི་འདུག་སྒྲུབ་ན་ང་ཚོ་ཡིག་ཆ་ནང་ལ། སྐབས་གཉིས་པ་ནང་ལ་བཤད་ཡོང་དུས་མཉམ་གཞག་ཡེ་ཤེས་དང་སྒོམ་ལམ་མཉམ་སྒོམ་ལམ་དང་ཨ་ནི་སྟོང་ཉིད་རྟོགས་པའི་གཞི་མཐུན། སྒོམ་ལམ་རྗེས་ཐོབ་ཡེ་ཤེས་དང་། སྟོང་ཉིད་རྟོགས་པའི་བློ་གི་གཞི་མཐུན་བཞག་ཡོད་རེད། ག་རེ་བཞག་ཡོད་ཟེར་ན་རྗེས་ཐོབ་པའི་རྒྱུད་ཀྱི་སྟོང་ཉིད་རྟོགས་པའི་དྲན་པ་བཞག་ཡོད་རེད། མི་དགེ་སྐོར་ཞེས་པ་ལ། ཡང་རྗེས་ཐོབ་པའི་རྒྱུད་ཀྱི་བདག་མེད་རྟོགས་པའི་དྲན་པ་བཞག་ཡོད་རེད། དེ་ཚོ་ཨ་ནི་སྒོམ་བྱུང་རེད་པས། སྒོམ་བྱུང་མ་ཡིན་ཏེ་སློབ་པའི་རྒྱུད་ཀྱི་རྗེས་ཐོབ་ཡེ་ཤེས་ཡིན་པའི་ཕྱིར། སྒོམ་བྱུང་ལ་མཉམ་གཞག་ཡེ་ཤེས་མ་ཡིན་ཏེ་སློབ་པའི་རྒྱུད་ཀྱི་རྗེས་ཐོབ་ཡེ་ཤེས་ཡིན་པའི་ཕྱིར་ཟེར་ན་ཡིག་ཆ་གསལ་པོ་འདུག་བ། ལ་ལ། མཉམ་གཞག་ཡེ་ཤེས་མ་ཡིན་པར་ཐལ། སློབ་པའི་རྒྱུད་ཀྱི་རྗེས་ཐོབ་ཡེ་ཤེས་ཡིན་པའི་ཕྱིར་ཟེར་ན་རྟགས་བཀོད་འདུག་བ། སྐབས་གཉིས་པ་ལ་བཀོད་འདུག་བ། སྐབས་བཞི་པ་མཐའ་དཔྱོད་དོན་ལ་བཀོད་འདུག་བ། ད་ཁྱོད་རང་བྱས་ན་དེ་སྒོམ་བྱུང་ཆགས་འགྲོ། ད་སྒོམ་བྱུང་ཆགས་ན་སློབ་པའི་རྒྱུད་ཀྱི་སྒོམ་བྱུང་དེ་ལ་མཉམ་གཞག་ཡེ་ཤེས་དགོས་མ་རེད་པས། དེ་ཚོ་འགལ་འདུ་མང་པོ་སླེབས་འདུག་ད། རེད། ད་ཕན་ཆད་རྗེས་ཐོབ་ཀྱི་གནས་སྐབས་སུ་ཡང་སྒོམ་བྱུང་ཤེས་རབ་ཡོང་ཆོག་གི་ཡོད་རེད། ཡིན་གཅིག་མིན་གཅིག་སྒོམ་བྱུང་ཤེས་རབ་རྒྱུད་ལ་ལྡན་སོང་ན་མཉམ་གཞག་པ་ཡིན་པའི་ཁྱབ་པ་ཡོད་ཀྱི་མ་རེད་ག་ལ། སྒོམ་བྱུང་ལ། སྒོམ་བྱུང་ལ་མཉམ་གཞག་ཡིན་པས་མ་ཁྱབ་ལ་ཡིན་པས། ཁྱབ་པ་ཡོད་ས་མ་རེད། མ་ཁྱབ་ན་སྒོམ་བྱུང་ཐོབ་པ་དང་མཉམ་གཞག་གི་སས་ཐོབ་པ་དང་དེ་ཚོ་དུས་མཉམ་ལ་འདུག་བ། ཞི་གནས་རྩལ་དུ་ཐོབ་པ་དང་། དེ་ཚོ་ག་འདྲ་འགྲོ་གི། རེད། ཡིག་ཆ་ནང་། མཉམ་གཞག་གི་ས་ཐོབ་ན་མཉམ་གཞག་པ་ཡིན་པས་ཁྱབ་པ་ད་ཡོད་ཀྱི་མ་རེད་རྒན་ལགས། ཞི་གནས་ཀྱི་བློ་ཡིན་ཙང་ཁོ་མཉམ་གཞག་གི་ས། ཨ་ནི་ངས་ཅིག་ཡང་བསྐྱར་ཤོར་གཅིག་ལབ་དགོས། སྒོམ་བྱུང་ཡིན་པའི་ཆ་ནས་ཡུལ་གཅིག་ལ་དམིགས་པའི་སྒོམ་བྱུང་ཐོབ་ཚར་ཡིན་ན་བྱང་སེམས་སྦྱོར་ལམ་པའི་རྒྱུད་ལ་ཐོས་བྱུང་མེད་ཡ་ཆགས་འགྲོ་གི་འདུག་ད། རེད། ག་རེ་རེད་ཟེར་ན་ག་རེ་རྟོགས་པའི་བྱང་སེམས་སྦྱོར་ལམ་པའི་རྒྱུད་ང་ཚོ་ཐོས་བྱུང་ཡོད་ལ་ར། ལས་འབྲས་ཀྱི་འབྲེལ་བ་ཕྲ་ཞིང་ཕྲ་བ། ལས་འབྲས་འབྲེལ་བ་ཕྲ་ཞིང་ཕྲ་བ་རྟོགས་པའི་ཐོས་བྱུང་མེད་ཡ་དེ་ལས་འབྲས་རྟོགས་པའི་ཐོས་བྱུང་ཨ་རེད། སྟོང་ཉིད་རྟོགས་པའི་ཐོས་བྱུང་། མ་རེད་མ་རེད། ལས་འབྲས་རྟོགས་པའི་ཐོས་བྱུང་ཨ་རེད། བྱང་སེམས་སྦྱོར་ལམ་པའི་རྒྱུད་ཐོས་བྱུང་ཡོད་ལ་ཐོས་བྱུང་དེ། ལས་འབྲས་རྟོགས་པའི་ཐོས་བྱུང་མ་ཡིན་པ་དང་ལས་འབྲས་རྟོགས་པའི་སྒོམ་བྱུང་ཡིན་པའི་ཕྱིར། སྒོམ་བྱུང་ཆགས་ཚར། ལས་འབྲས་ལ་སྒོམ་བྱུང་ཐོབ་ཚར། དེ་བྱང་སེམས་སྒོམ་ལམ་པ་གིས་ཡུལ་གང་ལ་སྒོམ་བྱུང་མ་ཐོབ་པའི་ཅི་ཡང་མེད་པའི་ཕྱིར། བྱང་སེམས་སྦྱོར་ལམ་པའི་རྒྱུད་ག་རེ་ག་རེ་དེ། བྱང་སེམས་སྦྱོར་ལམ་པའི་རྒྱུད་ཀྱི་ཐོས་བྱུང་ཞེས་བྱ་འདུག་ཐོས་བྱུང་ཤེས་རབ་རོ། ད་ཐོས་བྱུང་ཤེས་རབ་དེ་ཁྱོད་ཀྱི་ལས་འབྲས་ལ་དམིགས་པའི་ཐོས་བྱུང་ལ་སོང་བ། དྲི་བ་ཕུལ་རོགས་བྱོས། ཨ་ནི་དེའི་རྗེས་ལ་ཡང་གསུང་ཆོག་པ་ཞིག་ངས་རྡོ་རྗེ་ལགས་ནས། ང་དྲི་བ་ཞིག་བཏང་ཆོག་ཅེས། ག་རེ་ཟེར་དགོས་རེད་ད། ཨ་ནི་རྨི་ལམ་ན་ཡང་ཆོས་རྣམས་ཀུན། རྨི་ལམ་ལྟ་བུར་ལྟ་ལ་སོགས་ཟེར་བྱས་ད་དེ་མ་དྲངས་ཚར་འདུག་ཨ། ཨོ་དེ་ཆོས་དེ་ད་དེ་ན་བགྲོ་གླེང་ཅིག་བྱུང་ད་བྱུང་སོང་བ་ཡིན་ན་ཡང་། རྨི་ལམ་ཟེར་བ། བྱང་སེམས་ཨ་ནི་ས་ལྔ་པ་ཟེར་བ་རེད། ག་རེ་ཟེར་ད་སྐབས་ལྔ་པའི་སྐབས་སུ་རྩེ་སྦྱོར། ཨོ་དེའི་སྐབས་སུ་ཨ་ནི་རྨི་ལམ་གྱི་རྟགས་12་ཡིན་ན་ཡོད་ཤོད་པ་རེད། དེ་ཆོས་དེ་རྨི་ལམ་དང་ཨ་ནི་སྟོང་ཉིད་རྟོགས་པའི་ཞུ་དོན་བཞག་པ་ཡིན་ན། ཕལ་ཆེར་ང་རང་བསམ་ཚུལ་བྱས་པ་རེད་བ། དེ་ཕལ་ཆེར་འགྲིག་ས་མ་རེད་བསམ། གང་ཡིན་ཟེར་རྨི་ལམ་ཟེར་དེ་ག་རེ་ཟེར་དགོས་རེད་ཟེར་ན་འདི་རེད་བ། དབང་ཤེས་རང་དབང་མེད་པ་ཨ་ནི་ནང་དུ་སྡུད་པར་བྱེད་པའི་མུན་པའི་མཚན་མ་ཡིད་ལ་བྱེད་པའི་སེམས་བྱུང་ཞིག་ལ་བཞག་ཡོད་རེད་བ། ཡིན་དུས་སྒང་ལ་དབང་ག་ཚོད་མི་ག་ཚོད་རེད་གཉིད་ཟེར་དེ་རེད་བ། ད་དེ་འདྲས་བྱས་རྨི་ལམ་དང་རྨི་ལམ་དང་གཉིད་ཟེར་དེ་རེད་བ། རྨི་ལམ་དེ་གཉིད་ལས་ཡོང་གི་ཡོད་རེད་བ། དོན་དག་སྙིང་པོ་ལ། གཉིད་ལོག་པ་ལ་བརྟེན་ནས་རྨི་ལམ་ཡོང་གི་ཡོད་རེད་བ། ད་དོན་དག་སྙིང་པོ་ལ། རེད་བ། རྨི་ལམ་གྱི་ལུས་ཡང་ཡོད་རེད་བ། རྨི་ལམ་གྱི་ལུས་ཁྱད་པར་ཅན་ལ་སྤྲུལ་ནས་ཟེར་ནས་ཡོད་རེད་བ། ཡིན་ཙང་གཉིད་ཟེར་དེ་རེད་བ། གཉིད་ཟེར་དེ་དབང་ཤེས་རང་དབང་མེད་པར་ནང་དུ་སྡུད་པར་བྱེད་པའི་ཨ་ནི་མུན་པའི་མཚན་མ་ཡིད་ལ་བྱེད་པའི་སེམས་བྱུང་བཞག་ཡོང་དུས་དེ་འདྲས་ཅིག་དང་སྟོང་ཉིད་རྟོགས་པའི་བློ་ཅིག་ཞུ་དོན་བཞག་པ་ཡིན་ན། ཨ་ནི་བྱང་སེམས་མི་འདའ་ས་བཅུ་པའི་ནང་ལ་པཎ་ཆེན་བློ་ག་ས་བསོད་ནམས་གྲགས་པས་དེ་འདྲས་ཡོད་རེད་གསུངས་སོ་ཟེར་ན་འདུག་ཨ། དེ་ན་རྣམ་མཁྱེན་དང་མཚུངས་ཨ་ནི་ཞུ་དོན་དུ་གྱུར་པའི་གཉིད་ཡང་བཞག་ཆོག་ཡ་འདྲ་ཞིག་རེད་བ། ཡིན་ཙང་གཉིད་ཟེར་དེ་ག་རེ་ཟེར་ན་ང་ཚོ་ཨ་ནི་སེམས་བྱུང་རེད་བ། སྤྱིར་བཏང་སེམས་བྱུང་51་ནང་གཞན་འགྱུར་བཞིའི་ནང་ཚན་རེད་བ། ཡིན་དུས་སྒང་ལ་གཉིད་ཟེར་དེ་དེ་འདྲ་ཡོད་མ་རེད་དྲན་གྱི་འདུག་གང་ཟེར་གཉིད་དང་མཚུངས་ལྡན་རྒྱུ་ཡི་རྣམ་པར་ཤེས་པ་ཞིག་ཡོད་རེད་བ། གཉིད་དང་མཚུངས་ལྡན་རྒྱུ་ཡི་རྣམ་པར་ཤེས་པ་དེ་ལ་རྨི་ལམ་བཏང་ཆོག་གི་རེད་བ་ད། རེད། འོ་དེ་འདྲས་ཀྱི་རྨི་ལམ་དང་རྨི་ལམ་དེ། ཡིག་ཆ་ནང་ལོགས་ལ་ད་ལྟ་སྐབས་དང་པོ་སྤྱི་དོན་ནང་ལ་ངས་ད་གིན་ནས་ལབ་ཚར་ཡིན་པ། མ་རེད་མ་རེད། ད་དེ་འདྲ་ཡོད་ན་ཟེར། གཉིད་དང་ཨ་ནི་དགེ་བའི་གཞི་མཐུན་ཡོད་པའི། མ་རེད། དགེ་བ་ཙམ་ད་བཞག་ཆོག་རེད། གང་ཡིན་ཟེར་ན། ཕྱིན་དྲུག་དང་གཞི་མཐུན་ཡོད་རེད། བྱས་ཙང་རྨི་ལམ་དང་ག་ས་གཉིད་དང་ཨ་ནི་དགེ་བ་ཙམ་གཞི་མཐུན་ད་བཞག་ཆོག་འདྲ་ཅིག་ཁ་ཀུན་སློང་གི་སྟོབས་ཀྱིས་དགེ་བ་ཟེར་ཞིག་བཞག་ར། ཕྱིན་དྲུག་དང་གཞི་མཐུན་ཡོད་ཟེར། ཕྱིན་དྲུག་དང་། ཕྱིན་དྲུག་དང་། དེ་དེར་ཡོད་ན་ཟེར་ཡོད་རེད། དེ་ཡོད་ན་རྣམ་མཁྱེན་དང་གཞི་མཐུན་ཡོད་རེད་པས་ཟེར་ཡོད་རེད་ད། གཉིད་དང་རྣམ་མཁྱེན་དང་གཞི་མཐུན་ཡོད་རེད་པས་སོ་དེ་དྲི་བ་བཏང་ཡོང་། ཨ་སོ། ད་སངས་རྒྱས་པ་གཉིད་དང་ཡོད་མ་རེད་ད། ཨ་སོ་ད་ནི། འོ་ཡ་ཨ་ནི་ད་ཅིང་གི་ཁྱེད་རང་གི་འདི་ནང་ལོགས་ལ་གོམས་པ་དབང་སྒྱུར་ཐོབ་ཟེར་གྱི་འདུག་བ། གོམས་པ་དབང་སྒྱུར་ཐོབ་ཟེར་འདི་ཨ་ནི་ག་རེ་ཟེར་བ་རེད། ད་ཁོ་ལ་དམིགས་པའི་ཞི་ལྷག་ཟུང་འབྲེལ་གྱི་རྣལ་འབྱོར་ཅིག་ཐོབ་པ་ཡིན་ན་ཨ་ནི་གོམས་པ་དབང་སྒྱུར་ཐོབ་ཟེར་མཁན་འདྲ་ཅིག་ཡིན་ས་རེད་བ། དེ་འདྲ་འདྲ་ཅིག་ལབ། དེ་ལབ་པ་ཡིན་ན་སྟོང་ཉིད་རྟོགས་པའི་ཉན་ཐོས་དགྲ་བཅོམ་པའི་རྟོགས་པ་སྔོན་དུ་སོང་བའི་ཐེག་ཆེན་ཚོགས་ལམ་ཐོབ་མ་ཐག་པ་བརྗོད་རོགས། དེ་ཡང་ཨ་ནི་མཁྱེན་གསུམ་རྣམ་པ་ལ་གོམས་པ་དབང་སྒྱུར་ཐོབ་ལབ་དགོས་ངེས་འདྲ་པོ་ཆགས་ཀྱི་རེད་བ་ད། དེ་ལབ་པ་ཡིན་ན་ཏོག་ཙམ་ཅིག་གི་གོམས་པ་དབང་སྒྱུར་ཐོབ་ཟེར་དུས་སྤྱིར་བཏང་གི་ཚོགས་ལམ་གྱི་གནས་སྐབས་སུ་གོམས། གོམས་པ་འདི་སྦྱོར་ལམ་གྱི་གནས་སྐབས་ལ་གོམས་པ་དབང་སྒྱུར་ཐོབ་ལབ་པ་མ་གཏོགས། ཅེས་ཁོ་ཐེག་ཆེན་ལམ་ལ་ཅེས་མ་ཞུགས་སྔོན་ནས་ཨ་ནི་ཁོ་ཐེག་ཆེན་ལམ་ཐོབ་པ་ད་ག་གོམས་པ་དབང་སྒྱུར་ཐོབ་ལབ་ན། རེད་བ། དེ་ཏོག་ཙམ་བདེ་པོ་ཅིག་མི་འདུག་བསམ་གྱི་ཡོད། ད་ངས་ལ་འོ་དེ་འདྲས་ཅིག་ཡིན་པ་བྱས་རེད་བ། ད་དེ་ནས་གཉིས་པ་འདི་ལ་ཨ་ནི་ད་ཅིང་དུ་བ་ཅིག་ལ་འཁྲུལ་མེད་ཡིན་གཅིག་ཅིག་ལབ་ཟེར་བ། ག་ཟེར་ན་ཐོབ་བྱེད་ཀྱི་རྟོགས་པ་བརྟན་པོ་གཉིས་ཟེར་གྱི་འདུག་བ། སྤྱིར་བཏང་གི་ཐོབ་བྱེད་ཀྱི་རྟོགས་པ་བརྟན་པོ་ཐོབ་པའི་ཐེག་ཆེན་གྱི་ངེས་ཆ་གསུམ་པ་ཟེར་དུས་བཟོད་པ་རྩེ་སྦྱོར་གྱི་མཚན་ཉིད་དང་། ཐོབ་བྱེད་ཀྱི་བརྟན་པ་བརྟན་པོ་ཟེར་དུས་ག་རེ་ཟེར་མ་གི་ཕྱིར་མི་ལྡོག་པའི་རྟགས་དང་ཁོ་གཉིས་བར་ལ་ཁྱད་པར་ཡོད་རེད་ཡོད་མ་རེད་ཟེར་ལབ་ནི་རེད་བ། འདི་འདྲ་ཅིག་སླེབས་སོང་རེད་བ། བྱས་ཙང་སྤྱིར་བཏང་གི་ཐོབ་བྱེད་ཀྱི་རྟོགས་པ་བརྟན་པོ་དང་ཐོབ་བྱེད་ཀྱི་རྟོགས་པ་བརྟན་པོ་འཁྲུལ་མེད་ཟེར་དུས་ཙང་ནས། ཁྱད་པར་ཡོད་རེད་ཡོད་མ་རེད་ཟེར་དུས་ཙང་ནས་ད་འདི་ལ་ཉེ་རིང་ཁྱད་པར་ཡོད་རེད་ཟེར་ལབ་དགོས་རེད་བ། འོ་ནས་ག་རེ་ཟེར་དུས་ཐོབ་བྱེད་ཀྱི་རྟོགས་པ་བརྟན་པོ་འཁྲུལ་མེད་ལབ་དུས་རེད་བ། ད་འཁྲུལ་མེད་ཟེར་ནས་གཙོ་བོ་ད་འདི་རེད་བ། ལུས་ངག་གི་ཐ་སྙད་ཁྱད་པར་ཅན་འཁྲུལ་མེད་བརྗོད་རེད་བ། ཁོ་དྲང་ངེས་ཀྱི་ཐོབ་བྱེད་རྟོགས་པ་བརྟན་པོ་དེ་ལ་ཐོབ་བྱེད་རྟོགས་པ་བརྟན་པོ་འཁྲུལ་མེད་ཟེར། དེ་ཟེར་དུས་ད་དེ་སྦྱོར་ལམ་གྱི་གནས་སྐབས་དེ་ལ་ཨ་ནི་ད་ལྟ་འདིར་བཟོད་པ་རྩེ་སྦྱོར་གྱི་རྟགས་ཐོབ་པའི་ཁ་ཐུག་གི་ཐོབ་བྱ་བརྟན་པོ་དེ་ལ་ཐོབ་བྱ་གི་རྟོག་པ་བརྟན་པོ་འཁྲུལ་མེད་ཡིན་དགོས་ཀྱི་རེད་དགོས་ཀྱི་མ་རེད་ཟེར། འོ་དེ་དྲི་བ་དེ་སླེབས་པ་ཡིན་ན་དེ་ལ་དགོས་རེད་དགོས་མ་རེད་ཟེར་དགོས་རེད་ད། དེ་ལ་ཕལ་ཆེར་དགོས་ཀྱི་ཡོད་ས་མ་རེད། འོ་དེ་དགོས་ཀྱི་མ་རེད། ད་མ་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ལབ་དུས། ད་ད་ལྟ་འདིའི་སྐབས་ལ་ཐོབ་བྱ་གི་རྟོག་པ་བརྟན་པོ་ལབ་དུས་དང་པོ་སྤྱིར་བཏང་། ཡ་ད་ཡིན་འདྲ་མོ་ག་བྱེད་རོགས། ད་འཁྲུལ་མེད་ཟེར་དེ་དཔེར་ན་ང་རང་ཚོ་མི་གཅིག་གིས་དཔེར་ན་གདོན་འདྲེ་ར་བ་ཅིག་མཐོང་གི་ཡོད་པ་ཡིན་ན། ཁོ་གདོན་འདྲེ་དང་པོ་མཐོང་བའི་ཁ་ཐུག་ལ་ཁོ་གི་ལུས་ཀྱི་རྣམ་འགྱུར་དེ་དང་གཉིས་པ་མཐོང་བའི་སྐབས་དུས་ཀྱི་གདོན་འདྲེ་མཐོང་རྣམ་འགྱུར་གཉིས་ཁ་ཁ་རེད། ཁ་སང་དང་པོ་གི་རྣམ་འགྱུར་དེ་ད་ཁོ་མཐོང་བའི་རྣམ་འགྱུར་དེ་དཔེ་གཞན་པ་དང་མི་འདྲ་བ་ཞེ་པོ་ཅིག་ཡོད་རེད་བ། ཐེངས་མ་གཉིས་པ་མཐོང་ཡོང་དུས་ཁོ་གོམས་གཤིས་ཐེབས་ཚར་བ་ཡིན་ཙང་དེ་འདྲའི་ཅིག་གི་མི་འདྲ་བ་ཅིག་ཡོང་གི་ཡོད་མ་རེད། མེད་ཡིན་ཙང་འཁྲུལ་མེད་ཟེར་དུས་དང་པོ་དྲང་ངེས་དེ་རེད། དང་པོ་དྲང་ངེས་དེ་མ་གཏོགས་གཉིས་པ་མར་བརྒལ་སོང་ན་འཁྲུལ་མེད་སླེབས་ཀྱི་ཡོད་མ་རེད། འདི་རེད་བ། ཡ་དེ་ཡིན་པ་ཆ་བཞག་ཡ། ད་འོ་ན་ད་ང་འདི་དོགས་པ་འདི་རེད། ད་ལྟ་གཉིད་འདི་ལ་མང་པོ་ཞེ་པོ་ཅིག་སླེབས་ཟེར་བ། གཉིད་འདི་ལ་དོགས་པ་མང་པོ་ཞིག་སླེབས་སོང་། གཉིད་འདི་མོ་གོ་ལོག་ལྟ་འདི་ལས་ལོག་ལྟ་རྙོག་དྲ་མང་པོ་ཞིག་སླེབས་འདུག་རེད་བ། སྤྱིར་བཏང་གི་གཉིད་ཟེར་ལབ་དུས་ཙ་ནས་དཔེར་ན་ང་རང་ཚོ་སྔགས་ཀྱི་སྐོར་དང་འགྲོ་སྟངས་ཀྱི་བཤད་པ་ཡིན་ན་སྔགས་ཁ་ཐུག་ལ་གཉིད་ཀྱི་ཉམས་ལེན་བྱས་ནས་གཉིད་ཁ་ཐུག་ལ་ཨ་ནི་བསྲེ་བ་སྐོར་གསུམ་ཟེར་ནས་གཉིད་ཀྱི་གོ་གནས་ཨ་ནི་གཅིག་གི་ད་ག་རེ་ཟེར་བ་རེད། ད་འཆི་བ་བར་དོ་གཅིག་གི་ང་རང་བསྲེ་བ་གསུམ་ཟེར་ཆོག་ར་འདི་གི་ཉམས་ལེན་བྱས་ནས་འགྲོ་སྟངས་ཅིག་ཡོང་གི་ཡོད་རེད་བ། དེ་ག་འདྲས་སེ་ཡོང་གི་ཡོད་རེད་ཟེར་ན། རྣལ་འབྱོར་གྱི་ཉམས་ལེན་དེ་ཡར་གོང་ནས་གོང་དུ་འཕེལ་ཡོང་དུས་གཉིད་ཀྱི་ཁ་ཐུག་ལ་ཡང་ཉམས་ལེན་བྱེད་ཐུབ་པ་ཅིག་རེད་བ། ཡིན་དུས་ད་ལྟ་ང་རང་ཚོ་གཉིད་ཁ་ཐུག་ལ་ཉམས་ལེན་གང་བྱེད་ཐུབ་ཀྱི་མ་རེད་བ། དེ་ནང་བཞིན་བྱས་ནས་མདོ་ཕྱོགས་ལ་ཡང་སྤྱིར་བཏང་གི་དཔེར་ན་ཡ་གིར་སླེབས་ནས་ད་གྲོལ་ལམ་གྲོལ་འདྲ་པོ་དང་ཨ་ནི་ས་ཐོབ་པ་དེ་འདྲའི་སྐབས་ལ་ཡིན་ན་ཨ་ནི་གཉིད་ཡོད་པ་ཡིན་ན་ཡང་གཉིད་དེ་ད་ལྟ་ང་རང་ཚོའི་སྐབས་ཀྱི་གཉིད་དང་འདྲ་བ་མ་ཡིན་པ་བྱས་ནས་རེད་བ། ཨ་ནི་དགེ་བ་ཁྱད་པར་ཅན་ལ་ཡང་འགྱུར་གྱི་ཡོད་པ་ཅིག་མ་གཏོགས་སྤྱིར་བཏང་གི་གཉིད་དེ་དབང་ཤེས་དེ་ཚོ་མར་ཨ་ནི་འདུས་པ། ད་ག་ནང་བཞིན་གྱི་གཏི་མུག་གི་ཆར་གཏོགས་ཡིན་པ། ཨ་ནི་གཅིག་གི་ནང་སེམས་དེ་ཨ་ནི་ཕྱིའི་ཡུལ་ལ་ཨ་ནི་འཕྲོ་རུ་མ་བཅུག་མཁན་སྡོད་མཁན་ཅིག་ལ་གཉིད་ལབ་ཀྱི་ཡོད་རེད་བ། ཡིན་ན་གཉིད་དེ་ག་དུས་ཡིན་ནའི་ཚང་མ་ང་རང་ཚོ་ལ་ཡོད་པ་ནང་བཞིན་གྱི་གཏི་མུག་གི་ཆར་གཏོགས་དེ་དེ་འདྲ་ཅིག་དགོས་ཀྱི་རེད་ཟེར་ལབ་པ་ཡིན་ན། འོ་དེ་བར་དུ་དེ་ལ་ད་གཞི་ནས་མི་འདྲ་བ་ཅིག་གི་ལན་ཅིག་རྒྱག་དགོས་ཀྱི་མེད་འགྲོ་བསམ་བསམ་རེད་ཅིག་མ་རེད་པས། ག་རེ་ཟེར་ན། སྦྱོར་ལམ་ཐོབ་ན་རེད། ད་ག་ནང་བཞིན་ས་ཐོབ་པ་ས་བཅུ་པ་ཐོབ་ན་ཡང་ཨ་ནི་རྨི་ལམ་ཡོད་རེད་ལབ་པ་རེད། ག་རེ་ད་རྨི་ལམ་མ་རེད། ད་གཉིད་ད་རྨི་ལམ་ཡོད་རེད་ལབ་དུས་རྨི་ལམ་ཡོད་དུས་གཉིད་ཡོད་པ་རེད། གཉིད་མེད་ན་རྨི་ལམ་ཡོང་གི་མ་རེད་བ། ཡོང་གི་མ་རེད་བ། ཡིན་ན་ཡང་དེ་འདྲའི་གི་གཉིད་འདི་ང་རང་ཚོ་ལ་ཡོད་པ་ནང་བཞིན་གྱི་ཨ་ནི་གཅིག་གི་ག་རེ་ཟེར་དགོས་རེད། ད་གཏི་མུག་གི་ཆར་གཏོགས་དང་ཨ་ནི་ཤེས་པ་ཡུལ་གཞན་ལ་འཕྲོ་རུ་མ་བཅུག་ཡ། དེ་འདྲའི་རེད་པས་ཟེར་ལབ་ན། སྤྱིར་བཏང་ང་རང་ཚོའི་གཉིད་དེ་ཡང་ཤེས་པ་ཡུལ་ལ་མ་འཕྲོ་བ་མ་རེད། འདི་གཉིད་མཐུག་པོ་ཁུག་ན་མ་འཕྲོ་བ་རེད་མ་གཏོགས་གཉིད་ཀྱི་སྐྲ་སྤུ་ཁུག་སོང་ན་གཉིད་ལམ་བཏང་ཡོད་དེ་ག་ས་ག་ལ་འགྲོ་གི་རེད་ཁོ། དེ་འགྲོ་བ་ནང་བཞིན་ང་ཚོ་འགྲོ་ས་དེ་ཁ་ཁ་རེད་བ། ང་ཚོ་འགྲོ་ཡོང་དུས་ད་འདྲ་མི་འདྲ་ཞིག་བཏང་གི་ཡོད་རེད་བ། ད་ཁོ་སྟོང་ཉིད་ཀྱི་ལ་ཉམས་མྱོང་ཡོད་དེ་ངས་དང་ས་མཐོ་པོ་སླེབས་ཡོང་དུས་ཁོ་གི་རྨི་ལམ་བཏང་ཡ་དེ་ང་ཚོ་ལ་ཕྱིའི་གི་ཡུལ་དེ་རྨི་ལམ་བཏང་བ་ནང་བཞིན། ཁོ་ཚོ་ལ་གཉིད་ལམ་དེ་སྟོང་ཉིད་དེ་རྨི་ལམ་བཏང་གི་ཡོད་རེད་བ། དེ་འདྲའི་སྟོང་ཉིད་དེ་ལ་རྩེ་གཅིག་ཏུ་གནས་པ་ཡིན་ན་ཨ་ནི་ཁོ་ལ་ག་ལབ་དགོས་རེད། ཨ་ནི་མཉམ་གཞག་ཡེ་ཤེས་ཀྱི་བྱེད་དོན་ཡོད་ཟེར་ལབ་དགོས་ཀྱི་རེད་དགོས་ཀྱི་མ་རེད། ད་དེ་གཅིག་རེད་ཤག་དེ་ནས་ང་རང་ཚོ་ཡིག་ཆ་ལ་རྙོག་དྲ་ཚ་ཤོས་དེ་ག་རེ་ཟེར་ན། ལོག་ལྟ་དེ་ལ་ཨ་ནི་འདོད་པའི་སས་བསྡུས་ཡིན་དང་མ་ཡིན་ཟེར་དེ་རྙོག་དྲ་གཅིག་འདུག་རེད་བ། དེ་ཟེར་དུས་ཁྱེད་རང་ད་ལྟ་འདི་ནང་ལ་གདམ་ག་གཉིས་བཏང་འདུག་བ། གདམ་ག་གཉིས་བཏང་ཡོད་རེད། གདམ་ག་གཉིས་པོ་དེ་ལ་ད་གདམ་ག་དང་པོ་ཅིག་ཡོད་རེད་བ། གདམ་ག་དང་པོ་དེ་ལ་ག་རེ་ཟེར་ན། ལོག་ལྟ་ལ་ཁྱད་པར་འདུག་ཟེར་ཅིག་ཡོད་རེད་བ། ལོག་ལྟ་ལ་མི་འདྲ་བ་གཉིས་འདུག་ལབ་རེད་བ། རེད་རེད། ད་གཉིས་ཡོད་རེད་དེ་ཡིན་ནའི་གཉིས་ཡོད་སྟངས་ཅིག་ཡོད་རེད་བ། རེད་བ། དཔེར་ན་ཁམས་གོང་མའི་རྒྱུད་ཀྱི་ལོག་ལྟ་དེ་སྤྱིར་བཏང་ཁམས་གོང་མའི་རྒྱུད་ལ་ཡོད་ན་ཁམས་གོང་མའི་རྒྱུད་ལ་ལོག་ལྟ། ཨ་ནི་ཡོད་ན་དེ་ཁམས་གོང་མའི་སས་བསྡུས་ཡིན་དགོས་ཀྱི་མ་རེད། ད་ཁྱེད་རང་གི་ཁུངས་དེ་གཙོ་བོ་དེ་ག་པར་གཏུགས་ཡོད་རེད་ཟེར་ན། མ་གི་སྐབས་དང་པོ་གི་ནང་ལོགས་ལ་ཨ་ནི་མཐོང་སྤང་བརྒྱ་རྩ་112་བཞག་ཡོང་དུས་ཙ་ནས་ཨ་ནི་སྡུག་བསྔལ་བདེན་པ་ལ་དམིགས་པའི་ཨ་ནི་འདོད་པའི་གི་ལྟ་བ་ལྔ་དང་ལྟ་མིན་ལྔ་བྱས། དེ་རེད་བ། འདོད་པའི་སས་བསྡུས་ཀྱི་དེ་བཞིན་དུ་ཟེར་ལབ་པ་མ་གཏོགས་གོང་མའི་སས་བསྡུས་ཀྱི་ལྟ་བ་ལྔ་དང་ལྟ་མིན་ལྔ་གསུངས་ཡོད་མ་རེད། ང་རང་ཚོ་གསུངས་ཡོང་དུས་དེ་བཞིན་དུ་ཨ་ནི་གཟུགས་དང་གཟུགས་མེད་གཉིས་ལ་སྦྱར་དགོས་ཀྱི་རེད་གསུངས་པ་མ་གཏོགས། ཡང་འདོད་པའི་སས་བསྡུས་ལ་སྦྱར་ཡོང་དུས་འདོད་པའི་སས་བསྡུས་ཀྱི་ལྟ་བ་ལྔ་དང་ལྟ་མིན་ལྔ་ཟེར་ན་ནི་གྲངས་ཀ་བརྒྱབ་ཡོད་རེད། བརྒྱབ་ཡོད་རེད་དེ། མ་གི་གི་ཁམས་དེ་དང་གོང་མ་གཉིས་ལ་སྦྱར་ཡོང་དུས་ཙ་ནས་ཨ་ནི་ག་རེ་ཟེར་དགོས་རེད། དེ་བཞིན་དུ་སྦྱར་བ་ལ་མ་གཏོགས་བྱས་ཙང་གོང་མའི་སས་བསྡུས་ཀྱི་ལོག་ལྟ་ཟེར་མཁན་གཅིག་ཡོད་མེད་དེ་གི་སྒྲུབ་བྱེད་ལ་འགྲོ་གི་མ་རེད། འགྲོ་ཐུབ་ཀྱི་མ་རེད་བསམ་གྱི་འདུག་གལ་སྲིད་དེ་འདྲས་འགྲོ་གི་ཡོད་ན། གལ་སྲིད་དེ་འདྲས་ཅིག་ཡོད་པའི་དབང་དུ་བཏང་པ་ཡིན་ན་ཡང་། ད་དེ་གི་ལོག་ལྟ་གི་འགྲོ་སྟངས་ཅིག་ཡོད་རེད་བ། ལོག་ལྟ་གི་འགྲོ་སྟངས་ཅིག་གལ་སྲིད་ཡོད་པའི་དབང་དུ་བཏང་པ་ཡིན་ན། ལོག་ལྟ་གི་འགྲོ་སྟངས་དེ་ལ་མི་འདྲ་བ་གཉིས་རེད་བ། ག་རེ་ཟེར་ན་གོང་མའི་རྒྱུད་ལ་སྐྱེ་བ་སྔ་ཕྱི་དང་ལས་འབྲས་ལ་སྐུར་བ་བཏབ་པའི་ལོག་ལྟ་ཡོད་མ་རེད། ཁམས་གོང་མའི་རྒྱུད་ལ་ཡོང་གི་ཡོད་མ་རེད། ག་རེ་ཟེར་ན་ཁོ་ཁམས་གོང་མ་དེ་གིས་ཁོ་སྐྱེ་བ་སྔ་ཕྱི་ཧ་གོ་གི་ཡོད་རེད། ཁོ་ཡ་གིར་སླེབས་ཚར་རེད། ག་ནས་སླེབས་པ་ཚང་མ་ཧ་གོ་གི་ཡོད་རེད། ད་ཡིན་ནའི་ཁོ་ཚོ་གི་རྒྱུད་ལ་ལོག་ལྟ་ག་རེ་རེད་ཟེར་ན། ཐར་པ་མ་ཡིན་པ་གཅིག་ལ་ཐར་པ་ལ་ཨ་ནི་སྐུར་བ་བཏབ་པའི་སྐུར་འདེབས་ལོག་ལྟ་དེ་ཡོད་རེད་མ་གཏོགས་ལས་རྒྱུ་འབྲས་དང་སྐྱེ་བ་སྔ་ཕྱི་ལ་ལོག་པར་རྟོག་པའི་ལོག་ལྟ་དེ་ཡོང་གི་ཡོད་མ་རེད། བྱས་ཙང་ལས་རྒྱུ་འབྲས་དང་སྐྱེ་བ་སྔ་ཕྱི་ལ་ལོག་པར་རྟོག་པའི་ལོག་ལྟ་དེ་ཁམས་གོང་ན་མེད། ཐར་པ་ལ་ལོག་པར་རྟོག་པའི་ལོག་ལྟ་དེ་ཡོད་ཟེར་ན་ནི་དེ་འདྲའི་གི་དབྱེ་བ་ཅིག་ཕྱེ་ན་འགྲིག་གི་ཡོད་དམ་མེད། རེད་བ། ཡང་མིན་ན་ང་རང་ཚོ་སྤྱི་འཐུས་ནང་གསུངས་པ་ནང་བཞིན་བྱས་ནས། དེ་བཞིན་དུ་ཟེར་ལབ་ན་ལྟ་བ་ཁོ་ཡོད་པ་མ་གཏོགས་སད་དུས་དེ་གཉིས་པ་ལ་སྦྱར་མེད་པ་ཡིན་ཙང་གོང་མའི་སད་དུས་ཀྱི་ལོག་ལྟ་མེད། གོང་མའི་རྒྱུད་ལ་ལོག་ལྟ་ཡོད། གོང་མའི་སད་དུས་ཀྱི་ལོག་ལྟ་མེད། རོ། དེ་སད་དུས་དེ་ལ་ད་སྤྱིར་བཏང་རྙོག་དྲ་ཚ་པོ་ཞེ་པོ་འདུག་རོ། འདི་གཅིག་བྱས་དེ་ནི། འདི་ཡ། ཨ་ནི་ད་ལྟ་དོགས་པ་གཅིག་ལ་འདི་གཅིག་ལ་སོ་ག་རེ། ག་རེ་གཅིག་ཡོད་བ། གཅིག་ལགས་སོ་ད་ཅི། ལྷན་ཅིག་དམིགས་ཀྱི་དེ་ཡིན་པ་འདྲ་འོང་། ལྷན་ཅིག་དམིགས་ཀྱི་དེ་ང་རང་ཚོའི་ཡིག་ཆ་ལ་ཨ་ནི་བུམ་པ་དང་། དཔེར་ན་ད་སྔོན་པོ་དང་སྔོ་འཛིན་ཤེས་པ་གཉིས་ལྷན་ཅིག་དམིགས་ངེས་མ་རེད། སྔོན་པོ་དང་སྔོ་འཛིན་ཚད་མ་གཉིས་ལྷན་ཅིག་དམིགས་ངེས་རེད་གསུང་གི་ཡོད་རེད་ད། ད་དེ་གི་རྒྱུ་མཚན་གཙོ་བོ་དེ་ལ་ཡིན་ཁྱབ་མཉམ་པ་མ་ཡིན་པའི་ཕྱིར། ཡིན་ཁྱབ་མཉམ་པའི་རྫས་གཅིག་མ་ཡིན་པའི་ཕྱིར་གསུང་གི་རེད་བ། ད་ཡིན་ཁྱབ་མཉམ་པ་ཟེར་ཆོག་རེད་བ། རེད་བ། ཁྱབ་མཉམ་པ་ཁྱབ་མཉམ་པའི་རྫས་གཅིག་མ་ཡིན་པའི་ཕྱིར་གསུངས་ཡིན་པ་འདྲ། ད་ཁྱབ་མཉམ་པ་ཟེར་དེ་ག་འདྲ་ཅིག་ལ་གོ་གི་རེད་ཟེར་ལབ་དུས་ཙང་ནས། ཅིག་ཤོས་དམིགས་བྱེད་ཚད་མ་ཅིག་ཤོས་དམིགས་བྱེད་ཚད་མའི་རྗེས་སུ་སྐྱེ་བ་དེ་ཙམ་ཞིག་ལབ་པ་ཡིན་ན་འགྲིག་གི་ཡོད་དམ་མེད། སྤྱིར་བཏང་བྱས་ན་ཁྱབ་མཉམ་པ་ཟེར་དེ་ང་རང་ཚོ་དེ་ལ་ཁུངས་ཡོད་མེད་ཟེར་ལབ་ར། ད་ང་རང་ཚོ་གཙོ་བོ་དེ་ང་རང་ཚོ་སྔོ་འཛིན་དང་སྔོ་འཛིན་ཤེས་པ་གཉིས་ལྷན་ཅིག་དམིགས་ངེས་མ་ཡིན་པའི་ཁུངས་ག་རེ་ཡོད་རེད་ཟེར་ལབ་ན་གཙོ་བོ་དེ་རིགས་པ་ལ་ཁུངས་གཏུག་གི་ཡོད་རེད་བསམ་གི་ཡོད་རེད། ད་ག་རེ་ཟེར་ན་ཁྱབ་མཉམ་པ་ཟེར་དེ་ཡོད་ཁྱབ་མཉམ་པ། རོ། ཡོད་ཁྱབ་མཉམ་པ་རེད་བ། ཁྱབ་མཉམ་པ་ཟེར་དེ་ལྷན་ཅིག་ཟེར་དུས་ཙ་ནས་ལྷན་ཅིག་དང་ཁྱབ་པ་གཉིས་གཅིག་པ་བཞག་ལྷན་ཅིག་ཟེར་དུས་ཙ་ནས་ཁོ་ལྷན་ཅིག་པ། ལྷན་ཅིག་པ་ཟེར་དུས་གཅིག་ཡོད་པའི་དུས་ལ་གཅིག་ཡོད་པ། བྱས་ཙང་སྔོན་པོ་ཡོད་དུས་སྔོ་འཛིན་ཚད་མ་ཡོད་རེད། སྔོ་འཛིན་ཚད་མ་ཡོད་དུས་སྔོན་པོ་ཡོད་རེད། ཡིན་ནའི་སྔོན་པོ་དྲན་པའི་དྲན་ཤེས་ཡོད་དུས་སྔོན་པོ་ཡོད་མ་རེད། ཁྱབ་པ་ཡོད་མ་རེད། སྔོན་པོ་དྲན་པའི་དྲན་ཤེས་ཡོད་ན་སྔོན་པོ་ཡོད་པས་ཁྱབ་མ་རེད་བ། བྱས་ཙང་སྔོན་པོ་དྲན་པའི་དྲན་ཤེས་དེ་སྔོ་འཛིན་ཤེས་པ་རེད་བ། བྱས་ཙང་དེའི་གི་རྒྱུ་མཚན་དེ་ལ་བརྟེན་ནས་ཁོ་གཉིས་ག་རེ་མ་རེད། སྔོ་འཛིན་ཤེས་པ་དང་། ཁྱབ་མཉམ་པའི་རྫས་གཅིག་མ་མ་རེད་ཟེར། ད་འོ་ན་རིགས་རྒྱན་ནང་ལ་དེ་གསུངས་འདུག་ལབ་ན། རིགས་རྒྱན་ནང་ལ་ར་ཡོད། ད་སྔོ་འཛིན་ཤེས་པ་ཡིན་ངེས་ཅི་རེད་དེ་ཡོད་ལ་ཡོད་མ་རེད། རེད། རིགས་རྒྱན་ནང་ལ་ཆོས་ཅན་ད་ག་རང་ནས་ཟེར། དེ་བྱས་ཡིན་དུས་གཞན་པ་ཅིག་ལོས་སུ་ གསལ་པོ་ཞིག་ཧ་གོ་མ་སོང་ཡ་རིན་པོ་ཆེ། ལགས་སོ། ཨ་ནི་ད་དེའི་བར་དུ་དེ་ལ་སྐར་མ་10་ཐམ་པ་ཆ་ཚང་གི་བར་གསེང་ཡིན་བྱས་ནས་ཞུ་ཡ་ཡིན། ད་དེ་གསང་ཆོས་སྒྲོག་སྦྱང་གནང་མཁན་དེ་སྤོམ་པ་ར་དགེ་ལེགས་རབ་བརྟན་ལགས་རེད་ཤག་དགེ་ལེགས་རབ་བརྟན་གྱིས་ད་ལྟ་བགྲོ་གླེང་གི་ད་བརྗོད་གཞི་དེ་སྐབས་ལྔ་པ་ཨ་ནི་ཐོད་རྒལ་གྱི་སྙོམས་འཇུག་ནས་མ་ཐིག་ས་མཚམས་དེ་སྐབས་བདུན་པའི་བར་དུ་རེད་འདུག་ཨ་ནི་དུས་ཡུན་དེ་སྐར་མ་15་གཅིག་པ་བྱས། ཨ་ནི་གོང་དུ་ཞུས་པ་ནང་བཞིན་གཙང་ཤོག་གི་ནང་ལོགས་གང་ཡོད་པ་སྙིང་བསྡུས་དེ་གའི་མར་རྡོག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 ་བྱས་ནས་གསུངས་བཞག་རོགས་གནང་བྱས་ནས་འོ་དེ་ཞུ་ཡ་ཡིན། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། བྱེད་མཛད་སེམས་ཅན་གངས་ཅན་དོན་དུ་བསྐོར། ཤྭ་ན་བོན་པོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་གཞན་དོན་ལྷུན་གྲུབ་ཤོག་ཞེས་འཛམ་གླིང་ཞི་བདེའི་དེད་དཔོན་ཆེན་པོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་ཐམས་ཅད་མཁྱེན་པའི་གཟིགས་པ་ཆེན་པོ་མཆོག་གིས་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་གུས་ཞབས་སྔོན་དུ་བཏང་བའི་ཐོག་ནས། དེ་རིང་འདིར་བྱམས་མགོན་མི་ཡི་ན་རོ་མཁས་གྲུབ་ཁྲི་ཆེན་22པ། དགའ་ལྡན་ཁྲི་ཆེན་22པ་མཁས་གྲུབ་དགེ་འདུན་བསྟན་པ་དར་རྒྱས་དཔལ་བཟང་པོ་མཆོག་གི་དགོངས་རྫོགས་དང་སྟབས་བསྟུན། ཨ་ནི་དམ་པ་འདི་ཉིད་ཀྱི་ཡིག་ཆ་ཡི་གཟིམ་ཚང་གི་བགྲོ་གླེང་འདིར་ཆེད་དུ་དངོས་སུ་བཅར་བའི་གྲྭ་ཚང་འདི་ཉིད་ཀྱི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་སྐྱབས་རྗེ་མཁན་རིན་པོ་ཆེ་མཆོག་དང་། བཀའ་དྲིན་བླ་ན་མ་མཆིས་པའི་མཁན་ཟུར་རིན་པོ་ཆེ་མཆོག་དང་། ཁྲིམས་བདག་དགེ་བསྐོས་ལགས་མཆོག་དང་། དྲུང་ཆེ་ཡང་སྟེང་ཆེན་མོ་ལགས་མཆོག་དང་། ད་ནང་བཞིན་བཀའ་དྲིན་བླ་ན་མ་མཆིས་པའི་ཡུལ་གྱི་དགེ་བའི་བཤེས་གཉེན་ཁག་གཙོས་པའི་བླ་སྤྲུལ་དགེ་བཤེས་དགེ་འདུན་འདུས་མང་ཡོངས་ལ་སྒོ་གསུམ་གུས་ཞབས་དང་འབྲེལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་སྦྲགས། ད་ལྟ་བུ་ལ་དེ་ནས་ཨ་ནི་བགྲོ་གླེང་འདི་བཤད་ལ་ཨ་ནི་སྤོབས་པ་དང་ཡོན་ཏན་གང་ཡང་མེད་ཡོང་དུས། ཨ་ནི་ཁྱེད་རྣམས་ཀྱིས་ཨ་ནི་ཐུགས་ཁུར་གསོ་ཡས་དེ་དཀའ་ལས་ཁག་པོ་རེད་དྲན་གྱི་འདུག་ཡིན་ན་ཡང་ཨ་ནི་ད་ལྟ་བུ་ལ་དེ་ནས་ཀྱི་ཨ་ནི་སྐལ་བཟང་གི་གོ་སྐབས་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་རྒྱུ་ཡིན། ཐོག་མར་དེ་ལ་ཨ་ནི་ད་དེ་རྩོམ་ཤོག་བྲིས་ཡས་དེ་ཨ་ནི་སྤྱིར་བཏང་ད་སྐབས་བདུན་པ་བར་དུ་རེད་དེ། ཡིན་ནའི་དེ་བར་ལ་བྲིས་ཐུབ་མ་སོང་། དེ་ལ་ཨ་ནི་དགོངས་འགལ་མེད་པ་ཞུ་ཡིན། ཨ་ནི་ད་ལྟ་དེ་མཆོད་པར་བརྗོད་པའི་གཞུང་དེ་ག་རེ་ཡིན་ཟེར་བ་ཡིན་ན། ཟས་ཀྱང་ཟས་དང་རྒྱལ་སྲས་མི་ཕམ་མགོན། རྗེ་བཙུན་བློ་བཟང་གྲགས་པ་ཡབ་སྲས་དང་། རྔོག་མདོ་རིག་མ་མཁས་གྲུབ་བསྟན་དར་སོགས། སྔོན་བྱོན་འདྲེན་བྱེད་བཤེས་གཉེན་བཅུ་གིས་བསྡུས། མཆོད་པར་བྱེད་པའི་གཞུང་དེ་དེ་ཡིན། ད་ཨ་ནི་དེ་གླེང་བསླང་བར་བྱ་བའི་གཞུང་དེ་ག་རེ་རེད་ལབ་པ་ཡིན་ན། ཨ་ནི་ཐོད་རྒལ་གྱི་མངོན་ཤེས་དང་ཨ་ནི་ཤེས་བྱ་ལོག་སྒྲུབ་ཨ་ནི་མདོར་བསྡུས་ཙམ་ཅིག་བྲིས་ཡོད། ད་ཐོག་མར་ཨ་ནི་ཐོད་རྒལ་གྱི་མངོན་ཤེས་བཤད་ཡོང་དུས་ཙམ་པ། སྤྱིར་བཏང་ཐོད་རྒལ་ལབ་ཡ་དེ་ཨ་ནི་རིམ་པ་ཨ་ནི་མཆོངས་ནས་འཇུག་པ་དེ་ལ་ཐོད་རྒལ་ལབ་ཀྱི་ཡོད་ས་རེད། ཨ་ནི་དེ་ཡང་ཨ་ནི་ས་བཅད་སྡེ་ཚན་ཨ་ནི་གསུམ་གྱི་སྒོ་ནས་ཨ་ནི་བཤད་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡིན། ཨ་ནི་དང་པོ་དེ་ལ་ཨ་ནི་དགོས་པ་བྱས། གཉིས་པ་དེ་ལ་ཐོད་རྒལ་གྱི་སྦྱོར་བ་བྱས། གསུམ་པ་དེ་ལ་ཐོད་རྒལ་གྱི་དངོས་གཞི་གསུམ་གྱི་སྒོ་ནས་ཨ་ནི་བཤད་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡིན། ཨ་ནི་ཐོད་རྒལ་གྱི་ཏིང་ངེ་འཛིན་རྩལ་སྦྱང་བའི་དགོས་པ་ག་རེ་རེད་ལབ་པ་ཡིན་ན། ཨ་ནི་དཔེ་གཞི་དཔེ་ཅན་མི་འདྲ་བ་སྤེལ་བའི་ཨ་ནི་བྱང་སེམས་སྒོམ་ལམ་པའི་ཨ་ནི་ཐོད་རྒལ་གྱི་དངོས་གཞི། ཐོད་རྒལ་གྱི་ཏིང་ངེ་འཛིན་རྩལ་སྦྱངས་པ་ལ་དགོས་པ་ག་རེ་ཡོད་རེད་ལབ་པ་ཡིན་ན། ཨ་ནི་རང་དོན་དང་གཞན་དོན་གྱི་དགོས་པ་ཡོད་རེད། རང་དོན་ཨ་ནི་སྒོམ་ལམ་གྱི་གཉེན་པོ་སྤངས་པའི་ཨ་ནི་བར་ཆད་མེད་ལམ་འབྱུང་བའི་དགོས་པ་དང་། ཨ་ནི་གཞན་དོན་ཨ་ནི་ཏིང་ངེ་འཛིན་ལ་རྩལ་སྦྱང་བ་བརྟེན་ནས་ཨ་ནི་སྤྲུལ་བསྒྱུར་སྣ་ཚོགས་བསྟན་པའི་སྒོ་ནས་ཨ་ནི་གཞན་དོན་སྒྲུབ་པའི་དགོས་པ་ཡོད་རེད། ད་གཉིས་པ་སྦྱོར་བ་དེ་ལ་ཨ་ནི་སྦྱོར་བ་དེ་ལ་སྤྱིར་བཏང་ཨ་ནི་ཐོད་རྒལ་གདོད་མ་དེ་འདི་ནས་སླེབས་ཀྱི་འདུག་ལེ་ཚན་གསལ་སྟོན་བྱས་པ་ཡིན་ན་སྦྱོར་རྒལ་དེ་སྦྱོར་བ་དེ་ལ་ཨ་ནི་ཐོད་རྒལ་འདི་ནས་ཐོད་རྒལ་དུ་བསྡུས་པར་འདི་ནས་གསུངས་བཞག་ད་དེ་ཐོད་རྒལ་དུ་ཐོད་རྒལ་རེད་ལབ་ཡ་དེ་ཨ་ནི་སྤྱིར་བཏང་དེ་ཐོད་རྒལ་གྱི་བསྡུས་ལབ་ཡ་དེ་ག་ལ་ཐོད་རྒལ་གྱི་དངོས་གཞི་ཡིན་པའི་སྐད་ཆ་ཡིན་དེ་ནས་ཡིན་ས་མ་རེད། རང་ལུགས་ནང་བཞིན་ཨ་ནི་རྟགས་འཇུག་པ་ལ་བཅུ་རྩ་བསྟན་པ་ལྟར་ཨ་ནི་ཐོད་རྒལ་གྱི་སྦྱོར་བ་སྔོན་དུ་འགྲོ་དགོས་ལབ་ཡ་སྐྱོན་ནང་བཞིན། དེ་ལ་བསམ་བློ་བཏང་ནས་ཨ་ནི་ཐོད་རྒལ་གྱི་ཏིང་ངེ་འཛིན་རྩལ་སྦྱངས་པ་ལ་ཨ་ནི་དང་པོ་སྦྱོར་བ་སྔོན་དུ་འགྲོ། ཨ་ནི་དེའི་རྗེས་སུ་དངོས་གཞི་དེ་ནི་སྐྱེས་པ་ཡིན་སོང་ཙང་དེ་ནི་དོན་གཅིག་ཡིན་པའི་རྒྱུ་མཚན་གྱིས་ཨ་ནི་ཐོད་རྒལ་གྱི་བསྡུས་ལབ་ཡ་དེ་ཨ་ནི་དེ་འདྲ་ཅིག་ལ་དགོངས་ཡིན་ས་རེད། ད་གཉིས་པ་དངོས་གཞི་ལ་ཨ་ནི་སྤྱིར་བཏང་ཨ་ནི་ཐོད་རྒལ་གྱི་དངོས་གཞི་ལ་ཨ་ནི་དུ་མ་མ་འདྲ་བ་དུ་མ་མང་པོ་ཡོད་རེད། ཡིན་ན་ཡང་སྐབས་འདིར་ཨ་ནི་གཙོ་བོ་ཨ་ནི་ཡང་དབུ་བསམ་གཟུགས་བརྒྱད་ལ་གོ་བ་སྤེལ་བའི་ཐོད་རྒལ་གྱི་དངོས་གཞི་གཅིག་དང་མ་འོངས་མཐའ་གནས་སྙོམས་འཇུག་དགུ་ལ་འདོད་སྲེད་པའི་ཐོད་རྒལ་གྱི་དངོས་གཞི་གཉིས་བཤད་པ་དེ་ཨ་ནི་དགོས་པ་ཡོད་རེད། སེམས་ཤིན་ཏུ་ཕྲ་བ་དེ་དགོས་པ་དང་སེམས་ཨ་ནི་མ་ཞི་བ་མཐར་ཐུག་པ་དེ་འདོད་སེམས་གཉིས་པོ་དེ་སྤེལ་ནུས་ན་ཨ་ནི་གཞན་པ་སེམས་ག་འདྲས་ཅིག་ཡིན་ན་སྤེལ་ནུས་པ་ཡིན་སོང་ཙང་ཨ་ནི་དེའི་རྒྱུ་མཚན་གྱིས་ཨ་ནི་ད་ཐོད་རྒལ་གྱི་དངོས་གཞི་དེ་ལ་ཨ་ནི་ཡང་དབུ་བསམ་གཟུགས་བརྒྱད་ལ་ཨ་ནི་འདོད་སྲེད་གོ་བ་སྤེལ་བའི་ཐོད་རྒལ་གྱི་དངོས་གཞི་དང་མ་འོངས་མཐའ་གནས་སྙོམས་འཇུག་དགུ་ལ་འདོད་སྲེད་སྤེལ་བའི་ཨ་ནི་ཐོད་རྒལ་གྱི་དངོས་གཞི་དེ་ནས་བཤད་ཡོད་རེད། ཨ་ནི་ད་དེ་གཉིས་ཀྱི་བར་ལ་ཨ་ནི་ག་རེ་བྱེད་དགོས་རེད་ལབ་པ་ཡིན་ན། དེ་གཉིས་མ་འོག་ཐ་སྙད་སྙོམས་འཇུག་སྐོར་ལ་འདོད་སེམས་མ་སྤེལ་བའི་གོང་ལ་ག་རེ་བྱེད་དགོས་རེད་ལབ་པ་ཡིན་ན། ཚང་འཛིན་གྱི་འདོད་སེམས་སྤེལ་དགོས་རེད། སྲིད་རྩེ་སྙོམས་འཇུག་བྱེད་པའི་དགོས་པ་ཡོད་རེད་ལབ་འདི་ནས་བཤད་ཡོང་འདུག་སྤྱིར་བཏང་ཨ་ནི་ཚང་མ་ལ་འདི་ནས་ངེས་པ་ཡོད་ས་མ་རེད། བརྒྱད་སྟོང་པ་ནང་ལོགས་ག་རེ་གསུངས་འདུག་ལབ་ན། ཨ་ནི་སྲིད་རྩེ་གི་བྱས་འགོག་པ་ལས་ལངས་ནས་སླར་ཡང་ཨ་ནི་སྲིད་རྩེ་མངོན་དུ་བྱེད་པ་དེ་ནས་ཡོད་རེད་ལབ་ནས་གསུངས་བཞག་ཨ་ནི་ད་རང་ལུགས་ཀྱི་བཤད་དེ་ག་རེ་ལབ་ན། ཨ་ནི་སྤྱིར་བཏང་བྱང་ཆུབ་སེམས་དཔའ་ཕལ་ཆེ་བ་ལ་ཨ་ནི་སྲིད་རྩེ་གི་བྱས་འགོག་པ་ལས་ལངས་ནས་སླར་ཡང་མཚམས་འཛིན་གྱི་འདོད་སེམས་མངོན་དུ་བྱེད། དེའི་རྗེས་སུ་ཨ་ནི་སྲིད་རྩེ་མངོན་དུ་བྱེད། ཨ་ནི་ཞི་གནས་འགོག་པ་དེའི་རྗེས་སུ་འདོད་སེམས་སྤེལ་དེ་ནས་དེའི་དབང་དུ་བྱས་པ་ཡིན་ས་རེད་དྲན་གྱི་འདུག་ཨ་ནི་ད་ལྟ་ཨ་ནི་འདིའི་སྐབས་སུ་ག་ལབ་ན། ཚང་འཛིན་གྱི་འདོད་སེམས་ལབ་ཡ་དེ་དང་སྤེལ་གཞི་གཅོད་པའི་འདོད་སེམས་ལབ་ན་ཁྱད་པར་ག་རེ་ཡོད་རེད་ལབ་པ་ཡིན་ན། རང་ལུགས་ཁོ་རང་ག་ཅིག་དེ་སྤྱི་ཐག་གཅོད་ནང་ལ་ལྟ་བ་ཡིན་ན། ཚང་འཛིན་གྱི་འདོད་སེམས་དེ་འདོད་སེམས་དངོས་གནས་ལ་བཞག་དགོས་ཡ་དང་། འདོད་སེམས་དངོས་དང་། སྤེལ་གཞི་གཅོད་པའི་འདོད་སེམས་དེ་འདོད་སེམས་བཏགས་པ་ལ་བཞག་དགོས་འདུག་ཡིན་ན་ཡང་ཨ་ནི་ད་སྤྱིར་བཏང་སྤེལ་གཞི་གཅོད་པའི་འདོད་སེམས་དེ་སྤྱིར་བཏང་བསམ་བློ་བཏང་བ་ཡིན་ན། ཨ་ནི་སྤེལ་གཞི་གཅོད་པའི་འདོད་སེམས་དེ་འདོད་སེམས་དངོས་ལ་བཞག་དགོས་པའི་དེ་ནས་ཆགས་ཀྱི་འདུག་ག་རེ་བྱས་ནས་ལབ་པ་ཡིན་ན། ཁོ་ཏིང་ངེ་འཛིན་ལ་རྩལ་སྦྱང་ཡ་དེ་ག་ལབ་ན། འདོད་སེམས་ཨ་ནི་སྤེལ་ནས་ཨ་ནི་ཏིང་ངེ་འཛིན་ལ་རྩལ་སྦྱང་དགོས་པ་ར། འདོད་སེམས་བཏགས་པ་བ་ཅིག་སྤེལ་ནས་ཨ་ནི་ཏིང་ངེ་འཛིན་ལ་རྩལ་སྦྱང་ལབ་ཡ་དེ་ཨ་ནི་དེ་ཙམ་གྱིས་ཨ་ནི་ད་གོ་རྒྱུ་ཞེ་དྲག་རག་མི་འདུག་ཨ་ནི་ད་དེ་ལ་ཡང་ཨ་ནི་ད་སྤེལ་གཞི་གཅོད་པའི་འདོད་སེམས། སྤེལ་གཞི་གཅོད་པའི་འདོད་སེམས་དེ་ཨ་ནི་ད་འདོད་སེམས་བཏགས་པ་བ་དང་དེ་མཉམ་གཞག་གི་སས་བསྡུས་དེ་ནས་ཟེར་གྱི་ཡོད་ན། ཨ་ནི་ད་མཉམ་གཞག་གང་གི་སས་བསྡུས་མ་བསྡུས་དེ་ལ་ཡང་དོགས་པ་དེ་ནས་སླེབས་ཀྱི་འདུག་བསམ་གཏན་དང་པོ་བསམ་གཏན་གསུམ་པའི་གི་རྗེས་སུ་ཨ་ནི་འདོད་སེམས་ཅིག་སྤེལ། དེ་ནས་འདོད་སེམས་དེ་ཨ་ནི་བསམ་གཏན་གསུམ་པའི་སས་བསྡུས་མ་བསྡུས་ལ་ཡང་དེ་ནས་དོགས་པ་ཅིག་སླེབས་ཀྱི་འདུག་བསམ་གཏན་གསུམ་པའི་དངོས་གཞི་རེད་མ་རེད་ལ་ཡང་དེ་ནས་དོགས་པ་ཅིག་སླེབས་ཀྱི་འདུག་ཨ་ནི་ད་དེ་སྤྱིར་བཏང་ཨ་ནི་འདོད་སེམས་ལབ་ཡ་དེ་ཨ་ནི་མཉམ་གཞག་མ་ཡིན་པའི་སེམས་ཅིག་ལ་ཨ་ནི་བཞག་དགོས་རེད་ལབ་མཁན་དེ་ནས་ཅིག་འདུག་མཉམ་གཞག་མ་ཡིན་པའི་སེམས་ཅིག་ལ་ཨ་ནི་ཕལ་ཆེར་འདོད་སེམས་ཀྱི་རེད་ལབ་ན་འགྲིག་ས་རེད། ད་ཨ་ནི་དེ་འོག་ལ་ཨ་ནི་ད་བསམ་གཏན་གྱི་ཐ་སྙད་སྙོམས་འཇུག་སྐོར་ལ་འདོད་སེམས། ཐ་སྙད་སྙོམས་འཇུག་སྐོར་ལ་འདོད་སེམས་སྤེལ་ཡ་དང་། ཡང་འོག་ཐ་སྙད་ཡང་འོག་བསམ་གཟུགས་བརྒྱད་ལ་འགོག་པ། ཡང་འོག་བསམ་གཟུགས་བརྒྱད་ལ་འགོག་པ་སྤེལ་ལབ་ཀྱི་ཡོད་ན། ཨ་ནི་འགོག་པའི་གི་ཨ་ནི་སེམས་རྟེན་དེ་ལ་ཨ་ནི་བསམ་གཏན་ས་བརྒྱད་ཀ་ནི་བསམ་གཏན་ས་བརྒྱད་ཀ་བཞག་ཆོག་ཡ་དེ་ནི་སླེབས་ཀྱི་འདུག་དེ་སླེབས་པ་ཡིན་ན་ཨ་ནི་ང་ཚོ་ད་རྟེན་འབྲེལ་ཐག་གཅོད་ནང་ལ་ག་རེ་གསུངས་ཡོད་རེད་ལབ་ཡིན་ན། ཨ་ནི་འགོག་པའི་གི་རྒྱུ་དེ་མ་ཐག་ཏུ་ཨ་ནི་ག་ས་འདོད་སེམས་ཀྱི་རྒྱུ་དེ་མ་ཐག་ཏུ་འགོག་པ་ལ་མཉམ་པར་སྦྱོར་བར་ཐལ། འདོད་སེམས་ཀྱི་རྒྱུ་དེ་མ་ཐག་ཏུ་འགོག་ལམ་བར་ཆད་མེད་ལམ་ལ་མཉམ་པར་སྦྱོར་ནུས་པའི་ཕྱིར་ཟེར་ན་མ་ཁྱབ་དེ་ནི་ལབ་ཀྱི་འདུག་དེ་ཨ་ནི་ད་སྤྱིར་བཏང་ཐོག་མར་ཨ་ནི་འདོད་སེམས་ཀྱི་རྒྱུ་དེ་མ་ཐག་ཏུ་ཨ་ནི་འགོག་པ་ལ་མཉམ་པར་སྦྱོར་ནུས་མ་རེད། ཏིང་ངེ་འཛིན་རྩལ་སྦྱངས་ཚར་ནས་ཨ་ནི་འགོག་པ་ལ་མཉམ་པར་སྦྱོར་ནུས་པ་ཡོད་རེད། དེ་ནི་ལབ་ན་ཕལ་ཆེར་འགྲིག་ས་རེད། ད་གང་ལ་མ་ཨ་ནི་འགོག་སྙོམས་ཀྱི་མཚན་ཉིད་བཤད་ཡོང་དུས་ཙམ་པ་རང་གི་སེམས་རྟེན་སྲིད་རྩེའི་དངོས་གཞི་ལ་བརྟེན་ལབ་ཡ་དེ་ག་ལབ་ན། ཨ་ནི་ཐོག་མར་སྐྱེ་བའི་སེམས་རྟེན་ལ་བཞག་དགོས་རེད་ལབ་ཡ་དེ་ཨ་ནི་ལེགས་བཤད་གསེར་ཕྲེང་དེ་རྗེ་རིན་པོ་ཆེ་གི་ཨ་ནི་དགོངས་པ་ལྟར་འགྲོ་ན་འགྲིག་ས་རེད། གཉིས་པ་དེ་ལ་ཨ་ནི་ད་དེ་ནས་ཐོད་རྒལ་གྱི་དངོས་གཞི། ཐོད་རྒལ་གྱི་དངོས་གཞི་དེ་ཨ་ནི་ངོ་བོ་ག་འདྲས་ཅིག་ལ་བཞག་དགོས་རེད་ལབ་པ་ཡིན་ན། ཐོད་རྒལ་གྱི་དངོས་གཞི་གི་བརྒྱུད་པའི་སྤེལ་གཞི་གཅོད་པའི་ཨ་ནི་སྤེལ་གཞི་སྤེལ་ཆོས་ཅིག་ཡོད་ར། དེ་ཐོད་རྒལ་གྱི་དངོས་གཞི་རེད་མ་རེད་ལབ་པ་ཡིན་ན་ཨ་ནི་ཕལ་ཆེར་ཁོ་རང་རང་ལྡོག་ནས་ཆགས་པ་ཡིན་ན་ཨ་ནི་ཐོད་རྒལ་གྱི་དངོས་གཞི་མ་རེད་ལབ་ན་འགྲིག་ས་རེད། ཁོ་རང་སྤེལ་གཞི་གཅོད་པའི་ཨ་ནི་དེ་ནས་བསམ་གཏན་གྱི་དངོས་གཞི་ཁོ་རང་ལ་ཨ་ནི་སྤེལ་ཆོས་མི་འདྲ་བ་དུ་མ་སྤེལ་ཡ་མེད་པ་སོང་ཙང་ཁོ་ཐོད་རྒལ་གྱི་དངོས་གཞི་ཡིན་ས་མ་རེད། ཡིན་ན་ཡང་ཨ་ནི་དེའི་རྗེས་སུ་ཨ་ནི་བསམ་གཏན་གྱི་རྗེས་སུ་འགོག་པ་སྤེལ། འགོག་པ་ཡི་རྗེས་འགོག་པ་ལ་མཉམ་པར་འཇུག་པའི་འཇུག་སེམས་ཅིག་ཡོད་ར། ཨ་ནི་དེ་ལ་ཨ་ནི་ཐོད་རྒལ་གྱི་དངོས་གཞི་གི་ཞུ་དོན་ཡོད་པ་བཤད་ན་ཕལ་ཆེར་ཨ་ནི་གནོད་བྱེད་མེད་སྐྱོ་འདྲ་བོ་མཐོང་གི་འདུག་ཨ་ནི་འགོག་པ་སྤེལ་ཚར་ནས་གང་ཟག་དེའི་རྒྱུད་ཀྱི་ཨ་ནི་འགོག་པ་ལ་མཉམ་པར་བྱེད་པའི་མཉམ་གཞག་ཡེ་ཤེས་དེ་ཨ་ནི་ཐོད་རྒལ་གྱི་དངོས་གཞི་རེད་ལབ་ན་འགྲིག་ས་རེད། ཨ་ནི་སྤྱིར་ཐོད་རྒལ་གྱི་དངོས་གཞི་གི་ཨ་ནི་ངོ་བོ་རྫས་ཡོད་དང་བཏགས་ཡོད་གཉིས་ཀྱི་ནང་ནས་ཨ་ནི་ཕལ་ཆེར་རྫས་ཡོད་རེད་ལབ་དགོས་རེད། ག་རེ་བྱས་ན་ཨ་ནི་རང་ལུགས་ལ་ཤེས་པ་དང་ཁ་དོག་ཐམས་ཅད་ཨ་ནི་རྫས་ཡོད་དེ་ནས་བཞེད་བཞག་ རྫས་རེད། ཨ་ནི་ཡིན་ན་ཡང་རང་ཉིད་ག་ས་རང་ཉིད་ངེས་པ་ལ་རང་གི་ཆ་ཤས་གཞན་ངེས་པ་ལ་ལྟོས་དགོས་པའི་ཆོས་མ་ཡིན་པར་ཐལ་ལབ་པ་ཡིན་ན། ཨ་ནི་ད་རང་ཉིད་ངེས་པ་ལ་རང་གི་ཆ་ཤས་གཞན་ངེས་པ་ལ་ལྟོས་ལབ་ཀྱི་ཡོད་ས་མ་རེད། ག་ས་རང་གི་དཔེ་གཞི་གྱུར་པའི་ཨ་ནི་འགོག་པ་དང་། ཨ་ནི་ད་དཔེ་གཞི་གི་ཨ་ནི་བསམ་གཏན་གྱི་དངོས་གཞི་འདི་ཚོ་ལ་ལྟོས་ནས། ཨ་ནི་ངེས་པ་ལ་ལྟོས་དགོས་ཡིན་ས་མ་རེད། སྤྱིར་བཏང་ཨ་ནི་ལྟོས་ནས་ད་བཞག་རེད། དེ་ཡིན་ན་ཡང་དེ་རང་ཉིད་ངེས་པ་ལ་དེ་རང་གི་ཆ་ཤས་གཞན་ངེས་པ་ལ་ལྟོས་དགོས་པ་དེ་ཕལ་ཆེར་ཆགས་ཀྱི་ཡོད་ས་མ་རེད་དྲན་གྱི་འདུག་ཁོ་ག་ལ་ན་ཨ་ནི་དེ་ནས་ཤེས་པ་ག་འདྲས་ཅིག་ཡིན་པ་ཡིན་ན་རང་ནུས་རྒྱུ་གི་རང་རིག་མངོན་སུམ་གྱིས་གྲུབ་ཡོང་དུས་ཙམ་པ། ཨ་ནི་དཔེར་ན་ནི་ཐོད་རྒལ་གྱི་མངོན་ཤེས་ཁོ་རང་ལ་ཨ་ནི་དེ་ནས་ཁོ་བཏགས་ཡོད་འདོད་ཀྱི་ཡོད་ན་ཐོད་རྒལ་གྱི་དེ་ནས་རང་རིག་དེ་གིས་ཁོ་རྙེད་ཡོང་དུས་ཙམ་པ། ཨ་ནི་དེ་ནས་དཔེ་གཞི་གྱུར་པའི་ཨ་ནི་འགོག་པ་དང་འགོག་པ་ལ་མཉམ་པར་འཇུག་པའི་འཇུག་སེམས་དང་། ཨ་ནི་དེ་དཔེ་གཞི་གྱུར་པའི་ཨ་ནི་བསམ་གཏན་གྱི་མངོན་ཤེས་དང་དཔེ་གཞི་གྱུར་པའི་འགོག་པ་ལ་མཉམ་པར་འཇུག་པའི་ཨ་ནི་མཉམ་པར་བཞག་པའི་མཉམ་བཞག་ཡེ་ཤེས་ངེས་པ་སྔོན་དུ་སོང་ལབ་དགོས་པ་རེད། དེ་སོང་ཙང་ཨ་ནི་བཏགས་ཡོད་མ་ཡིན་པའི་རྒྱུ་མཚན་གྱིས་ཨ་ནི་དེ་ནས་ག་ས་རང་ཉིད་ངེས་པ་ལ་རང་གི་ཆ་ཤས་གཞན་ངེས་པ་ལ་ལྟོས་དགོས་པ་དེ་ཕལ་ཆེར་ཡིན་ས་མ་རེད། ཨ་ནི་དེའི་འོག་ལ་ག་ལ་ན་ཨ་ནི་སྤྱིར་བཏང་ཨ་ནི་ཐོད་རྒལ་གྱི་མངོན་ཤེས་དེ་ཨ་ནི་ས་ལྔ་པ་དང་ས་གཉིས་པ་ཡན་ཆད་ནས་ཕལ་ཆེར་བཞག་ཐུབ་ཀྱི་ཡོད་ས་རེད། ཡིན་ན་ཡང་ད་ལྟ་ཨ་ནི་སྐབས་དེར་བཤད་པའི་ཐོད་རྒལ་གྱི་མངོན་ཤེས་ཅིག་ཡོད་ར། བསམ་གཏན་ལ་ཉམས་ལེན་ལྷག་པར་ཐོབ་པའི་ཏིང་ངེ་འཛིན་དེ་ཨ་ནི་ས་བདུན་པ་ཡན་ཆད་ནས་བཞག་དགོས་ཡིན་ས་རེད། ཨ་ནི་ད་འདི་སྐབས་སུ་ག་ལ་ན་ཨ་ནི་མཉམ་པར་འཇུག་མ་འཇུག་སྒོ་ནས་ཡང་འོ་བསམ་གཟུགས་བརྒྱད་ལ་འགོག་པ་སྤེལ་དེ་ནས་བཤད་ཡོང་དུས་ཙམ་པ། ཨ་ནི་སངས་རྒྱས་འཕགས་པའི་རྒྱུད་ལ་ཨ་ནི་བསམ་གཏན་ས་བརྒྱད་ཀ་ཡོད་མེད་ཀྱི་དེ་ནས་དོགས་པ་ཡང་སླེབས་ཀྱི་འདུག་སངས་རྒྱས་འཕགས་པའི་རྒྱུད་ལ་བསམ་གཏན་ས་བརྒྱད་ཀ་ཡོད་ན་ཡང་། བསམ་གཏན་ས་སྙོམས་འཇུག་དགུ་ཀ་ཡོད་ན་ཡང་དེ་ནས་སྙོམས་འཇུག་དགུ་ཀ་དེ་ཕར་ཚུར་ཡིན་དགོས་ཡོད་མ་རེད། བསམ་གཏན་དང་པོ་དེ་བསམ་གཏན་གཉིས་པ་ཡིན་དེ་ནས་ཡིན་དགོས་ཡོད་མ་རེད། ཁོ་རང་གི་ཨ་ནི་བསམ་གཏན་དང་པོ་ཡིན་ན་བསམ་གཏན་དང་པོ་ཁོ་རང་གི་ངོ་བོའི་ཆ་ནས་ཨ་ནི་བསམ་གཏན་དང་པོ་ཅིག་བཞག་ཆོག་ཡིན་ས་རེད། གཉིས་པ་དེ་ཨ་ནི་ཁོ་མ་རེད་དེ་ནས་ལབ་ཆོག་ཡིན་ས་རེད། ད་ཨ་ནི་ཐ་མ་དེ་ལ་ཨ་ནི་ག་ས་ཤེས་བྱ་ལོག་སྒྲུབ་ཁ་ཐུག་ཨ་ནི་གཙོ་བོ་དོགས་པ་སླེབས་དེ་དེ་སླེབས་ཀྱི་འདུག་ཨ་ནི་དེ་གཉིས་གཞི་གཅིག་གི་སྟེང་དུ་འདུ་མི་རུང་བར་འཛིན་པའི་འཛིན་པ་དེ་དང་། ཨ་ནི་དེ་གཉིས་ངོ་བོ་ཐ་དད་དུ་འཛིན་པའི་འཛིན་པ་དེ་ཨ་ནི་ག་ནས་ག་ནས་བཞག་དགོས་ཡོད་མེད། ཨ་ནི་དེ་གཉིས་གཞི་གཅིག་གི་སྟེང་དུ་འདུ་མི་རུང་བར་འཛིན་པའི་འཛིན་པ་དེ་གཞི་དེ་ཡིན་པ་ཡིན་ན་དེ་གཉིས་གཞི་གཅིག་གི་སྟེང་དུ་འདུ་རུང་བ་དེ་སྟོང་ཉིད་ཡིན་པར་ཐལ། དེ་ནས་ཡང་དོགས་པ་གཅོད་འདུག་ཨ་ནི་དེ་རང་ལུགས་ལ་ག་ལ་ནི་དེ་གཉིས་གཞི་གཅིག་གི་སྟེང་དུ་འདུ་མི་རུང་བ་དེ། འདུ་མི་རུང་བར་འཛིན་པའི་འཛིན་པ་དེ་ཨ་ནི་ཕལ་ཆེར་ཤེས་སྒྲིབ་ལ་བཞག་དགོས་རེད། ད་བཞག་སྟངས་དེ་ག་འདྲ་རེད་ལབ་པ་ཡིན་ན། ཨ་ནི་དེ་གཉིས་གཞི་གཅིག་གི་སྟེང་དུ་འདུ་མི་རུང་ལབ་དེ་ག་ལ་ན་གཙོ་བོ་ཐུག་ས་དེ་ག་ལ་ན་ཨ་ནི་བདེན་པར་གྲུབ་པ་ཐུག་ནས་ཨ་ནི་དེ་གཉིས་གཞི་གཅིག་གི་སྟེང་དུ་འདུ་མི་རུང་བ་དེ་ནི་ལབ་དགོས་འདུག་ད་གཞི་གཞན་དབང་ལྟ་བུ་ལ་མཚོན་པ་ཡིན་ན་གཞི་གཞན་དབང་བདེན་པ་གཞི་གཞན་དབང་འདི་ནི་བདེན་པར་གྲུབ་པ་ཡིན་ན། ཨ་ནི་གཞི་གཞན་དབང་འདིའི་སྟེང་དུ་ཐ་སྙད་དུ་ཡོད་པའི་གཞན་དབང་དེ་དང་བདེན་པར་མེད་པའི་གཞན་དབང་གཉིས་པོ་དེ་ཨ་ནི་བཞག་ཐུབ་ཀྱི་མ་རེད། དེ་བཞག་མ་ཐུབ་པས་ན་ཨ་ནི་འདི་ནི་ཨ་ནི་འདིའི་སྟེང་དུ་ཨ་ནི་འགལ་འདུ་འབའ་ཞིག་འགལ་འདུ་འབའ་ཞིག་འཛིན་པའི་འཛིན་པ་བྱེད་པ་ར། འོ་ད་དེ་ཨ་ནི་ཤེས་སྒྲིབ་ལ་བཞག་དགོས་རེད། སྐར་མ་13་འགྲོ་ཚར་སོང་། ཨ་ནི་སྐར་མ་2་ཀྱི་ནང་ལོགས་སྡོམ་རྒྱག་ཐུབ་པ་གནང་རོགས་གནང་ཅེས་ནས་ཞུ་ཡ་ཡིན། ཨ་ནི་ད་དེ་གཉིས་གཞི་གཅིག་གི་སྟེང་དུ་ཨ་ནི་དེ་གཉིས་ངོ་བོ་ཐ་དད་དུ་འཛིན་པའི་འཛིན་པ་དེ་ཉོན་སྒྲིབ་ལ་བཞག་དགོས་རེད། དེ་གཉིས་ངོ་བོ་ཐ་དད་དུ་འཛིན་པའི་འཛིན་པ་དེ་ཉོན་སྒྲིབ་ལ་བཞག་ཡ་དེ་ག་ལ་ན་ཨ་ནི་སྤྱིར་བཏང་བདེན་པར་གྲུབ་ག་ས་དོན་དམ་བདེན་པ་དང་ཀུན་རྫོབ་བདེན་པ་ཁོ་རང་གཉིས་མཛུབ་གུ་བཙུགས་བྱས་ཨ་ནི་ཁོ་རང་གཉིས་ངོ་བོ་ཐ་དད་རེད་མ་རེད་དེ་ནི་བརྩི་བ་ཡིན་ན་དེ་ཨ་ནི་ཕྲ་བ་ལ་འགྲོ་བཞག་གི་འདུག་ད་ད་ལྟ་དེ་ཨ་ནི་ངོ་བོ་ཐ་དད་དུ་འཛིན་ལབ་ཡ་དེ་ག་ལ་ན་ཨ་ནི། གཞི་གཞན་དབང་འདི་ནི་ཨ་ནི་རང་གི་ཆ་ཤས་ལ་ལྟོས་པ། རང་གི་རྒྱུ་ལ་བརྟེན་ནས་སྐྱེས་པ་ལབ་ཡ་དེ་ཨ་ནི་ད་དེ་ལས་ལོག་ནས་དེ་ལ་མི་ལྟོས་པར་འཛིན་པ། ཨ་ནི་རང་གི་རྒྱུ་ལས་མ་སྐྱེ་བར་འཛིན་པ་དེ་ཚོ་ལ་ཨ་ནི་ཕལ་ཆེར་བཞག་དགོས་ཡིན་ས་རེད། ཨ་ནི་དེ་ག་ལ་ན་དོན་གྱིས་ཨ་ནི་དེ་ནི་ངོ་བོ་ཐ་དད་འཛིན་ཚུལ་ལ་ཕལ་ཆེར་སླེབས་ཀྱི་འདུག་ཨ་ནི་དེ་ནས་ཨ་ནི་དེ་ནི་ངོ་བོ་ཐ་དད་དུ་འཛིན་པའི་འཛིན་པ་དེ་ཉིད་རང་ལྡོག་ལ་སྦྱར་ནས་དེ་ནི་བཤད་པ་ཡིན་ན། ཨ་ནི་ད་རིག་གནས་ཀྱི་ཐེག་དམན་དགྲ་བཅོམ་པ་དེ་ཚོ་གིས་ཨ་ནི་དེ་ནི་ངོ་བོ་ཐ་དད་དུ་འཛིན་པའི་འཛིན་པ་མ་སྤངས་པའི་ཐལ་བ་དེ་ནི་སླེབས་ཀྱི་འདུག་ཨ་ནི་དེ་ནི་དོན་དམ་བདེན་པ་དང་ཀུན་རྫོབ་བདེན་པ་རང་ལྡོག་པ་ལ་བྱ་བ་ཡིན་ན་དེ་ནི་ངོ་བོ་གཅིག་རྟོགས་ཡོང་དུས་ཙམ་པ། ཨ་ནི་དོན་དམ་བདེན་པ་དང་ཀུན་རྫོབ་བདེན་པ་གཉིས་པོ་དེ་རྟོགས་སླ་བོ་རེད། ཨ་ནི་དེ་ཚོ་ལ་ཨ་ནི་རྒྱུ་མཚན་དུ་བྱས་ནས་ཨ་ནི་དེ་གཉིས་ངོ་བོ་ཐ་དད་དུ་འཛིན་པའི་འཛིན་པ་ལས་དེ་ཨ་ནི་དེ་ག་ས་གཞི་གཞན་དབང་དེ་ནི་རང་གི་རྒྱུ་ལ་མ་ལྟོས་པར་འཛིན་པ་དང་ཡང་མིན་ན་རང་གི་ཆ་ཤས་ལ་མ་ལྟོས་པར་འཛིན་པ་དེ་ཚོ་ལ་བཞག་ན་ཕལ་ཆེར་འགྲིག་གི་རེད་དྲན་གྱི་འདུག་ཨ་ནི་ཐ་མ་ངོ་བོ་དེ་ལ་ཨ་ནི་གཅིག་ཏུ་དེ་ཡུན་རིང་གནས་པ་དང་བགོ་བཤའ་བྱེད་སྤྱོད་པའི་ཆ་ཡོད་དེ། དཔེ་མཉམ་པའི་རི་བོ་དགེ་འདུན་པ། ཤོག་གུ་དུ་དག་ཞིག་ཅན་གྱུར་ཅིག་ད་དེ་ནི་ཅིག་བྲིས་ཡོད། ཨ་ནི། ལགས་སོ། ད་ད་ལྟ་དྲི་བ་བཏང་མཁན་དེ་དང་པོ་15་ཟླ་བ་རེད་བཞག་གཉིས་པ་དེ་བློ་བཟང་བསྟན་འཛིན། གསུམ་པ་ཨ་ནི་བློ་བཟང་བསྟན་ཤེས། བཞི་པ་དགེ་ལེགས་དྲི་མེད་རེད་འདུག་15་ཟླ་བ་ལགས་ནས་དྲི་བ་བཏང་གནང་རོགས་གནང་བྱས་ནས་ཞུ་ཡ་ཡིན། ད་ངའི་དྲི་བ་དེ་ནི་ཐོད་རྒལ་གྱི་དངོས་གཞི། དངོས་གཞིའི་སྐབས་དེར་ཐོད་རྒལ་གྱི་དངོས་གཞི་ལ། ད་ལྟ་ནི་དཔེ་ཆོས་སུ་གྱུར་པའི་འདོད་སེམས་ཀྱི་འདོད་སེམས་དང་སྤྱིར་བཏང་འདོད་སེམས་གཉིས་ལ་ད་ལྟ་ཁྱད་པར་བཞག་ས་མཚམས་འཛིན་དུ་གྱུར་པའི་འདོད་སེམས་འདི་ཨ་ནི་འདོད་སེམས་མཚན་ཉིད་པ་ཡིན་ལ་ར། ད་ལྟ་དཔེ་ཆོས་སུ་གྱུར་པའི་འདོད་སེམས་འདི་ལ་ཨ་ནི་འདོད་སེམས་མ་ཡིན་པའི་ནི་ཁུངས་དང་རིགས་པ་ཅིག་ཡོད་ན་གསལ་པོ་གསུང་རོགས་གྱིས་ཞུ་ཡ་ཡིན། ད་ལྟ་དེ་དཔེ་གཞིར་གྱུར་པའི་འདོད་སེམས་དེ་འདོད་སེམས་མ་ཡིན་རེད་ལབ་ཡ་དེ་ད་རང་དེ་རང་ལུགས་ལ་ད་རང་ཁ་ཐུག་འགྲོ་ལེགས་འདུག་ཨ་ནི་དེ་དཔེ་གཞིར་གྱུར་པའི་འདོད་ག་ས་དཔེ་གཞི་དཔེ་ཆོས་རེ་རེ་རྣམས། ད་ལྟ་ང་ཚོ་ཡིག་ཆ་གི་འདི་ལ་འོ་ར་མེད་དེ་ལ་ར། ཁུངས་དང་རྒྱ་གཞུང་དང་སྤྱི་གཞུང་ཡོད་རེད། ཡིག་ཆ་གི་ད་ལྟ་དེ་སྤྱི་དོན་ནང་ལ་བཀོད་བཞག་དང་། ཨ་ནི་སྤྱི་གཞུང་དང་དེ་འདྲ་བ་ཁུངས་ཡོད་ན་ཅིག་གསུང་རོགས་གྱིས་ཟེར། ད་དེ་དཀའ་གནད་ཅིག་རེད། ད་དེ་དངོས་གནས་དཔེ་གཞིར་གྱུར་པའི་འདོད་སེམས་དེ་འདོད་སེམས་རེད་མ་རེད་ལས་ང་རང་ཡང་དོགས་པ་ཟ་གི་འདུག་ར། དེ་ང་གསལ་པོ་རང་ཞུ་ཐུབ་ས་མ་རེད། ཨ་ནི་སྤྱིར་བཏང་དེ་དཔེ་གཞིར་གྱུར་པའི་འདོད་སེམས་དེ་འདོད་སེམས་དངོས་གནས་པ་ལ་བཞག་དགོས་ངེས་དེ་ནས་ཡོད་རེད་ད། དཔེ་གཞིར་གྱུར་པའི་འདོད་སེམས་དེ་འདོད་སེམས་དངོས་གནས་པ་ལ་བཞག་སོང་ན་ཁོ་ཏིང་ངེ་འཛིན་ལ་རྩལ་སྦྱངས་མ་སྦྱངས་ལས་ཅོ་ར། ཨ་ནི་དེ་ལ་ནུས་པ་དེ་ཐོན་གྱི་འདུག་དྲན་གྱི་འདུག་ཨ་ནི་དཔེ་གཞིར་གྱུར་པའི་འདོད་སེམས་དེ་འདོད་སེམས་རྟག་པ་བ་ལ་བཞག་པ་དེ་ང་ཚོ་ཡིག་ཆ་ནང་ལ་གསལ་པོ་འདུག་ཡིན་ན། དེ་ག་འདྲས་ཡིན་ཨང་མི་འདུག་ཡ། དགེ་བའི་བཤེས་གཉེན་ད་ལྟ་ནི་ག་རེ་ཟེར་ན་ཡང་ཏིང་ངེ་འཛིན་མ་སྦྱངས་ཏིང་ངེ་འཛིན་ཡོད་ར། དེ་རྩལ་མ་སྦྱངས་ཡོད་གང་བྱང་སེམས་འཕགས་པ་བྱང་དང་བྱང་སེམས་སྒོམ་ལམ་པ་དེ་ཚོ་ཨ་ནི་ཏིང་ངེ་འཛིན་ག་རེ་ཟེར་ན། འདི་སྦྱང་ཡ་འདི། འདོད་སེམས་ཡོད་ར། འདོད་སེམས་དག་ལ་དེ་མ་ཐག་ཏུ་ཨ་ནི་འགོག་པ་ལ་སྙོམས་པར་འཇུག་ཐུབ་མ་རེད་ལབ་གོ་ར། དེ་ག་རེ་ཟེར་ན་དེ་མ་ཐག་ཏུ་འགོག་པ་ལ་སྙོམས་པར་འཇུག་ཐུབ་མ་རེད། འདི་ཡིན་ཙང་ནི་ཨ་ནི་སྲིད་རྩེ་ལ་ནུས་ཆུང་བྱེད་པ་ལ་བརྟེན་ནས་འདོད་སེམས་མངོན་དུ་བྱེད་པ་དང་འགོག་པ་ལ་སྙོམས་པར་ཞུགས་ཀྱི་རེད་ལབ་གོ་ར། ད་ཏིང་ངེ་འཛིན་རྩལ་སྦྱང་བའི་ཨ་ནི་སྦྱངས་ཚར་བའི་དེ་ཚོ་ཞུགས་ཐུབ་ཀྱི་རེད་ར། ད་ན་འདི་ལ་ནི་ཡང་འོང་བསམ་གཟུགས་རྗེས་ལ་ནི་འགོག་པ་དཔེ་ཆོས་སུ་བྱེད་མཁན་གྱི་ཐོད་རྒལ་གྱི་དངོས་གཞི་འདི་ལ་ད་ན་སྤྱིར་བཏང་ཡིན་ན་གནས་17་བཞག་འོ་ད་ག་ལ། ག་རེ་ཟེར་ན་ཨ་ནི་དཔེ་གཞི་བསམ་གཟུགས་རྗེས་དང་དཔེ་ཆོས་འགོག་པ་བརྒྱད། ཨ་ནི་རྩལ་མ་སྦྱངས་པའི་འདི་ལ་རེད་ད། ནི་སྲིད་རྩེ་ཡི་ནུས་ཆུང་གཅིག་བཞག་འོ་ར། ཨ་ནི་འདི་ཡིན་ན་འདིའི་ཁུངས་འདི་ད་ལྟ་རང་ལུགས་ཀྱི་ཡིག་ཆ་ལ་ནི་ག་རེ་ཟེར་གཉིས་སྣང་དང་འཁྲིས་ཀྱིས་སྟོང་པ་ཁུངས་སུ་བྱས་ནས་ཡང་ཡང་མཐའ་ཡི་འགོག་པ་ལས་བླངས་ཏེ་སྲིད་རྩེ་ལ་ནུས་ཆུང་བྱེད་པ་བསྟན་གྱི་རེད། འདི་ཁུངས་གཏུགས་ར། གཉིས་སྣང་དང་འཁྲིས་ཀྱིས་སྟོང་པ་ཁུངས་གཏུགས་ད། ད་ན་གསེར་ཕྲེང་བྱེད་པ་ཡིན་ན་ཨ་ནི་འཁྲིས་ཀྱིས་སྟོང་པ་ལས་ནི་གནས་18་ལ་བཞེད་ད། ག་རེ་ཟེར་ན། ག་རེ་ཟེར་འདི་ལ་ལས་རྒྱ་མ་ལྟར་ན་གནས་17་དང་འཁྲིས་ཀྱིས་སྟོང་པ་ལྟར་ན་18་ལ་བྱེད་དོ་ལབ་ད། ཨ་འདི་ག་འདྲ་ཡིན་ན་གསུངས། གནས་17་བཞག་ཡ་དེ། ཨོ་ལེ་དེ་17་བཞག་ཡ་བརྗོད་ར། ད་ལྟ་ཡིག་ཆ་གི་གནས་17་བཞག་ཡ་དེ་ཁུངས་གཏུགས་ཡ་དེ། ད་གཉིས་སྣང་དང་འཁྲིས་ཀྱིས་སྟོང་པ་ཁུངས་གཏུགས་ནས་བཤད་ཀྱི་འདུག་ག་རེ་ཟེར་ན་ཡང་འོང་བསམ་གཟུགས་རྗེས་དང་ཨ་ནི་དཔེ་གཞི་བསམ་གཟུགས་རྗེས་དང་དཔེ་ཆོས་འགོག་པ་བརྒྱད་ཅེས། འདི་ལ་འཐད་པ་ག་རེ་ཟེར་སྲིད་རྩེ་ཡི་ནུས་ཆུང་གཅིག་ལས་ར། ཨ་ནི་འདི་ལ་གནས་17་ད་ན་གཉིས་སྣང་དང་འཁྲིས་ཀྱིས་སྟོང་པ་ཁུངས་སུ་བྱས་ནས་ཡང་ཡང་མཐའ་ཡི་འགོག་པ་ལས་བླངས་ཏེ་སྲིད་རྩེ་ལ་ནུས་ཆུང་བྱེད་པ་བསྟན་ཟེར་ན་སྲིད་རྩེ་ཡི་ནུས་ཆུང་བྱེད་པ་དེ་འཐད་པ་ལས་ཀྱི་འདུག་དེ་ནས་གསེར་ཕྲེང་བྱེད་པ་ཡིན་ན་ཨ་ནི་འཁྲིས་ཀྱིས་སྟོང་པ་གི་ད་ནི་གནས་འདི་ལ་གནས་18་ཞིག་ཡོད་དོ། ལེགས་སྦྱར་མ་དང་གནས་17་དང་འཁྲིས་ཀྱིས་སྟོང་པ་ལྟར་ན་18་དུ་བཤད་དོ་ཟེར་ལ། ད་འདི་ག་འདྲ་ཡིན་ན། ད་དེ་ད་གནས་17་བཤད་དུས་ཙམ་པ་ཨ་ནི་ད་ག་ལ་ན་དེའི་ནང་ལོགས་ག་ལ་ན་སྲིད་རྩེའི་དངོས་གཞི་བགྲང་གི་རེད་ལ་ར། ད་འདི་ཨ་ནི་སྲིད་རྩེ་གི་རྗེས་འགོག་པ་ལས་བླངས། དེའི་རྗེས་སུ་ཡང་ཚངས་རྩེ་གི་འདོད་སེམས་ཀྱི་མངོན་དུ་བྱེད་དགོས་ར། ཚངས་རྩེ་གི་འདོད་སེམས་མངོན་དུ་བྱེད་པ་དེ་ལ་གྲངས་ནས་ཨ་ནི་ཕལ་ཆེར་ཤེས་ཡོད་ཀྱི་རེད། ད་གསལ་པོ་རང་ཆགས་མི་འདུག་ད་དེ། ད་འདི་ནས་ཡིན་གྱི་རེད་ནས། ལགས་སོ། དྲི་བ་གཉིས་པ་བློ་བཟང་བསྟན་འཛིན་ལགས་ནས་དྲི་བ་ཕུལ་རོགས་གནང་ཅེས་ནས་ཞུ་ཡ་ཡིན། ནི་ང་ལ་ཡ་དྲི་བ་ཐུང་ཐུང་གཉིས་ཤིག་བཏང་ཡོད་ར། ཨ་ནི་ངའི་དྲི་བ་དེ་ག་རེ་ཡིན་ཟེར་ན་ནི། དེ་ཉིད་ངོ་བོ་ཐ་དད་འཛིན་པའི་འཛིན་པ་དེ་ཨ་ནི་ཉེ་འབྲེལ་དུ་གསུངས་ལ་ལ་ཞེ་ར། དེ་ཉིད་ངོ་བོ་ཐ་དད་འཛིན་པའི་འཛིན་པ་དེ་ཉེ་འབྲེལ་ཡིན་སོང་ན། ཨ་ནི་ཉན་རང་དགྲ་བཅོམ་པའི་གི་ནི་དེ་སྤངས་པ་ཡོད་པ་ཆགས་འགྲོ་བ་རེད་བ། ཉན་རང་དགྲ་བཅོམ་པའི་གི་དེ་སྤངས་པ་ཡིན་ན། ཨ་ནི་སློབ་ལམ་ནང་ལ་ནི་དེ་ཉིད་ངོ་བོ་ཐ་དད་འཛིན་པའི་འཛིན་པ་དེ་ཉིད་ཟད་པར་སྤངས་པ་ཆགས་འགྲོ་བ་རེད་བ། དེ་ཆགས་པ་ཡིན་ན་ད་ལྟ་སྐྱབས་གསུམ་གྱི་མཐའ་དཔྱོད་དེ་ནང་ལ་ཡང་ཨ་ནི་ག་རེ་ཟེར། ཨ་ནི་ག་རེ་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་ཡིད་ཀྱི་རྣམ་པར་ཤེས་པ་འདི་གིས་ཨ་ནི་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་གཉིས་ཀ་རྟོགས་སོང་ན་སློབ་ལམ་ན་ཨ་ནི་དེ་གཉིས་ངོ་བོ་ཐ་དད་དུ་འཛིན་པའི་དྲི་མ་ཟད་པར་སྤངས་པའི་ཐར་པ་དང་མཉམ་རྗེས་ངོ་བོ་གཅིག་ཏུ་ཐར་པ་དང་དེ་འདྲ་ཞིག་བཏང་ཤག་ར་བ། དེ་ལ་བརྟེན་ནས་ཨ་ནི་དེ་གཉིས་ངོ་བོ་ཐ་དད་འཛིན་པའི་འཛིན་པ་དེ་སློབ་ལམ་ན་མེད་པ་བཟོས་གསུངས་ཤག་ར། དེ་མ་ཟད་ནི་ག་ས་སྐབས་བརྒྱད་པའི་སྐབས་སུ་རྣམ་བཤད་གཉིས་ཀྱི་སྐབས་དུ་ལ་ཡང་ནི་ས་བཅུ་པའི་ནི་རྒྱུད་སྡེ་བར་ཆད་མེད་ལམ་འདི་གིས་ཆོས་ལ་ཆོས་ཤར་གྱི་ཚུལ་དུ་མཉམ་པར་བཞག་པ་དེའི་ཚེ་ན་དེའི་རྒྱུད་ལ་ཡང་ནི་ག་རེ་ཟེར་ན་ཇི་སྙེད་པའི་ཆ་མ་ཐུབ་པ་ཞིག་ག་རེ་ཟེར་ན་སྒྲིབ་གཉིས་ཟད་པར་སྤང་མ་ཐུབ་པའི་ཆ་ནས་སྒྲིབ་ནི་ག་རེ་ཟེར་ནི་ག་རེ་དེ་ཉིད་ངོ་བོ་ཐ་དད་འཛིན་པའི་འཛིན་པ་དེ་ཟད་པར་སྤང་ནི་མ་སྤངས་པའི་ཆ་ནས་དེ་ལ་ཡང་ག་རེ་ཟེར་ཇི་སྙེད་པའི་ཆོས་ཆ་མ་ཐུབ་རེད་ལ། དེ་ལ་ལུང་དེ་ཉིད་ལ་བརྟེན་ནས་ག་རེ་ཟེར། དེ་ཉིད་ངོ་བོ་ཐ་དད་འཛིན་པའི་འཛིན་པ་དེ་ཉེ་སྒྲིབ་མ་ཡིན་པ་བཟོ་ཤེས་སྒྲིབ་བཟོ་རུ་གསུངས་ཤག་ར། དྲི་བ་གཅིག་འདི། དྲི་བ་གཉིས་པ་དེ་ག་རེ་ཟེར་ན་དེ་ཉིད་ངོ་བོ་ཐ་དད་འཛིན་པའི་འཛིན་པ་དེ་ཉེ་སྒྲིབ་ཡིན་སོང་ན། དཔེར་ན་བུམ་པ་དང་བུམ་པའི་སྟེང་གི་སྟོང་ཉིད་གཉིས་པོ་དེ་ངོ་བོ་ཐ་དད་འཛིན་པའི་འཛིན་པ་དེ་ཡང་ཉེ་སྒྲིབ་ཆགས་པ་རེད་བ། དེ་ཆགས་པ་ཡིན་ན་བུམ་པ་དང་བུམ་འཛིན་ཚད་མ་གཉིས་པོ་དེ་རྫས་ཐ་དད་འཛིན་པ་དེ་ལ་ཁྱད་པར་ག་རེ་ཡོད་རེད། དེ་ནི་ཤེས་སྒྲིབ་ཆགས་བསྡད་ཡོད་རེད་བ། བུམ་པ་དང་བུམ་པའི་སྟེང་གི་སྟོང་ཉིད་གཉིས་ངོ་བོ་ཐ་དད་འཛིན་པ་དང་། བུམ་པ་དང་བུམ་འཛིན་ཚད་མ་གཉིས་ངོ་བོ་ནི་རྫས་ཐ་དད་འཛིན་པ་གཉིས་ལ་ཁྱད་པར་ག་འདྲ་ཡོད་རེད་ཟེར་ངོ་དྲི་བ་འདི་གཉིས་དེ་ཡིན། ད་ལྟ་དེ་ད་ལྟ་ག་ལ་ཁྱོད་སློབ་ལམ་ན་དེ་ནི་ངོ་བོ་ཐ་དད་འཛིན་པའི་འཛིན་པ་སྤངས་ཡོད་པ་ཆགས་འགྲོ་གི་འདུག་ལབ་ཡ་བརྗོད་ར། དེ་ག་ལ་ན་ནི་དོན་དམ་བདེན་པ་དང་ཀུན་རྫོབ་བདེན་པ་གཉིས་པོ་དེ་དེ་ནི་གཞི་གཅིག་གི་སྟེང་དུ་འདུ་མི་རུང་བ་འཛིན་པའི་འཛིན་པ་ལ་གཞིར་བཞག་བྱས་ནས་ཤེས་དགོས་ཡིན་ས་རེད་ཕལ་ཆེར། དེ་ནི་ངོ་བོ་ཐ་དད་འཛིན་ལས་དེ་ག་ལ་ན་ས་ད་གི་ལ་སྐྱོ་ན་ཤེས། དོན་དམ་བདེན་པ་གཅིག་གིས་ཀུན་རྫོབ་བདེན་པ་གཅིག་གིས་འདི་ནི་ངོ་བོ་ཐ་དད་འཛིན་མ་འཛིན་སྐད་ཆ་དེ་ཡིན་ས་མ་རེད། ཁོ་ག་ལ་ན་བུམ་པ་ལྟ་བུ་དེ་རང་གི་ཆ་ཤས་ལ་མ་ལྟོས་ནས་གྲུབ་པ་ལ་ཡིན་དུས་ཙམ་པ་ག་ལ་ན་ཁོ་དོན་གྱིས་ག་ལ་ན་ཁོ་བློ་གནོད་མེད་ལ་སྣང་བའི་དབང་གིས་བཞག་པ་མ་ཡིན་པར་དུ་བློའི་ངོས་ནས་ཡོད་པར་གྲུབ་པ་དོན་གྱིས་ལས་འགྲོ་གོ་ར། དེ་ལ་དགོངས་ནས་དེ་ཉིད་ངོ་བོ་ཐ་དད་དུ་འཛིན་པའི་འཛིན་པ་ལས་དེ་ཕལ་ཆེར་ཤེས་ཀྱི་ཡོད་ས་རེད། གཉིས་པ་དེ་ལ་ག་ལ་ན་ཁྱོད་ཉན་རང་དགྲ་བཅོམ་པའི་གི་དེ་ཉིད་གཞི་བདེན་པ་གཉིས་པོ་དེ་ཅིག་ཅར་རྩོལ་བ་ཡོད་པ་ཆགས་འགྲོ་འདུག་ལབ་ཡ་དེ་ར། ཉན་རང་དགྲ་བཅོམ་པའི་གི་དེ་ཉེ་སྒྲིབ་ཡིན་སོང་ན་ཉན་རང་དགྲ་བཅོམ་པའི་གི་སྤང་དགོས་རེད་བ། ཨོ་ད་དེ་ཉན་རང་དགྲ་བཅོམ་པས་སྤང་གི་རེད། སྤང་ཡས་ཀྱི་ཉེ་སྒྲིབ་དེ་དོན་དམ་བདེན་པ་དང་ཀུན་རྫོབ་བདེན་པ་གཉིས་པོ་དེ་འགལ་འདུ་འབའ་ཞིག་འཛིན་པའི་འཛིན་པ་དེ་ལ་བཞག་གི་མ་རེད། དེ་ག་སྤང་ཡས་ཁོ་སྤང་ཞེས་པའི་སྤང་བྱ་དེ་ག་ལ་ན་གཞན་དབང་རྒྱུ་རྐྱེན་ལས་མ་སྐྱེ་བར་འཛིན་ཡས་དང་གཞན་དབང་ཆ་ཤས་ལ་མ་ལྟོས་པར་འཛིན་ཡས་བརྗོད་ར། དེ་སྤང་བའི་རྒྱུ་མཚན་གྱིས་དེ་སྤང་ལབ་རེད། འགྲིག་ས་ངས་དྲི་བ་གཉིས་པ་དེ་ལན་རྒྱག་བུམ་པ་དང་བུམ་པའི་སྟེང་གི་སྟོང་ཉིད་གཉིས་པོ་དེ་ག་རེ་ཟེར་ཉེ་སྒྲིབ་ཡིན་སོང་ན། དེ་འཛིན་པའི་འཛིན་པ་དེ་རེད་བ། ངོ་བོ་ཐ་དད་འཛིན་པའི་འཛིན་པ་ཡིན་སོང་ན་བུམ་པ་དང་བུམ་འཛིན་ཚད་མ་གཉིས་དེ་ངོ་བོ་ཐ་དད་འཛིན་པའི་འཛིན་པ་དེ་ལ་ཉེ་སྒྲིབ་ནི་རེད་མ་རེད། དེ་གཉིས་ལ་ཕྲ་རགས་ཁྱད་པར་ག་རེ་ཡོད་རེད་ད། གཅིག་དེ་ཤེས་སྒྲིབ་བཞག་གོ་ར་རང་རྒྱུད་མཐོང་ལམ་བར་ཆད་མེད་ལམ་སྤང་བྱ། དེ་གཉིས་ལ་ཕྲ་རགས་ཁྱད་པར་འདྲ་ག་རེ་ཡོད་རེད། བུམ་པ་དང་བུམ་འཛིན་ཚད་མ་གཉིས་པོ་དེ་ངོ་བོ་ཐ་དད་འཛིན་པའི་འཛིན་པ་དེ་ཤེས་སྒྲིབ། བུམ་པ་དང་བུམ་པའི་སྟེང་གི་སྟོང་ཉིད་གཉིས་པོ་དེ་ངོ་བོ་ཐ་དད་འཛིན་པའི་འཛིན། བུམ་པ་དང་བུམ་པའི་སྟེང་གི་སྟོང་ཉིད་ངོ་བོ་ཐ་དད་འཛིན་པའི་འཛིན་པ་དེ་ཉེ་སྒྲིབ་རེད་བ། རེད་བ། དེ་གཉིས་ངོ་བོ་ཐ་དད་འཛིན་པའི་ཉེ་སྒྲིབ་ཆགས། དེ་གཉིས་ངོ་བོ་ཐ་དད་འཛིན་པ་ཆགས་བསྡད་རེད་བ། ཡིན་ན་ད་བུམ་པ་དང་བུམ་འཛིན་ཚད་མ་བརྗོད་རེད་བ། དེའི་རྫས་ཐ་དད་འཛིན་པའི་འཛིན་པ་བརྗོད་རེད་བ། ད་དེའི་ཤེས་སྒྲིབ་ཆགས་ཡོད་རེད་བ། དེ་གཉིས་ལ་ཕྲ་རགས་ཁྱད་པར་ག་རེ་ཡོད་རེད་དྲི་བ་འདི། དེ་ཆོས་ཀྱི་བདག་མེད་རགས་པ་ཆགས་བསྡད་ཡོད་རེད་གཅིག་དེ། དེ་གཉིས་ལ་ནི་ཕྲ་རགས་ཁྱད་པར་ག་རེ་ཡོད་རེད། ཨོ་ད་དེ་བུམ་པ་དང་བུམ་པའི་སྟེང་གི་ཆོས་ཉིད་གཉིས་པོ་དེ་ངོ་བོ་ཐ་དད་དུ་འཛིན་པའི་འཛིན་པ་དེ། དེ་གཉིས་ངོ་བོ་ཐ་དད་དུ་འཛིན་པའི་འཛིན་པ་ལ་ཕལ་ཆེར་བཞག་གི་ཡོད་ཀྱི་མ་རེད། དེ་མ་བཞག་པ་དེ་ག་ལ་ན་དེ་གཉིས་ངོ་བོ་ཐ་དད་དུ་འཛིན་པའི་འཛིན་པ་དེ་ཉན་རང་དགྲ་བཅོམ་པས་སྤང་གི་རེད་ལབ་ནས་ད་དེ་ལ་ཐུག་ནས་བཤད་ན་འགྲིག་གི་རེད། དྲི་བ་གསུམ་པ་བློ་བཟང་ཀུན་ཤེས། ཨོ་ལགས་སོ་རྒན་ལགས། ད་ལྟ་འདི་ང་ལ་ལྡོག་ཕྱོགས་ལབ་ན་སེར་སྐྱ་བློ་ལྡོག་ག་ཚོད་ཅིག་འདུག་ར། རང་ལུགས་བྱས་ན་འདི་གཉིས་ངོ་བོ་གཅིག་ཏུ་འཛིན་པའི་འཛིན་པ་དེ་བདེན་འཛིན་ཡིན་གསུངས་འདུག་དེ་འདྲ་བོ་དེ་ནི་ཁུངས་ག་པར་གཏུག་དགོས་རེད། དྲི་བ་གཅིག་དེ་ཡིན་ར། དྲི་བ་གཉིས་པ་དེ་ད་ལྟ་རྒན་ལགས་ཀྱིས་ག་རེ་གསུངས་ཤག་ལབ་ན་ཐོད་རྒལ་དངོས་གཞིའི་སྐབས་སུ་སློབ་པའི་རྒྱུད་ཀྱི་ཐེག་ཆེན་སེམས་བསྐྱེད་ལ་མཉམ་པར་བཞག་པའི་མཉམ་བཞག་ཡེ་ཤེས་དེ་ཐེག་ཆེན་སེམས་བསྐྱེད་ཡིན་པར་གྲུབ་འདུག་དེ་འདྲ་བོ་དེ་མཉམ་བཞག་ཡེ་ཤེས་དེ་ཐ་མ་དེ་ག་རེ་ལབ་ན་རྟོགས་པ་ཡིན་པར་གྲུབ་འདུག་རྟོགས་པ། མཉམ་བཞག་ཡེ་ཤེས་དེ་རྟོགས་པ་ཡིན་པའི་རྒྱུ་མཚན་གྱིས་ཐེག་ཆེན་སེམས་བསྐྱེད་ག་འདྲས་སེ་གྲུབ་དགོས་རེད། དྲི་བ་གཉིས་པ་དེ། མཉམ་བཞག་ཡེ་ཤེས་དེ་རྟོགས་པ་ཡིན་པའི་རྒྱུ་མཚན་གྱིས་ཐེག་ཆེན་སེམས་བསྐྱེད་ག་འདྲས་སེ་གྲུབ་དགོས་རེད། དེ་ཉིད་ངོ་བོ་ཐ་དད་འཛིན་པའི་འཛིན་པ་དེ་ད་ལྟ་ཉེ་སྒྲིབ་རེད་ལབ་ཡ་དེ་ད་ལྟ་དེ་ནང་བཞིན་བྱ་བ་ཡིན་ན་རིགས་པ་ལ་ཁུངས་གཏུགས་ན་འགྲིག་གི་འདུག་རང་ལུགས་ལ་ཐ་མ་དེ་ལ་ག་རེ་གསུངས་ཡོད་རེད་ལབ་ན་གཟུང་བ་དངོས་པོ་འཛིན་པའི་འཛིན་པ་དེ་ཉེ་སྒྲིབ་ཡིན་པས་ཞེས་ལབ་ནས་བཤད་སླེབས་ཀྱི་འདུག་དེ་ལ་བསམ་བློ་བཏང་ཡོང་དུས་ཙམ་པ་ཁོ་རགས་པ་ཅིག་ལ་བསམ་བློ་སླེབས་འགྲོ་གི་འདུག་ག་ ག་ལ་ན་དེ་ཉིད་རྒྱུ་ལས་མ་འདས་པར་འཛིན་པ་དང་དེ་ཉིད་དངོས་པོ་འཛིན་པའི་འཛིན་པ་དེ་ཚོ་ལ་བསམ་བློ་བཏང་ནས་ཨ་ནི་ཕལ་ཆེར་དངོས་པོ་ཉེ་འཁྲིས་རེད་ལབ་ན་བཤད་ན་འགྲིག་ས་རེད། མི་ཨ་ནི་ག་ལ་ན་མཉམ་གཞག་ཡེ་ཤེས་ཐེག་ཆེན་སེམས་བསྐྱེད་ལ་མཉམ་པར་བྱེད་པའི་མཉམ་གཞག་ཡེ་ཤེས་དེ་ཐེག་ཆེན་སེམས་བསྐྱེད་རེད་ལབ་ཡ་ཅོ་ར། ད་དེ་ཐེག་ཆེན་སེམས་བསྐྱེད་རེད་ལབ་ཡ་དེ་ག་ལ་ན་སྤྱིར་བཏང་ཐེག་ཆེན་སེམས་བསྐྱེད་ལ་མཉམ་པར་བཞག་ལབ་ཡ་དེ་ག་ལ་ན་ཐེག་ཆེན་སེམས་བསྐྱེད་དམིགས་ཡུལ་ལ་བཞག་ཨ་ནི་ཁོ་ལ་མཉམ་པར་བཞག་ཡ་དེ་ནི་སྐད་ཆ་ཡིན་ས་མ་རེད། རང་ཉིད་ཀྱི་སེམས་ཡོད་ར། སེམས་ཁོ་རང་ཨ་ནི་ཐེག་ཆེན་སེམས་བསྐྱེད་ཀྱི་ངོ་བོར་སྐྱེ་དེ་ལ་ཨ་ནི་བསམ་བློ་བཏང་ནས་ཐེག་ཆེན་སེམས་བསྐྱེད་རེད་ལབ་ཀྱི་ཡོད་ཟེར། འདི་བརྗོད་ར། ཨ་ནི་ད་ལྟ་ཅི་གར་འདུག་ལབ་ན་འདི་ངེས་ཤེས་གཅིག་གི་སྟེང་དུ་ཨ་ནི་དོན་མི་རབ་འཛིན་པའི་འཛིན་པ་དེ་བདེན་འཛིན་ཨ་ནི་རང་ལུགས་གསུངས་ཡོད་ར། འདི་གསུངས་པ་ཡིན་ན་ད་ལྟ་ཨ་ནི་ཇི་ལྟར་ཟུང་འབྲེལ་གྱི་ཨ་ནི་རྩོད་སྤོང་སྐབས་སུ་ཨ་ནི་འདི་ངེས་ཤེས་གཅིག་ཏུ་ཨ་ནི་དོན་མི་རུང་བ་འཛིན་པའི་འཛིན་པ་དེ་བདེན་འཛིན་མ་རེད་ཤག་ག་ཅི་ལབ་ན་འདི་སྒྲུབ་བྱེད་ག་རེ་དགོས་འདུག་ལབ་ན་འདི་ངེས་ཤེས་གཅིག་ཏུ་དོན་མི་རུང་བ་འཛིན་པ་དེ་སྟོང་ཉིད་མ་རེད་ཤག་ལབ་ན་སྒྲུབ་བྱེད་དགོས་ཤག་དེ་འདྲའི་སྒྲུབ་བྱེད་དེ་སྒྲུབ་བྱེད་ཡང་དག་འགྲོ་གི་མ་རེད། ཨོ་དེ་རང་ལུགས་ཀྱི་ད་ར་མཐའ་དཔྱོད་ནང་ལ་དེ་ཉིད་གཞི་གཅིག་གི་སྟེང་དུ་དུ་རུང་བ་ཆོས་ཅན་སྟོང་ཉིད་ཡིན་པར་ཐལ། ཨ་ནི་དུ་མི་རུང་བ་འཛིན་པའི་འཛིན་པ་དེ་ཉེ་འཁྲིས་ཡིན་པའི་ཤེས་སྒྲིབ་ཡིན་པའི་ཕྱིར་ཟེར་ན་མ་ཁྱབ་ལབ་དོ། ད་དེ་ལ་ཡིན་དུས་ཙམ་པ་ཨ་ནི་དུ་མི་རུང་བའི་སྟོང་པ་དང་དུ་རུང་བ་གཉིས་ལ་ཨ་ནི་ཕལ་ཆེར་ཁྱད་པར་བཞག་དགོས་ཡིན་གྱི་རེད། ག་འདྲ་བཞག་རེད་ཅིག་ད་དུ་མི་རུང་བའི་སྟོང་པ་ལས་དུ་རུང་བ་ལས་དེ་ག་ལ་ན་ཨ་ནི་དེ་ཉིད་གཞི་གཅིག་གི་སྟེང་དུ་འཇོག་ཤེས་པ་གཅིག་པོ་གཅིག་ལ་ཨ་ནི་དུ་རུང་བ་ལ་བཞག་དུ་མི་རུང་བའི་སྟོང་པ་ལས་དེ་ག་ལ་ན་ཨ་ནི་གཞན་དབང་བདེན་པར་གྲུབ་པ་འཇོག་པ་ཡིན་ན་གཞན་དབང་བདེན་མེད་ཨ་ནི་དེའི་སྟེང་དུ་འཇོག་མི་ཤེས་པ་དེའི་སྟེང་ནས་ཨ་ནི་ད་བདེན་པར་གྲུབ་པ་འཛིན་དགོས་ར། དེ་ཉིད་གཅིག་ལ་བཞག་ན་ཕལ་ཆེར། ལགས་སོ། ཨ་ནི་དྲི་བ་བཞི་པ་དགེ་ལེགས་དྲི་མེད། ད་ངའི་དྲི་བ་དེ་གང་ཡིན་ཟེར་ན་རྒན་རང་གིས་དེ་རྩོམ་ཤོག་ཤོག་ལྷེ་དགུ་པ་ཅིག་འདུག་འདི་ག་ཚོ་ད་ལྟ་དེ་རྩོམ་ཤོག་ཤོག་ལྷེ་དགུ་པ་ཅིག་འདུག་འདི་ག་ཚོ་ད་ལྟ་ཐེག་ཆེན་སེམས་བསྐྱེད་ལ་མཉམ་པར་བཞག་པའི་མཉམ་གཞག་ཡེ་ཤེས་ལ་དོགས་གཅོད་བྱེད་དོ་རྒན་གྱིས། འདི་ག་ཚོ་ཨ་ནི་ག་རེ་ཟ། ཐེག་ཆེན་སེམས་བསྐྱེད་ལ་མཉམ་པར་བཞག་པའི་མཉམ་གཞག་ཡེ་ཤེས་དེ་ཨ་ནི་ད་ག་རེ་ཟ། ཐེག་ཆེན་སེམས་བསྐྱེད་རེད་དམ་མ་རེད་རོ། ཨ་ནི་ད་ཐེག་ཆེན་སེམས་བསྐྱེད་ཡིན་སོང་ན་སྤྱིར་སློབ་པའི་རྒྱུད་ཀྱི་ག་རེ་ཟ། སློབ་པའི་རྒྱུད་ཀྱི་ཐེག་ཆེན་སེམས་བསྐྱེད་ལ་དུས་ཚོད་ཡིན་དགོས་མ་རེད་པས་ཟེར་ན་ག་རེ་རེད་ཟེར་ར། ཨ་ནི་སྤྱི་དེ་ག་རེ་ལབ་པ་ཡིན་ན་ད་ཐེག་ཆེན་སེམས་བསྐྱེད་ལ་ཨ་ནི་ལྟ་བའི་ཆོས་དེ་བཞག་གི་རེད་བཞག་གི་མ་རེད། ད་ལྟ་བའི་ཆོས་དེ་བཞག་གི་རེད་བཞག་མ་རེད། ད་མཉམ་གཞག་ཡེ་ཤེས་བཞག་སོང་ན་ལྟ་བའི་ཆོས་དེ་བཞག་ན་འགྲིག་ར། ད་གལ་སྲིད་འདི་མ་བཞག་པ་ཡིན་ན་ཐེག་ཆེན་སེམས་བསྐྱེད་ལ་ངེས་པར་དུ་སྤྱོད་པའི་ཆོས་དེ་བཞག་དགོས་པའི་རྒྱུ་མཚན་ག་རེ་རེད། སྤྱི་དེ། དེ་སྤྱིར་བཏང་ནས་ཨ་ནི་ལྟ་བའི་ཆགས་ཐོག་དང་སྤྱོད་པའི་ཆགས་ཐོག་ལ་དེ་ག་ལ་ན་ཨ་ནི་ཁོ་ག་ལ་ན་དཔྱད་པ་དང་གོམས་པའི་རྟགས་ཀྱིས་འབྱུང་མ་འབྱུང་སྒོ་ནས་ཤེས་དགོས་པ་ར། ཐེག་ཆེན་སེམས་བསྐྱེད་ལ་དེ་ག་ལ་ན་གཙོ་བོ་ཨ་ནི་སེམས་ཁོ་རང་ལ་ཨ་ནི་གོམས་པ་བརྟས་པའི་རྟགས་ཀྱིས་ཨ་ནི་སེམས་དེ་ག་ལ་ན་རྒྱ་ཆེར་བཏང་ཡ་དེ་རེད་ལབ་འདུག་ཐེག་ཆེན་སེམས་བསྐྱེད་ལ་དེ། ཁོ་ག་ལ་ན་ཡུལ་རྟོགས་པའི་ཆ་ནས་ཨ་ནི་ཐེག་ཆེན་སེམས་བསྐྱེད་སྐྱེ་ཡ་དེ་ནི་ཕལ་ཆེར་ཡོད་ཀྱི་མ་ར། དེའི་ཆ་ནས་ཨ་ནི་ཐེག་ཆེན་སེམས་བསྐྱེད་ལ་ཨ་ནི་སྤྱོད་པའི་ཆ་དོ་ཡིན་དགོས་ལབ་ཡ་དེ་དེ་ལ་བྱེད་ར། ཨ་ནི་ཁྱོད་རང་གིས་ག་ལ་ན་ཐེག་ཆེན་སེམས་བསྐྱེད་ལ་མཉམ་པར་བཞག་པའི་མཉམ་གཞག་ཡེ་ཤེས་དེ་ཐེག་ཆེན་སེམས་བསྐྱེད་རེད་ལབ་ཡ་བརྗོད་ར། ད་དེ་ལ་ད་ག་ན་ང་ཚོ་ཡུལ་སྒོམ་ལབ་ཡ་བརྗོད་ར། ཡུལ་སྒོམ་ལབ་ཡ་དེ་དང་ཡུལ་ཅན་སྒོམ་ལབ་ཡ་དེ་དང་ཨ་ནི་ཕལ་ཆེར་ཁྱད་པར་ཡོད་ར། ཡུལ་སྒོམ་ལབ་ཡ་དེ་ག་ལ་ན་ཡུལ་ཕར་བཞག་ཨ་ནི་ཡུལ་ཅན་དེ་གིས་ད་དེ་ལ་དཔྱད་པ་བྱས་ཨམ་དེ་ནི་བྱེད་དགོས་ར། ད་ཡུལ་ཅན་དེ་སྒོམ་ལབ་ཡ་དུས་ཙམ་པ་བློ་ངོར་དཔྱད་དེ་ནི་སྒོམ་ཡ་དེ་ལེགས་པོ་ར་ཡུལ་ཅན་དེ་ལ། ད་དེ་ཐེག་ཆེན་སེམས་བསྐྱེད་ལ་མཉམ་པར་བཞག་པའི་མཉམ་གཞག་ཡེ་ཤེས་ལབ་ཡ་དུས་ཙམ་པ་ཨ་ནི་ཡུལ་ཅན་དེ་ནི་ཁྱད་པར་མེད་པ་ཡུལ་ལོགས་སུ་མེད་པ་བྱས་ཁོ་རང་ཨ་ནི་ཡར་སྒོམ་པའི་བཏང་ཡ་དེ་ལ་ཨ་ནི་ཐེག་ཆེན་སེམས་བསྐྱེད་ལ་མཉམ་པར་བཞག་ལབ་ཀྱི་ཡོད་ས་རེད། ཨ་ནི་ད་ཐེག་ཆེན་སེམས་བསྐྱེད་ལ་ཐེག་ཆེན་སེམས་བསྐྱེད་ཀྱི་སེམས་རྟེན་ར། སློབ་པའི་རྒྱུད་ཀྱི་ཐེག་ཆེན་སེམས་བསྐྱེད་དེ་ལ་ཨ་ནི་འདོད་སེམས་ཡིན་དགོས་རེད་དགོས་མ་རེད། ད་སློབ་པའི་རྒྱུད་ཀྱི་ཐེག་ཆེན་སེམས་བསྐྱེད་དེ་ལ་ཕལ་ཆེར་ཨ་ནི་ད་འདོད་སེམས་ཡིན་དགོས་ཡིན་ས་རེད། ཡིན་ན་ཡང་ད་ཐེག་ཆེན་སེམས་བསྐྱེད་ཀྱི་སེམས་རྟེན་དེ་ལ་ཨ་ནི་བསམ་གཏན་དངོས་གཞི་དེ་ནི་བཞག་ཆོག་ཆོག་མ་རེད་ལབ་ན་ཨ་ནི་ཕལ་ཆེར་ངོ་བོ་ཐ་དད་པའི་སེམས་རྟེན་འདི་ཚོ་ལ་ཨ་ནི་ཕལ་ཆེར་བཞག་ཆོག་ཡིན་ས་རེད་ར། ང་ཚོ་འདི་ག་ལ་ན་ཨ་ནི་ཚོགས་ལམ་ཁ་ཐུག་ཅིག་སླེབས་དགོས་ར། ཨ་ནི་ཚོགས་ལམ་གྱི་སེམས་རྟེན་དེ་ལ་ཨ་ནི་བསམ་གཏན་ས་དགུ་པ་ཡོད་ལབ་དེ་ཨ་ནི་དེ་ལ་དགོངས་ནས་ཨ་ནི་ད་ངོ་བོ་ཐ་དད་པའི་སེམས་རྟེན་དེ་ལ་ཕལ་ཆེར་བཞག་ཆོག་ཡིན་ས་རེད། ཨ་ནི་ག་རེ་ཟ་ད། རྒན་རང་གིས་བཞག་ཡིན་ད་ག་རེ་ཟ་ད། ཐེག་ཆེན་སེམས་བསྐྱེད་ལ་མཉམ་པར་བཞག་པའི་མཉམ་གཞག་ཡེ་ཤེས་དེ་ད་ཡོད་སོང་བ་ཡིན་ན་ཨ་ནི་དེ་ཡོད་པའི་རང་རིག་ཡིག་ཆ་ལ་ད་ལུང་རིགས་ཁ་གསལ་ག་རེ་ཡོད་རེད། ཐེག་ཆེན་སེམས་བསྐྱེད་ལ་མཉམ་པར་བཞག་པའི་མཉམ་གཞག་ཡེ་ཤེས་ཡོད་རང་ཡིན་ན། ལ། རང་རིག་ཡིག་ཆ་ལ་ཐེག་ཆེན་སེམས་བསྐྱེད་ལ་མཉམ་པར་བཞག་པའི་མཉམ་གཞག་ཡེ་ཤེས་ཡོད་ལབ་པ་ཡིན་ན་ཨ་ནི་ལུང་རིགས་ཁ་གསལ་ག་རེ་ཡོད་རེད། ལུང་རིགས་ཁ་གསལ་རེ་ཡོད་རེད། ད་དེ་ཐེག་ཆེན་སེམས་བསྐྱེད་ལ་མཉམ་པར་བཞག་ལབ་དུས་ཙམ་པ་ཡིན་གཅིག་མིན་གཅིག་མཉམ་གཞག་གི་སས་བསྡུས་པའི་དེ་ནི་སེམས་དེ་ནི་ཡིན་དགོས་ཡོད་ས་མ་རེད། ད་ཐེག་ཆེན་སེམས་བསྐྱེད་ཁོ་རང་ཨ་ནི་ད་ ད་རང་ཉིད་ཀྱིས་གཙོ་བོ་ཨ་ནི་ཐེག་ཆེན་སེམས་བསྐྱེད་ཞེ་འདོད་རྒྱ་ཆེན་པོ་བྱེད་དགོས་བསམ་ནས་ཨ་ནི་ཐེག་ཆེན་སེམས་བསྐྱེད་ད་ཞེ་འདོད་རྒྱ་ཆེན་པོ་བྱེད་དགོས་བསམ་ཡས་ཅིག་ཡོད་ར། དེ་རང་ཨ་ནི་ད་མཉམ་པར་བཞག་པའི་མཉམ་བཞག་ཡེ་ཤེས་ལ་ཕལ་ཆེར་བཞག་ན་འགྲིག་ཡིན་ཟེར། ལགས་སོ། ཨ་ནི་གཡས་གཡོན་ནས་དྲི་བ་ཕུལ་མཁན་ཡིན་ན་དྲི་བ་ཕུལ་རོགས་གནང་བྱས་ནས་ཞུ་ཡ་ཡིན། ཨ་ནི་དྲི་བ་ཅིག་ཕུལ་ཆོག་པ་ཅིག་རེད་བ། ཨ་ནི་ད་ལྟ་ཁྱེད་རང་གི་དེ་བརྩམས་ཆོས་མགོ་མཇུག་གཉིས་མར་ལྟ་དགོས་དེ་ད། འདོད་སེམས་དང་ཨ་ནི་མཉམ་བཞག་ཟེར་འདི་གི་དེ་གི་ཁྱད་པར་དེ་མང་པོ་ཡོང་བསྡད་མཁན་བཟོ་འདྲ་ཅིག་འདུག་འོ་དེ་འདྲ་ཡིན་ཙང་ང་ཡང་ཁ་གསལ་ད་ཐོད་རྒལ་དངོས་གཞི་ལ་ཨ་ནི་མཚམས་འཛིན་གྱི་འདོད་སེམས་དེ་འདོད་སེམས་མཚན་ཉིད་པ་རེད། འོ་དེ་འདྲ་ཡིན་ཙང་ད་མ་འོངས་ཐ་སྙད་མཉམ་སྦྱོར་དགུ་ལ་ཨ་ནི་དཔེ་ཆོས་སུ་སྐྱེས་པའི་འདོད་སེམས་དེ་ཨ་ནི་འདོད་སེམས་མ་རེད། དེ་ག་རེ་རེད་ཟེར་ན་ཁོ་འདོད་སེམས་མ་ཡིན་པའི་རྒྱུ་ཅི་ད་ག་རང་མཉམ་བཞག་རེད་ཟེར་དགོས་རེད་བ། མཉམ་བཞག་ཟེར་དེ་ཡིན་ཙང་ནི་འདོད་སེམས་མ་རེད་ཟེར་དགོས་རེད་བ། དེ་འདྲ་ཡིན་ཙང་ད་ལྟ་ཁྱེད་རང་གི་དེ་བརྩམས་ཆོས་དེ་ནང་ག་རེ་ཟེར་ན་དེ་ལ་འདོད་སེམས་ཀྱི་མིང་གིས་བཏགས་པ་རེད། ཕྱིའི་གཟུགས་སྒྲ་ལ་སོགས་པ་དེ་དག་ཡིད་དུ་བྱེད་པའི་ཆ་ནས་ཨ་ནི་ག་རེ། འོ་འདོད་སེམས་མིང་གིས་བཏགས་པ་རེད་མ་གཏོགས་དེ་འདོད་སེམས་མ་རེད་གསུངས་བཞག་དེ་འདྲ་ཡིན་ཙང་ད་དེ་སྤྱིར་བཏང་ནས་ང་ཚོ་ག་ཟེར་ཕྱི་ཨ་ནི་གཟུགས་སྒྲ་ལ་སོགས་པ་ཡིད་དུ་བྱེད་པའི་ཤེས་པ་ཅིག་ལ་བཞག་པའི་ཕྱིར་ཟེར་ནས་ཡིག་ཆ་ནང་ཡོད་བསམ་སོང་། འོ་དེ་འདྲ་ཡིན་ཙང་དེ་ལ་མིང་གིས་བཏགས་པ་རེད་ཟེར་ཏེ་ད་ཁོ་འདོད་སེམས་བཏགས་པ་བ་རེད་མ་གཏོགས་འདོད་སེམས་མ་རེད་ཟེར་དགོས་རེད་བ། ད་དེ་འདོད་སེམས་མ་ཡིན་ན་ཨ་ནི་མ་འོངས་ཐ་སྙད་མཉམ་སྦྱོར་དགུ་ལ་འདོད་སེམས་དཔེ་ཟེར་ནས་གཞུང་ནང་གསལ་པོ་ཡོད་མ་རེད་པས། དེ་ཁོ་འདོད་སེམས་ཆགས་ཀྱི་མི་འདུག་ཨ། འོ་དེ་འགའ་འགྲོ་གི་མ་ད་ཅིག་འདོད་སེམས་དཔེ་ཟེར་དེ་ག་འདྲ་ཅིག་ལ་གོ་དགོས་རེད་ཟེར་དང་། སྤྱིར་བཏང་ནས་ད་ང་ཚོ་དེ་ནས་འདོད་སེམས་ཟེར་དེ་སྤྱིར་བཏང་ག་འདྲ་ཅིག་ལ་བཞག་གི་རེད། རེད་བ། འདོད་སེམས་ཀྱི་ཚད་ལྟ་བུ་ཅིག་རེད་བ། འདོད་སེམས་ཟེར་དེ་ག་འདྲ་ཅིག་ལ་ངོས་བཟུང་དགོས་རེད། སྤྱིར་བཏང་ནས་མཉམ་བཞག་ཡིན་མཁན་གང་ག་འདོད་སེམས་རེད་ཟེར་གི་རེད་པས། ཡང་ཅིག་སྒོམ་བྱུང་ཟེར་དུས་ཅིག་མཉམ་བཞག་ཟེར་དུས་རྐྱང་རྐྱང་ཅིག་ལ་སྒོམ་བྱུང་ཟེར་གི་རེད་པས། སྤྱིར་བཏང་ནས་འདོད་སེམས་ཟེར་མཁན་དེ་ཚད་ག་འདྲ་ཅིག་ངོ་བོ་ག་འདྲ་ཅིག་འཇོག་དགོས་རེད། ཨ་ནི་ཕྱིའི་གཟུགས་སྒྲ་ལ་སོགས་པ་དེ་འདྲ་ཡིད་དུ་བྱེད་མཁན་གྱི་ཤེས་པ་གང་ཡིན་པ་ཐམས་ཅད་འདོད་སེམས་ཆགས་ཀྱི་མེད་ན། འདོད་སེམས་ཟེར་མཁན་དེ་ཚད་ག་འདྲ་ཅིག་ལ་བཟུང་། དྲི་བ་འདྲ་མོ་ཡིན། ད་འདི་དཔེ་གཞིར་གྱུར་པའི་འདོད་སེམས་དེ་ཨ་ནི་ད་འདོད་སེམས་མ་ཡིན་ན་ཨ་ནི་ད་འདི་ད་གི་དྲི་བ་དེ་ལན་རྒྱག་ཐུབ་ས་མ་རེད་དེ། ག་འདྲས་ལབ་པ་ཧ་མི་འདུག་ད་གི་ཅིག་ལ་ཟེར། ད་འདི་མ་འོངས་ཐ་སྙད་མཉམ་སྦྱོར་དགུ་ལ་འདོད་སེམས་དཔེ་ལབ་དེ། ད་ཁོ་མ་འོངས་ཐ་སྙད་མཉམ་སྦྱོར་དགུ་ལ་འདོད་སེམས་མ་སྤེལ་ན་ཡང་འདོད་སེམས་སྤེལ་གྱི་འདོད་སེམས་དེ་འདོད་སེམས་དངོས་གནས་མ་ཡིན་ན་ཡང་འདོད་སེམས་སྤེལ་ལབ་དེ་ལ་ཨ་ནི་ད་ཁོ་ག་ལ་ན་ཨ་ནི་དགོས་པ་དང་རྒྱུ་མཚན་ཡོད་པའི་སྟེང་ནས་ཨ་ནི་བཤད་ན་འགྲིག་ས་རེད་ར། ད་ག་ལ་ན་ཨ་ནི་ཁོ་འདོད་སེམས་ཀྱི་རང་ཉིད་ཀྱི་ངོ་བོ་དེ་འདོད་སེམས་མ་ཡིན་ན་ཡང་འདོད་སེམས་ཀྱི་བྱེད་ལས་ཏོག་ཙམ་སླེབས་ཀྱི་ཡོད་རེད། དེ་ནས་དཔེ་གཞིར་གྱུར་པའི་འདོད་སེམས་དེ་ལ་འདོད་པའི་གཟུགས་སྒྲ་སོགས་ཡུལ་དུ་བྱས་དེ་ནས་སླེབས་པ་ཡིན་ཙང་ཨ་ནི་འདོད་སེམས་དཔེ་ལབ་ན་ཕལ་ཆེར་འགྲིག་ས་རེད། ལགས་སོ། སྤྱིར་བཏང་ཨ་ནི་འདོད་སེམས་ལབ་ཡ་དེ་ག་ལ་ན་ཨ་ནི་སྙོམས་འཇུག་མ་ཡིན་པའི་སེམས་ཚང་མ་ལ་བཞག་ཙང་སྙོམས་འཇུག་མ་ཡིན་པའི་སེམས་དེ་ཚོ་ཨ་ནི་ཕལ་ཆེར་འདོད་སེམས་ལ་བཞག་གི་འདུག་ད་བྱས་ཙང་ཕྱིའི་གཟུགས་སྒྲ་ལ་སོགས་པ་ཡིད་དུ་བྱེད་མཁན་གྱི་ཤེས་པ་ཅིག་ལ་འདོད་སེམས་ཡིན་དགོས་ཀྱི་མི་འདུག་ཨ། དེ་མ་དགོས་ན་ད་འདོད་སེམས་ཟེར་མཁན་དེ་ཚད་གང་ཅི་ཅིག་ལ་བཟུང་དགོས་རེད་ཟེར་བ། འདོད་སེམས་ཟེར་མཁན་ཚད་གང་ཅི་ཅིག་བཟུང་བ་དེ་གི་ད་འདོད་སེམས་ཀྱི་ངོ་བོ་འདྲ་མོ་ཅིག་གང་ཅི་བཞག་གི། སྙོམས་འཇུག་མ་ཡིན་པའི་ཨ་ནི་ད་སེམས་ག་འདྲས་ཅིག་ཡིན་པ་ཡིན་ན་ཨ་ནི་འདོད་སེམས་ལ་བཞག་ན་ཕལ་ཆེར་འགྲིག་ཡོད་ཀྱི་རེད། ད་སངས་རྒྱས་འཕགས་པའི་རྒྱུད་ལ་འདོད་སེམས་ཡོད་ལ་ཡོད་ཡོད་ལབ་འདུག་ད་ལྟ་ག་ལ་ན་ཨ་ནི་ཅིག་ལགས་སོ། ད་ང་དྲི་བ་ཅིག་གཏོང་ཆོག་ཅིག་རེད། དེ་རེད་ཨ། ད་ལྟ་ཁྱོད་རང་གིས་བདེན་གཉིས་ངོ་བོ་ཐ་དད་འཛིན་པའི་འཛིན་པ་དེ་ཉེ་འབྲེལ་ཡིན་ལབ་ཐག་ཅིག་བཅད་ཚར་ས་རེད་ཨ། ཨ་ནི་བྱེ་བྲག་སྨྲ་བ་ངོ་བོ་གཅིག་པའི་ཉན་རང་དགྲ་བཅོམ་པས་སྤངས་རེད་ལབ་སོང་། ད་རང་ལུགས་ཀྱི་ཨ་ནི་བདེན་གཉིས་ཐ་དད་གཏན་མེད་ཀྱི་སྤྱི་ཡིན་པ་ལ་དགོངས་འགྲེལ་ནས་བཤད་པའི་རིགས་པ་བཞིས་གནོད་རེད། ཨ་ནི་ངོ་བོ་ཐ་དད་ཡིན་པ་ལ་དགོངས་འགྲེལ་ནས་བཤད་པའི་རིགས་པ་བཞིས་གནོད་རེད་ལབ། རིགས་པ་བཞིས་གནོད་དེ་རིགས་པ་གཅིག་དེ་ག་རེ་བྱས་ལབ་ན། ཨ་ནི་སངས་རྒྱས་འཕགས་པའི་རྒྱུད་ལ་ཀུན་ནས་ཉོན་མོངས་ཅན་གྱི་ཐལ་བ་ཡོད་རེད། ད་ཐལ་བ་གཏོང་འོང་དུས་ག་རེ་ལབ་ན། ད་ཉོན་མོངས་དང་བདེན་གཉིས་དེ་ལ་སྦྱར་འོང་དུས་ཉོན་མོངས་དང་ཉོན་མོངས་སྟེང་གི་བདེན་སྟོང་གཉིས་ལ་སྦྱར་འོང་རེད་ཨ། ད་ཉོན་མོངས་རང་ཉིད་ཨ་ནི་ཉོན་མོངས་དང་ཉོན་མོངས་སྟེང་གི་བདེན་སྟོང་གཉིས་ངོ་བོ་ཐ་དད་ཡིན་པ་ཡིན་ན། ཉོན་མོངས་རང་ཉིད་གྲུབ་ཙང་ནས་བདེན་མེད་ངོ་བོ་མ་གྲུབ་པ་བདེན་གྲུབ་ངོ་བོ་གྲུབ་པ་ཆགས་འགྲོ་རེད། དེ་བདེན་གྲུབ་ངོ་བོ་གྲུབ་པ་ཆགས་ན་བདེན་གྲུབ་ངོ་བོ་གྲུབ་པའི་ཆོས་དེ་ལ་གཉེན་པོའི་གི་བཟོ་ལྟ་བཟོ་རྒྱུ་མེད་པ་སོང་ཙང་སངས་རྒྱས་འཕགས་པའི་རྒྱུད་ལ་ཉོན་མོངས་ད་ག་རང་སླེབས་འགྲོ་དུས་སངས་རྒྱས་འཕགས་པའི་རྒྱུད་ལ་ཉོན་མོངས་ཀྱི་ཐལ་བ་ཡོད་རེད་ལབ་རིགས་པ་དེ་བཏང་ར། དེ་བཏང་ཡིན་ན། བདེན་གཉིས་ངོ་བོ་ཐ་དད་འཛིན་པའི་འཛིན་པ་དང་དཔེར་ན་ཉེ་འབྲེལ་དང་ཉེ་འབྲེལ་གྱི་སྟེང་དུ་བདེན་མེད་གཉིས་ལ་ངོ་བོ་ཐ་དད་འཛིན་པའི་འཛིན་པ་ལ་ཤེས་སྒྲིབ་ཕྲ་མོ་ཅིག་སླེབས་འདུག་དེ་ཤེས་སྒྲིབ་ཕྲ་མོ་སླེབས་ན་ཁྱོད་རང་གིས་བདེན་གཉིས་ངོ་བོ་ཐ་དད་འཛིན་པའི་འཛིན་པ་དེ་ཉེ་འབྲེལ་བྱེ་བྲག་སྨྲ་བའི་ངོ་བོ་གཅིག་པའི་ཉན་ཐོས་དགྲ་བཅོམ་པས་སྤངས་ལབ་ཡ་དེ། ཨ་ནི་བསོད་ནམས་སྟོབས་ས་ག་འདྲ་ཞིག་ཐུབ་རེད། ཨ་ནི་ད་ཁྱོད་རང་གིས་བདེན་གཉིས་ངོ་བོ་ཐ་དད་འཛིན་སྤངས་ཟེར་མཁན་དེ་བུམ་པ་ལྟ་བུ་དེ་རྒྱུ་ལ་མ་ལྟོས་པར་འཛིན་པའི་འཛིན་པ་དེ་སྤངས་རེད། དེ་ཙམ་གྱིས་ངོ་བོ་ཐ་དད་འཛིན་ཚུལ་རེད་ལབ་ཅིག་བཤད་འདུག་དེ་ཡིན་ན་བུམ་པ་རྒྱུ་ལ་མ་ལྟོས་པར་འཛིན་པའི་འཛིན་པ་དེ་ལ་བདེན་གཉིས་ངོ་བོ་ཐ་དད་འཛིན་ཚུལ་ག་འདྲ་ཞིག་སླེབས་རེད། ད་ ད་ལྟ་ག་ལ་ན་དགོངས་འགྲེལ་ནས་བཤད་པའི་རིགས་པ་བཞི་གནོད་ལབ་ཡོད། དང་པོ་དེ་ཨ་ནི་སངས་རྒྱས་འཕགས་པའི་ཐུགས་རྒྱུད་ལ་ཨ་ནི་ཀུན་ནས་ཉོན་མོངས་ཀྱི་ཐལ་བ་ལབ་ཡོད་ར། རེད་ཨང་། ད་དེ་ལ་ཁོང་དེ་ཨ་ནི་དེ་ཉིད་ངོ་བོ་ཐ་དད་དུ་འཛིན་པའི་འཛིན་པ་དེ་ཉེ་སྒྲིབ་རེད། ཁོང་ཚོ་ལ་ཡང་བཤད་ན་ཕལ་ཆེར་འགྲིག་ཡོད་ཀྱི་ར། ད་ཁོ་ག་ལ་ན་ནི་ཉོན་མོངས་ཡོད་སྟེང་གི་བདེན་པ་མ་གྲུབ་པ་དེ་དང་ཉོན་མོངས་གཉིས་པོ་དེ། མ་རེད་ད། ཐལ་བ་བཏང་སྟངས་དེ་འདྲ་མ་རེད་ད། ཉོན་མོངས་དང་ཨ་ནི་ཉོན་མོངས་ཡོད་སྟེང་དུ་དེ་གཉིས་ངོ་བོ་ཐ་དད་ཡིན་ན་ཉོན་མོངས་དང་ཉོན་མོངས་ཡོད་སྟེང་གི་བདེན་མེད་གཉིས་ངོ་བོ་ཐ་དད་ཡིན་དགོས་རེད། དེ་ཡིན་ན་ཉོན་མོངས་རང་ཉིད་གྲུབ་ཙམ་གྱིས་བདེན་མེད་ངོ་བོ་མ་གྲུབ་པ་དེ་གྲུབ་ཚུལ་གཉིས་ལས་མ་འདས་པ་རེད། ཡང་ན་བདེན་མེད་ངོ་བོ་ཡང་བདེན་གྲུབ་ངོ་བོ་གྲུབ་དགོས་རེད། བདེན་མེད་ངོ་བོ་གྲུབ་ན་བདེན་མེད་དང་ངོ་བོ་གཅིག་ཆགས་ཚར་རེད། ད་བདེན་མེད་ངོ་བོ་མ་གྲུབ་པ་བདེན་གྲུབ་ངོ་བོ་གྲུབ་པ་ཆགས་འགྲོ་རེད། བདེན་གྲུབ་ངོ་བོ་གྲུབ་ན་སངས་རྒྱས་འཕགས་པའི་རྒྱུད་ལ་ཉོན་མོངས་ཀྱི་ཨ་ནི་ཐལ་བ་ཡོད་རེད། ད་ཐལ་བ་བཏང་སྟངས་དེ་འདྲ་རེད་ཨ། དེ་ཡིན་ན་ངོ་བོ་ཐ་དད་འཛིན་པའི་འཛིན་པ་དེ་ལ་ཤེས་སྒྲིབ་ཕྲ་མོ་ཅིག་སླེབས་འདུག་ཨ་ལེ། ད་ལྟ་ག་ལ་ན་ཉོན་མོངས་དེ་ག་ལ་ན་ཨ་ནི་ཡང་མིན་ན་བདེན་པར་གྲུབ་པ་ལ་ལྟོས་དགོས་རེད། ཡང་མིན་ན་བདེན་མེད་ལ་ལྟོས་དགོས་རེད་ལ་ར། བདེན་མེད་ལ་མ་ལྟོས་ན་བདེན་པར་གྲུབ་དགོས་འདུག་ཁོ་བདེན་པར་གྲུབ་པ་ཡིན་ན་ཨ་ནི་བློ་ལ་མ་ལྟོས་པ་རང་དབང་ཚུགས་ཐུབ་ངོས་ནས་གྲུབ་དགོས་འདུག་དེ་གྲུབ་པ་ཡིན་ན་ཨ་ནི་རང་གི་ཆ་ཤས་ལ་མ་ལྟོས་པ་དང་ཨ་ནི་རང་གི་རྒྱུ་ལ་མ་ལྟོས་པ། དེ་ནས་འཛིན་པའི་འཛིན་པ་དེ་ཨ་ནི་སངས་རྒྱས་འཕགས་པའི་ཐུགས་རྒྱུད་ལ་ཡོད་པ་ཆགས་འགྲོ་གི་རེད། དེ་ནས་ཆགས་པ་ཡིན་ན་ཨ་ནི་སངས་རྒྱས་འཕགས་པའི་ཐུགས་རྒྱུད་ལ་ཀུན་ནས་ཉོན་མོངས་ཀྱི་ཐལ་བ་ཡོད་པ་དེ་ནས་བཤད་ན་འགྲིག་ས་རེད་ར། ནི་གཉིས་པ་དེ་ལ་རྒན་གྱིས་ག་རེ་ལབ་རེད་ལབ་ན་ཨ་ནི། རང་རྒྱལ་དགྲ་བཅོམ་པས་དེ་སྤང་མ་སྤང་ལབ་ར། རང་རྒྱལ་དགྲ་བཅོམ་པས་སྤང་གི་རེད། དེ་ལ་སྤང་ཡ་གི་ཨ་ནི་དེ་ནས་ངོ་བོ་ཐ་དད་དུ་འཛིན་པའི་འཛིན་པ་དེ་ཨ་ནི་རྒྱུ་རྐྱེན་ལ་མ་ལྟོས་པར་འཛིན་པ་དང་དེ་ཚོ་ལ་བཞག་ན་ཕལ་ཆེར་སྐྱོན་ཡོད་ས་མ་རེད། བྱས་ཙང་བུམ་པ་རྒྱུ་རྐྱེན་ལ་མ་ལྟོས། ད་འདི་ཡིན་ད། ད་གི་རང་རྐྱ་དེ་ཡིན་ད། ད་ལྟ། ཡར་འོང་ས་གསུམ་གྱེན་ལོག་འགོག་པ་སྤེལ་ཆོས། མར་འོང་མཐར་གནས་སྙོམས་འཇུག་འགོག་ལ། སྤེལ་ཆོས་འདོད་སེམས་དེ་འདོད་སེམས་མ་རེད་ལབ་ཡ་གཅིག་དགོས་རེད་བ། འདི་དང་ཨ་ནི་ད་ལྟ་འདི་གཉིས་གཉིས་ངས་མཉམ་དུ་བྲིས་ན་དྲན་སོང་། ད་ལྟ་དེ་སློབ་པའི་རྒྱུད་ཀྱི་མཐའི་སེམས་ཅན་ལ་མཉམ་པར་བཞག་པའི་མཉམ་གཞག་ཡེ་ཤེས་ཅིག་ཡོད་རེད་ཟེར་བ། ད་ལྟ་དེ་ནི་སྤྱིར་བཏང་པའི་ད་ལྟ་གི་ཁྱེད་རང་ག་རེ་ལབ་དགོས་རེད་ཟེར་ན་སློབ་པའི་རྒྱུད་ཀྱི་ཐེག་ཆེན་སེམས་ཅན་ལ་མཉམ་པར་བཞག་པའི་མཉམ་གཞག་ཡེ་ཤེས་དེ་ཐེག་ཆེན་སེམས་ཅན་རེད་ཟེར་བ། གང་ཡིན་ཟེར་ན་ཁོས་བློ་ངོར་དཔྱད་ནས་སྒོམ་ཡ་དེ་ཡིན་ཙང་ཁོ་ཐེག་ཆེན་སེམས་ཅན་ཆགས་བསྡད་ཡོད་རེད་ཟེར་ཆོག་རོ། གཅིག་དེ་རེད། དེ་ནི་ཡང་ཆོས་གཅིག་ག་ཟེར་ན་འདི་ཐེག་ཆེན་སེམས་ཅན་རེད། ག་རེ་ཟེར་ན་ཁོ་བློ་ངོར་དཔྱད་ཡིན་ཙང་ཁོ་ཐེག་ཆེན་སེམས་ཅན་མ་གཏོགས་འགྲོ་ས་མི་འདུག་ཟེར་ཡ་གཅིག་རོ། ད་སློབ་པའི་རྒྱུད་ཀྱི་སེམས་ཅན་དེ་ཁྱོད་འདོད་སེམས་ཡིན་དགོས་རེད་ཟེར་ཡ་ཅིག་ཡོད་རེད་བ། དཔེར་ན་སློབ་པའི་རྒྱུད་ཀྱི་སྙིང་རྗེ་ནི་ཚོ་འདོད་སེམས་ཡིན་ཟེར་གྱི་ཡོད་རེད་བ། དེ་ནི་བཞིན། བྱས་ཙང་འདི་དང་ད་འདི་གཉིས་མཉམ་དུ་འགྲོ་གི་མི་འདུག་བས། མར་འོང་མཐར་གནས་སྙོམས་འཇུག་འགོག་ལ་འདོད་སེམས་སྤེལ་ཆོས་སུ་བྱས་ཡོད་འདི་ཇི་ལྟར་སྤེལ་ཆོས་བྱས་ཏེ་སེམས་མ་ཤི་བ་མཐར་ཐུག་འདོད་སེམས་སྤེལ་ཆོས་བྱེད་དགོས་ཀྱི་རེད་བ་ད། རེད་བ། མ་ཤི་བ་མཐར་ཐུག་འདོད་སེམས་སྤེལ་ཆོས་སུ་བཞག་ནས་དེ་ལ་མཉམ་པར་ཅིག་བཞག་དགོས་རེད་བ་ད། འདི་མཉམ་པར་བཞག་མཁན་གྱི་ཡེ་ཤེས་དེ་དང་ད་ནི་སྙོམས་འཇུག་གི་ཡན་ལག་ཏུ་གྱུར་པའི་འདོད་སེམས་ལས་མཉམ་པར་བཞག་པའི་ཡེ་ཤེས་དེ་དང་ཡེ་ཤེས་དེ་ནི་ཁོ་འདོད་སེམས་ཆགས་འགྲོ་གི་མི་འདུག་བས། ད་གིན་ཁྱོད་སེམས་ཅན་ལ་མཉམ་པར་བཞག་པའི་མཉམ་གཞག་ཡེ་ཤེས་དེ་ནི། འདི་ཡིན་ཟེར་ལབ་རོ། དེའི་སེམས་ཅན་ཡིན་ཟེར་ལབ་རོ། རོ། ད་ཕྱོགས་ཡང་མིན་ན་ཕྱོགས་གཅིག་ལ་འགྲོ་ཡ་རེད། སྤེལ་ཆོས་བྱས། སྤེལ་ཆོས་འདོད་སེམས་སྤེལ་བ་རེད། འདི་དེ་ལ་མཉམ་པར་བཞག་པ་དེ་ཨ་ནི་མཉམ་པར་འཇུག་པའི་སྙོམས་འཇུག་འགྲོ་ཆོག་རོ། དཔེར་ན་ཡར་འོང་ལ་འགོག་པ་རོ། འགོག་པ་ཁོ་རང་འགོག་སྙོམས་རེད། དེ་ཨ་ནི་ཁོ་ཡན་ལག་དེ་འགོག་པ་ལ་སྙོམས་པར་འཇུག་པའི་འཇུག་སེམས་དེ་བཞག་གི་རོ། སྤེལ་ཆོས་དེ་འགོག་པ་སྤེལ་བ་རེད། དེ་དེ་ལ་འཇུག་སེམས། འཇུག་སེམས་དེ་ད་ནི་ཡན་ལག་ཐོད་རྒལ་གྱི་སྙོམས་འཇུག་གི་ཡན་ལག་དེ་ཆགས་འགྲོ་གི་རོ་ད། འདི་ནང་བཞིན་སྤེལ་ཡ་འདོད་སེམས། སྤེལ་ཆོས་འདོད་སེམས་འདི་འདོད་སེམས་རང་བྱས། འདི་ལ་མཉམ་པར་བཞག་མཁན་གྱི་ཐོད་རྒལ་གྱི་ཡན་ལག་དེ་ཡིན་ན། ཨ་ནི་ཁོ་ག་ཟེར་དགོས་རེད། འདོད་སེམས་མ་ཡིན་ག་ཟེར་ན་སྙོམས་འཇུག་གི་ཡན་ལག་རེད་ཤག་སྙོམས་འཇུག་གི་ཡན་ལག་སྙོམས་འཇུག་རེད། སྙོམས་འཇུག་གི་ཡན་ལག་ཡིན་ཙང་ཁོ་འདོད་སེམས་ཆགས་ཀྱི་མི་འདུག་ཟེར་ཡ་ཆོག་རོ། བྱས་ཙང་ད་ལྟ་ཡང་མིན། ད་ལྟ་ཁྱོད་རང་ཡི་གེ་འདོད་སེམས་མ་ཡིན་ལབ་པ་ཡིན་ན་ད་ཐེག་ཆེན་སེམས་ཅན་ལ་མཉམ་པར་བཞག་པའི་མཉམ་གཞག་ཡེ་ཤེས་དེ་ཐེག་ཆེན་སེམས་ཅན་མ་ཡིན་ལབ་ཡ་རེད། འདི་གཅིག་པ་ཆགས་མི་འདུག་ཨེ་ཟེར་ཡ་ཅིག་རེད་ད། ངས་དྲི་བ་དེ་ད་གོ་སོང་། དྲི་བ་ར་འཕྲོད་སོང་། ར་འཕྲོད་སོང་། མཚམས་མཚམས་དྲི་བ་ར་འཕྲོད་ཀྱི་མི་འདུག་ཡར་དྲི་བ་དང་མར་ལན་གཉིས་ཁ་ཁ་སླེབས་འདུག་དེ། འདི་ང་དྲི་བ་ཅིག་ཕལ་ཆེར་ཁྱོད་ད་ལྟ་གི་དེ་རྒན་དགེ་ལེགས་དེ་ལན་མེད་དགོས་མེད་ཟེར། དེ་དུས་ང་ད་ལྟ་དྲི་བ་ཅིག་ཡོད། གཅིག་དེ་ངི་ཆོ་ད་ལྟ་འདི་ཅིག་ཡིན། ཨ་ནི་ད་ལྟ་ཁྱོད་འདི་ལབ་སོང་ཨ། ཨ་ནི་ག་རེ་ཟེར། འགོག་སྙོམས་ཀྱི་ད་ལྟ་སྤེལ་ཆོས་གྱུར་པའི་འདོད་སེམས་དེ་ཨ་ནི་འདོད་པའི་གཟུགས་སྒྲ་སོགས་ཡུལ་དུ་བྱེད་པའི་མཉམ་གཞག་གི་སས་བསྡུས་གཅིག་ལ་བཞག་གི་རེད་ཟེར། ད་ལྟ་འདི་ནས་དྲི་བ་བཏང་སོང་། ཨ་ནི་དེ་ལ་ཨ་ནི་ག་རེ་ཟེར་ན། འདོད་སེམས་མ་ཡིན་པའི་ཁུངས་ག་རེ་ཡོད་རེད་ཟེར། ཡིན་ན་ཡང་དེ་ཁུངས་དེ་འདི་རྒྱ་གཞུང་དང་དེ་འདྲ་ཡོད་རེད་མ་རེད་ཟེར་ནས་ད་ལྟ་གི་དྲི་བ་དེ་སླེབས་དུས་ཙམ། ཨ་ནི་སྤྱིར་བཏང་གི་ཡིག་ཆ་གི་ནང་ལོགས་ལ་ག་རེ་བྱས་ཡོད་རེད་ཟེར་ན། རྒྱ་གཞུང་དང་དེ་འདྲའི་ཁུངས་དྲངས་ཡོད་མ་རེད། མཐའ་དཔྱོད་ནང་ལོགས་རིགས་པ་གི་དེ་བྱས་ཡོད་རེད། ག་རེ་ཟེར་ན། བེར་གཞི་དང་ཨ་ནི་ད་ལྟ་གི་བེར་ཆོས་ཀྱི་འགོག་སེམས་གཉིས་ཆ་ཆ་ཅན་ཡིན་པའི་ཕྱིར་ཟེར་བསྡད་ཀྱི་ཡོད་རེད། དེ་ཚོའི་དུས་མ་ད་ཆ་ཆ་ཅན་ཡིན་པའི་ཕྱིར་ཟེར་ནས་རིགས་པ་དེ་གིས་སྒྲུབ་ཐུབ་ཀྱི་འདུག་མི་འདུག་དེ་ད་ལྟ་གི་འདི་བྱས་རེད། ད་དེ་གང་ལྟར་མཉམ་བཞག་ག་རེ་ཟེར་ན་འདི་རེད། མདོ་སེམས་དངོས་གནས་དེ་མ་རེད་ཟེར་བསྡད་དེ་ཨ་ནི་ཡིག་ཆ་གི་ད་ལྟ་གི་འདི་བྱས་རེད། དེ་ཆོ་དབང་ཚད་འདྲ་བོ་དེ་སྐད་ཡོད་མ་རེད། དེ་ལས་ཡིན་ནའི་ད་ཡིག་ཆ་གི་ད་ལྟ་གི་འདི་བྱས་ཟེར་དེ་ལ་ཨ་ནི་རིགས་པ་གི་འདི་བྱས་པ་རེད་པ། འོ་དེ་གཅིག་ཡིན། ཨ་ནི་གཉིས་པ་དེ་ཁྱོད་ད་ལྟ་གི་འདི་ལབ་གི་འདུག་ཨ་ནི་ཐེག་ཆེན་སེམས་བསྐྱེད་ལ་མཉམ་པར་བཞག་པའི་མཉམ་བཞག་ཡེ་ཤེས་དེ་ཨ་ནི་ཐེག་ཆེན་སེམས་བསྐྱེད་ཡིན་དགོས་ཀྱི་འདུག་ད་དེ་ཁྱེད་རང་གི་ད་ལྟ་གི་རིགས་དེ་རེད། ག་རེ་ཟེར་ན་ཡིག་ཆ་ནང་ལོགས་ལ་དེ་རྟོག་པ་ཡིན་པའི་ཕྱིར་དང་། ག་རེ་ཟེར་ན་དེ་ཁ་ཅིག་གི་འདོད་པ་དེ་ལ་ཨ་ནི་སྒོམ་ལམ་པའི་རྒྱུད་ཀྱི་མཉམ་བཞག་ཡེ་ཤེས་དེ་ལ་སྒྲུབ་པ་སྒོམ་ལམ་ཡིན་པས་ཁྱབ་ཟེར་ན་ཟེར་ནས་དེ་ནི་ཡོང་རྒྱུ་རེད་པ། ཨ་ནི་ག་རེ་ཟེར་ན་སྒོམ་ལམ་པའི་རྒྱུད་ཀྱི་ཐེག་ཆེན་སེམས་བསྐྱེད་ལ་མཉམ་པར་བཞག་པའི་མཉམ་བཞག་ཡེ་ཤེས་འདུག་མི་ནི་དེ་མི་ཐ་མ་ཐ་མ་དེ་རྟོག་པ་ཡིན་པའི་ཕྱིར་ཟེར། ད་དེའི་རིགས་པ་དེ་ཁྱོད་ཁྱེར་ནས། ཨ་ནི་ག་རེ་ཟེར་ན་དེ་ཐེག་ཆེན་སེམས་བསྐྱེད་ཡིན་དགོས་ཀྱི་འདུག་དགོས་པའི་རྒྱུ་དེ་ཐེག་ཆེན་སེམས་བསྐྱེད་མ་ཡིན་ན་རྟོག་པ་ཡིན་དགོས་རྒྱུ་མཚན་མི་རྙེད་པའི་ཕྱིར་ཟེར་དེ་ཁྱེད་རང་གི་རྟགས་དེ་བཀོད་ཡོད་རེད་པ། བྱས་ཙང་ག་ད་ངས་ཁྱོད་ག་རེ་དྲི་བ་དེ་ཡོད་ཟེར་ན། ཨ་ནི་ང་ཚོའི་རྣམ་བཤད་ནང་ལོགས་ལ་མ་གི་འདི་ཡོད་རེད། ག་རེ་ཟེར་ན་སྐབས་བཞི་པའི་རྣམ་པ་ཁ་ཐུག་ལ། དོན་རྣམ་དང་ཤེས་རྣམ་བསྒོམ་བྱ། ག་རེ་ཟེར། དོན་རྣམ་དང་སྒོམ་རྣམ་གཉིས་སུ་ཕྱེ་ནས་བསྒོམ་བྱ་གང་ཡིན་སོ་སོ་ཨ་ནི་མི་མཐུན་པར་འདོད་པ་དེ་ལ་སྙིང་པོ་ཅུང་ཟད་ཀྱང་མེད་དོ་གསུངས་བསྡད་ཀྱི་རེད་པ། དེ་ཟེར་དུས་ཙམ་མ་ད་ལྟ་གི་དེའི་བསམ་བློའི་ནང་ཁྱེར་ནས་ཐེག་ཆེན་སེམས་བསྐྱེད་ཀྱི་དོན་རྣམ་དེ་ག་རེ་བཞག་དགོས་རེད། ཁོ་བསྒོམ་བྱ་ཅིག་ཡོད་རེད་པ། དོན་རྣམ་དེ་རྫོགས་པའི་བྱང་ཆུབ། ངས་བྱས་ན་རྫོགས་པའི་བྱང་ཆུབ་བཞག་དགོས་རེད་དྲན་དགོས། བྱས་ཙང་སྒོམ་ལམ་པའི་རྒྱུད་ཀྱི་ཐེག་ཆེན་སེམས་བསྐྱེད་ལ་མཉམ་པར་བཞག་པའི་མཉམ་བཞག་ཡེ་ཤེས་དེ་ག་རེ་བཞག་ཟེར་ན་རྫོགས་བྱང་སྒོམ་པའི་མཉམ་བཞག་ཡེ་ཤེས་ཅིག་བཞག་དེ་ལ་རྟོག་པ་ཡིན་དགོས་པའི་རྒྱུ་མཚན་དེ་ད་ག་རེ་ཟེར་ན། རྫོགས་བྱང་མ་ཐོབ་པའི་གང་ཟག་གིས་རྫོགས་བྱང་ལ་མཉམ་པར་བཞག་སོང་ན་ད་རྟོག་པ་མ་གཏོགས་མངོན་སུམ། ག་རེ་ཟེར་ན་མངོན་སུམ་དུ་ནི་མཉམ་པར་བཞག་ཐུབ་ཀྱི་མ་རེད་པ་ཟེར་ནས། འོ་ངས་དེ་ཡིན་པ་ཡིན་ན་ད་ཁྱོད་གལ་སྲིད་དེ་རྟོག་པ་ག་རེ་ཟེར་ཐེག་ཆེན་སེམས་བསྐྱེད་མ་ཡིན་ན་ཨ་ནི་རྟོག་པ་ཡིན་པའི་རྒྱུ་མཚན་རྙེད་ཀྱི་མི་འདུག་ཟེར་དེ་ཡ་དེ་ལ་ཕལ་ཆེར་ཅིག་བྱས་ན་ད་ང་གཉིས་གོ་བ་རྒྱག་སྟངས་མ་འདྲ་ན་ངས་དེ་འདྲས་ཅིག་གོ་བ་རྒྱག་གི་ཡོད་ཟེར་དེ་དེ་གཅིག་ཡིན། གོ་སོང་། གལ་སྲིད་དེ་མ་ཡིན་པ་ཡིན་ན། དཔེར་ན་ཁྱོད་ཐེག་ཆེན་སེམས་བསྐྱེད་བློ་ངོར་སྐྱེས་ནས་བསྒོམས་པ་ཙམ་གྱིས་ཐེག་ཆེན་སེམས་བསྐྱེད་ད་ལྟ་དེ་ཁྱེད་རང་གི་བསམ་ཚུལ་དེ་ངས་ད་ལྟ་གཞི་ནས་གོ་ནས་ཁྱོད་རྩོམ་ཤོག་དེ་ངས་འདི་སྔས་མ་ནས་མཐོང་སོང་། འོ་འདི་བྱེད་དུས་ཙམ་ད་ལྟ་ཁྱོད་ག་རེ་ཟེར་ན་ཐེག་ཆེན་སེམས་བསྐྱེད་བློ་ངོར་སྐྱེས་ནས་བསྒོམ་བྱ་ཅིག་རེད་ཤག་ཟེར། དེ་བྱེད་དུས་ཙམ་ཐེག་ཆེན་སེམས་བསྐྱེད་བློ་ངོར་སྐྱེས་ནས་བསྒོམས་ན་ད་དེ་ཐེག་ཆེན་སེམས་བསྐྱེད་ཡིན་དགོས་ཀྱི་འདུག་ཟེར་ཏེ་ཁྱོད་བསམ་བློ་བཏང་ས་དེར། དེ་འདྲ་ཡིན་པ་ཡིན་ན་ང་ཚོས་རིགས་པ་རགས་པ་རགས་པ་ཟེར་དགོས་རེད་པ། ད་ནམ་རྒྱུན་དེ་ཅི་ཡང་དེ་དཔེ་ཆ་བཞག་ན་བུར་ཤིང་གི་རི་ལྟ་བུའི་བྱང་ཆུབ་ཀྱི་སེམས་སྐྱེ་དུས་ཙམ་ཨ་ནི་ཐེག་ཆེན་སེམས་བསྐྱེད་བློ་ངོར་སྐྱེས་ནས་བསྒོམ་གྱི་ཡོད་རེད་པ། དེ་ཡང་ཐེག་ཆེན་སེམས་བསྐྱེད་ཡིན་ལབ་ཀྱི་ཡིན་པས། ད་དེ་ང་ཚོ་རིགས་པ་རགས་པ་རགས་པ་ཅིག་རེད་བ། ད་ཧ་གོ་དགོས་པ་ཅིག་འོ་བྱས་ཙང་ཀ་ཐེག་ཆེན་སེམས་བསྐྱེད་བློ་ངོར་སྐྱེས་ནས་བསྒོམ་པ་ཙམ་གྱིས་ཐེག་ཆེན་སེམས་བསྐྱེད་དགོས་ཀྱི་མི་འདུག་མ་དགོས་ཙང་ནི་ཡ་གི་སྒོམ་ལམ་པའི་རྒྱུད་ཀྱི་ཐེག་ཆེན་སེམས་བསྐྱེད་ག་རེ་བྱས་བདེ་བོ་མི་འདུག་ཟེར་ན། དེ་གལ་སྲིད་ཐེག་ཆེན་སེམས་བསྐྱེད་ཡིན་ཟེར་གྱི་ཡིན་ན། ཐེག་ཆེན་སེམས་བསྐྱེད་ལ་མཉམ་བཞག་ཡེ་ཤེས་ཅིག་བཞག་ཆོག་གི་ཡོད་ན། ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན་ཅིག་བཞག་ཆོག་གི་ཡོད་ན། ཕལ་ཆེར་ད་དེ་མངོན་སུམ་གྱི་ངོར་འགྲོ་མི་ཆོག་པ་ག་རེ་བྱས་རེད། ག་རེ་ཟེར་ན་རྫོགས་པའི་བྱང་ཆུབ་ནི་འདི་རེད་བ། རྫོགས་པའི་བྱང་ཆུབ་ལ་མཉམ་པར་བཞག་པའི་མཉམ་བཞག་ཡེ་ཤེས་ཅིག་ཆགས་དགོས་ཀྱི་རེད་བ། སློབ་པའི་རྒྱུད་ཀྱི་ཐེག་ཆེན་སེམས་བསྐྱེད་ལ་རྟོག་པ་ཡིན་དགོས་ག་རེ་བྱས་རེད། དེ་ཚོ་ཚང་མ་གང་ཅི་རྟོག་པ་ཡོང་གི་འདུག་ཟེར་ཏེ། འོ་དེ་ཡིན། རྒན་ཡོད་ལབ་ན་ཐེག་ཆེན་སེམས་བསྐྱེད་ལ་མཉམ་པར་བཞག་པའི་ཡེ་ཤེས་དེ་ལ་ཐེག་ཆེན་སེམས་བསྐྱེད་ཡིན་དགོས་མ་རེད། ཐེག་ཆེན་སེམས་བསྐྱེད་ཡིན་དགོས་མ་རེད་ལབ་དེ་ར་རྒན་ཡིན། ད་ག་ལབ་ན་ཐེག་ཆེན་སེམས་བསྐྱེད་སྐྱེ་བའི་ཆེད་དུ་ལ་ཨ་ནི། བུར་ཤིང་རོ་ལྟ་བུ་བྱང་ཆུབ་སེམས་དེ་ཐེག་ཆེན་སེམས་བསྐྱེད་སྒོམ་དགོས་རེད་དེ། ཡིན་ནའི་ཐེག་ཆེན་སེམས་བསྐྱེད་མ་རེད་ལབ་དེ་ར། དེ་སྒོམ་ཚུལ་འདྲ་མ་རེད། རང་རྒྱུད་ལ་ཐེག་ཆེན་སེམས་བསྐྱེད་ཡོད་ནའི་ཨ་ནི་ཐེག་ཆེན་སེམས་བསྐྱེད་དགོས་ལབ་དང་། རང་རྒྱུད་ལ་ཨ་ནི་ཐེག་ཆེན་སེམས་བསྐྱེད་སྐྱེ་བའི་ཕྱིར་དུ་ཨ་ནི་ཐེག་ཆེན་སེམས་བསྐྱེད་སྒོམ་ལབ་དེ་རྦད་ཁ་ཁ་ཡིན་ཟེར་ར། རང་རྒྱུད་ལ་ཨ་ནི་ཐེག་ཆེན་སེམས་བསྐྱེད་ཡོད་ནའི་ཐེག་ཆེན་སེམས་བསྐྱེད་སྒོམ་ལབ་དེ་ག་ལ་ནི་ཐེག་ཆེན་སེམས་བསྐྱེད་ཀྱི་ངོ་བོ་གོང་འཕེལ་དུ་བཏང་ཡ་དེ་སླེབས་ཀྱི་ཡོད་ས་རེད། ད་ཐེག་ཆེན་སེམས་བསྐྱེད་སྐྱེ་བའི་ཆེད་དུ་སྒོམ་ལབ་དེ་ག་ལ་ན་ཨ་ནི་ཁོ་ཁ་ཁ་ཅིག་འགྲོ་གི་འདུག་ར་ལམ་ཁ། ཨོ་ཡ། ད་ལགས་སོ། འདི་དང་ངི་ཆོ་ད་ལྟ་དེ་དང་འབྲེལ་ནས་དེ་ན་ངི་ཆོ་ཡང་བསྐྱར་དྲི་བ་ཅིག་དཔེ་ཆ་བཞག་ན་བྱང་སེམས་སྒོམ་ལམ་པའི་རྒྱུད་ལ་སྒྲིབ་གཉིས་སྤངས་པའི་འགོག་བདེན་ལ་མཉམ་པར་བཞག་པའི་མཉམ་བཞག་ཅིག་ཡོད་ཆོག་གི་རེད་བ། དེ་ཡང་ཐེག་ཆེན་སེམས་བསྐྱེད་རེད་པས། དེ་ལ་རྟོག་པ་ཡིན་པས་ཁྱབ་ཀྱི་རེད་ཁྱབ་ཀྱི་མ་རེད། ཁྱབ་ཀྱི་རེད་བ། སྒྲིབ་གཉིས་སྤངས་པའི་འགོག་བདེན། དཔེ་ཆ་བཞག་ན་ཆོས་སྐུ། ཆོས་སྐུ་ཡོད་རེད་བ། ཆོས་སྐུ་སྒོམ་པའི་མཉམ་བཞག་ཡེ་ཤེས་ཅིག་ཡོད་རེད་བ། སྒོམ་ལམ་པའི། ཨོ་དེ་ཡང་དེ་ལ་རྟོག་པ་ཡིན་པས་ཁྱབ་ཀྱི་མ་རེད། ཁྱབ་ཀྱི་རེད་ཁྱབ་ཀྱི་མ་རེད། དེ་ལ་ཡང་དེ་ཐེག་ཆེན་སེམས་བསྐྱེད་ཡིན་པས་ཁྱབ་ཀྱི་རེད་པས། ཁྱབ་པ་ཡོད་མ་རེད། དེ་སྒོམ་ལམ་པའི་ཏན་ཏན་གྱི་འདིར་བ་ཆོས་སྐུ་རྫོགས་པའི་བྱང་ཆུབ་ཀྱི་ཡུལ་དུ་སྐྱེས་མི་ག་ག་ས་རྟོག་པ་ཅིག་ཆགས་ཀྱི་འདུག་བ་ཟེར། འོ་དེ་བྱས་ཙང་དེ་ངའི་དྲི་བ་དེ་དེ་ལས། ཨོ་ཡ། ད་ངས་དྲི་བ་ཅིག་ཞུ་ཆོག་ལགས་སོ། ད་ལྟ་དེ་ཐེག་ཆེན་སེམས་བསྐྱེད་ལ་མཉམ་པར་བཞག་པའི་མཉམ་བཞག་ཡེ་ཤེས་དེ་ཐེག་ཆེན་སེམས་བསྐྱེད་རེད། ག་རེ་ཟེར་ན་ཐེག་ཆེན་སེམས་བསྐྱེད་ལ་མཉམ་པར་བཞག་པ་དེ། སྤྱིར་བཏང་ང་ཚོ་བློ་སྒོམ་ཚུལ་འདི་ལ་གཉིས་བཤད་ར། བློ་ངོར་སྐྱེས་པའི་སྒོམ་ཚུལ་དང་། ཡུལ་དུ་བྱས་ནས་སྒོམ་ཚུལ་གཉིས་བཤད་ར། ད་ལྟ་ཐེག་ཆེན་སེམས་བསྐྱེད་ལ་མཉམ་པར་བཞག་པའི་མཉམ་བཞག་ཡེ་ཤེས་དེ་ག་རེ་རེད་ཟེར་ན། ཐེག་ཆེན་སེམས་བསྐྱེད་ཡིན་དགོས་པའི་རྒྱུ་མཚན་གཅིག་ག་རེ་གསུངས་འདུག་ཟེར་ན། ཨ་ནི་ག་རེ་རེད་ཟེར་ན། ཁོ་བློ་ངོར་སྐྱེས་ནས་བསྒོམས་པ་རེད་གསུངས་འདུག་ཨ། བློ་ངོར་སྐྱེས་ནས་བསྒོམས་པ་ཡིན་ཙང་ཨ་ནི་ཐེག་ཆེན་སེམས་བསྐྱེད་ལ་མཉམ་པར་བཞག་པའི་མཉམ་བཞག་ཡེ་ཤེས་དེ་ད་ག་རང་ཐེག་ཆེན་སེམས་བསྐྱེད་ཡིན་དགོས་ན། དཔེར་ན་ཨ་ནི་ད་བྱང་སེམས་འཕགས་པའི་རྒྱུད་དང་ཨ་ནི་དེ་སོགས་རྒྱུད་ལ་ ག་ཟེར་ན་ཡིན་ནའི་ཁོ་དཔེ་གཞི་ཅིག་ཡོད་ར། ད་དཔེ་ཁོ་ཆ་ཤས་སུ་གྱུར་བ་མ་ཡིན་ན་ཡང་ཐོག་མའི་དཔེ་ཡ་འདི་འདོད་སེམས་པ་ར་དངོས་གནས་ཅིག་རེད་ཟེར་ལབ་པ་ཡིན་ན་འགྲིག་གི་ཡོད་དམ་མེད་ར། ད་ང་རང་བསམ་ཚུལ་རེད་ད། འོ་འདི་རེད། དེ་ནས་ང་རང་ཚོ་གཉིས་པ་དེ་ལ་རྙོག་དྲ་གཅིག་འདུག་ག་རེ་ཟེར་ན། ཕྱིའི་གཟུགས་སྒྲ་ལ་སོགས་པ་ཡུལ་དུ་བྱས་པའི་རྒྱུ་མཚན་གྱིས་འདོད་པའི་སས་བསྡུས་རེད་ལབ་པ་ཡིན་དུས་དབང་ཤེས་ལ་འདོད་པའི་སས་བསྡུས་ཡིན་དགོས་ཀྱི་རེད་ལབ་དགོས་རེད། གལ་སྲིད་དབང་ཤེས་འདོད་པའི་སས་བསྡུས་ཡིན་ལབ་ན་ང་ཚོ་མ་གིའི་སྤྱན་ལྔ་དེ་ཚང་མ་འགལ་འགྲོ་དགོས་རེད། སྤྱན་ལྔ་ནང་ལོགས་ལ་ས་མཚུངས་མ་མཚུངས་སྐད་ཆ་བཤད་ཡིན་དུས་ཙང་ནས་ཨ་ནི་བསམ་གཏན་དང་པོའི་གང་ཟག་འདི་གིས་ཨ་ནི་བསམ་གཏན་དང་པོའི་མིག་དབང་ལ་ག་ས་བསམ་གཏན་གཉིས་པའི་མིག་དབང་ལ་བརྟེན་ནས་བསམ་གཏན་དང་པོའི་གཟུགས་ལ་ཡར་མར་ལྟ་ཡོང་དུས། རྣམ་པར་ཤེས་པ་དང་པོའི་སས་བསྡུས་རེད་གསུང་གི་ཡོད་རེད་ཚང་མ་ལོ། རྣམ་པར་ཤེས་པ་དང་པོའི་སས་བསྡུས། ད་རྣམ་པར་ཤེས་པ་དང་པོའི་སས་བསྡུས་ཡིན་པ་ན་རྣམ་པར་ཤེས་པ་ཟེར་ན་དབང་ཤེས་དེ་རེད་བ། འོ་དེ་དང་པོའི་སས་བསྡུས་ཡིན་ན་འདོད་པའི་སས་བསྡུས་བསམ་གཏན་དང་ད་གོང་མའི་སས་བསྡུས་ཡིན་དགོས་རེད། གོང་མའི་སས་བསྡུས་ཡིན་མཁན་འདོད་སེམས་ཡིན་མཁན་ཡོད་མ་རེད་བ། ཡོད་རེད་ཡོད་མ་རེད། ད་དེ་དཔེ་རྙོག་དྲ་ཚ་པོ་རེད་བྱ་ངེས་ལ་ཨ། ག་རེ་ཟེར་ན་གོང་མའི་སས་བསྡུས་ཡིན་མཁན་འདོད་སེམས་ཡང་འདོད་སེམས་ཡིན་འདོད་པའི་སས་བསྡུས་མ་ཡིན། འདོད་སེམས་ཡིན་གོང་མའི་སས་བསྡུས་ཡིན་དེ་འདྲ་ལབ་ཡོད་ན་གནས་ཚུལ་ཁག་ཁག་རེད། ཡོད་རེད་ཡོད་མ་རེད། གོང་མའི་སས་བསྡུས་ལ་འདོད་སེམས་ཡིན་མཁན་འདོད་སེམས་ཡིན་མཁན་གོང་མའི་སས་བསྡུས་ཡིན་མཁན་མེད་ན་ཟེར་དགོས་རེད་ད། ད་བསམ་གཏན་དང་པོའི་མིག་ཤེས་བརྗོད་རོགས། བསམ་གཏན་དང་པོ་དབང་ཤེས་དེ་ཚོ་འདོད་སེམས་རེད་མ་རེད། འདོད་སེམས་མ་ཡིན་པ་དང་གོང་མའི་སས་བསྡུས་ཡིན་པའི་ཕྱིར་ལོ། ད་དེ་ལྟ་ས་ལྟ་ངན་ར་བ་ཆགས་ཀྱི་འདུག་ད་ཡང་། ལགས་སོ། བཀའ་འདྲི་ཞུ་ཆོག་པ་ཅིག་ཡ་ཡ། ད་ལྟ་རྒན་གྱིས་འདི་གསུངས་འདུག་བ། ག་རེ་ཟེར་ན། བདེན་གཉིས་ངོ་བོ་ཐ་དད་འཛིན་ཚུལ་དེ། ཨ་ནི་བུམ་པ་ལྟ་བུ་ཆ་བཞག་པ་ཡིན་ན་རང་གི་ཆ་ཤས་དང་འཇིག་རྐྱེན་ལ་མ་ལྟོས་པར་འཛིན་པའི་འཛིན་པ་དེ། བུམ་པ་དང་དེ་ཡི་ཆ་ཤས་གཉིས་པོ་དེ་ངོ་བོ་ཐ་དད་འཛིན་པའི་འཛིན་པ་རེད། དེ་ཡིན་ཙང་ཁོ་བདེན་གཉིས་ངོ་བོ་ཐ་དད་འཛིན་པའི་འཛིན་པ་དོན་གྱིས་འགྲོ་གི་རེད་ཟེར་འདི་གསུངས་འདུག་ཨ། ད་དེ་འདྲ་ཡིན་པ་ཡིན་ན། དཔེར་ན། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པའི་འཛིན་པ་དེ་གིས་གང་ཟག་དེ་ཉིད་ཀྱིས་རང་གི་ཕུང་པོ་ལ་མ་ལྟོས་པ་འཛིན་དགོས་ཡོད་ར། ཡིན་དུས་ཙང་ནས་དེ་གིས་བདག་དང་ཕུང་པོ་གཉིས་ངོ་བོ་ཐ་དད་འཛིན་ལབ་སོང་ན་ག་འདྲ་ཆགས་ཀྱི་རེད། ག་རེ་ཟེར་ལབ་པ་ཡིན་ན་བདག་ཕུང་ངོ་བོ་ཐ་དད་འཛིན་པའི་འཛིན་པ་དེ་ལ་ཀུན་བཏགས་ཡིན་དགོས་པ་དེ་རྗེ་རིན་པོ་ཆེ་གི་འཇུག་པའི་ཊཱིཀ་ཆེན་རེད། ད་ག་ནང་བཞིན་ལེགས་བཤད་སྙིང་པོ་རེད། རྩ་ཤེས་ཊཱིཀ་ཆེན་ཚང་མ་ནས་གསུངས་པ་ར། དཔེར་ན་འཇུག་པའི་ཊཱིཀ་ཆེན་ལ་ཆ་བཞག་པ་ཡིན་ན། དེ་ནི་མི་འཐད་དེ། གྲུབ་མཐའ་ངན་པའི་བློ་བསྒྱུར་བ་ཁོ་ན་ལ། ཕུང་པོ་ལས་ངོ་བོ་ཐ་དད་པའི་བདག་ངར་འཛིན་གྱི་སྟེང་དུ་ཡོད་པས་ཞེས་ལབ་ར། བྱས་ཙང་སྐད་ཆ་རྡོག་རྡོག་ག་རེ་ཡིན་ལབ་ན། བདག་དེ་ཉིད་བུམ་པ་དེ་ཉིད་རང་གི་ཆ་ཤས་ལ་མ་ལྟོས་པར་འཛིན་པའི་འཛིན་པ་དེ་ལ། བུམ་པ་དང་དེའི་ཆ་ཤས་གཉིས་པོ་དེ་ངོ་བོ་ཐ་དད་འཛིན་དགོས་ན། བདག་དེ་ཡང་རང་རྐྱ་ཐུབ་པ་རྫས་དུ་གྲུབ་པ་འཛིན་པའི་འཛིན་པ་དེ་གིས་ཡང་བདག་དང་ཕུང་པོ་གཉིས་ངོ་བོ་ཐ་དད་འཛིན་པ་ཆགས་འགྲོ་གི་འདུག་ཨ། དེ་ཆགས་པ་ཡིན་ན་གང་ཟག་རང་རྐྱ་ཐུབ་པ་རྫས་དུ་གྲུབ་པ་འཛིན་པའི་འཛིན་པ་ཚང་མ་བདག་ཕུང་ངོ་བོ་ཐ་དད་འཛིན་པའི་འཛིན་པ་ཡིན་ལབ་སོང་ན་ཨ་ནི་འགྲིག་གི་མི་འདུག་གཅིག་དེ་རེད། གཉིས་ནས་ད་བདག་ཕུང་ངོ་བོ་ཐ་དད་འཛིན་སོང་ན། བདེན་གཉིས་ངོ་བོ་ཐ་དད་འཛིན་ལབ་ཡ་དེ་ག་འདྲ་སེ་འགྲོ་དགོས་རེད། དེ་མ་གཞི་བདེན་གཉིས་ངོ་བོ་ཐ་དད་འཛིན་མི་འཛིན་ལ་ཅིག་ཁོ་ཅིག་དགོས་ར་ཡ། དེ་ཅིག་མ་གཞི་འབྲེལ་བ་ཆགས་དགོས་ར། དེ་ཅིག་ཡ་དྲི་བ་རྡོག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 ་ཡིན་ད། ལགས་སོ་ལགས། འོ་དེ་ཡིན། དེ་ནས་བྱས་ཙང་ད་བདེན་གཉིས་ངོ་བོ་ཐ་དད་འཛིན་པའི་འཛིན་པ་དེ་ལ་ཨ་ནི་ང་ཚོ་ཡིད་ཆེས་བྱེད་པ་ཡིན་བདེན་ཚད་མེད་ལབ་ར། མེད་ན་ད་རྣམ་བཤད་སྙིང་པོ་རྒྱན་གྱི་ནང་ལ་བདེན་གཉིས། ད་འགྲིག་སོང་འགྲིག་སོང་། གང་ལྟར་ཁོའི་དྲི་བ་དེ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་འཛིན་པའི་འཛིན་པ་དེ་གི་ཆ་ཤས་ལ་མ་ལྟོས་པར་ཚུགས་ཐུབ་ཏུ་གྲུབ་པ་འཛིན་གྱི་རེད་བ་ཟེར། དེ་གི་བདག་ཕུང་ངོ་བོ་ཐ་དད་འཛིན་གྱི་རེད་པས། ཨ་ནི་ཁྱོད་རང་གི་གསུང་སྟངས་བྱས་པ་ཡིན་ན་བདག་ཕུང་ངོ་བོ་ཐ་དད་འཛིན་པ་ཆགས་འགྲོ་གི་འདུག་ཟེར་རེད། ད་འོ་དེ་ལ་གསུང་ལན་གནང་རོགས་གནང་ཆེད་དུ་ཞུ་ཡ་ཡིན། དེ་བདག་ཕུང་ངོ་བོ་ཐ་དད་དུ་འཛིན་པའི་འཛིན་པ་ཆགས་ཀྱི་རེད་ཆགས་མ་རེད་ལབ་ར། བདག་ཕུང་ངོ་བོ་ཐ་དད་དུ་འཛིན་པའི་འཛིན་པ་ཕལ་ཆེར་ཆགས་ཀྱི་ཡོད་ས་མ་རེད་ར། དེ་བདག་ཕུང་ངོ་བོ་ཐ་དད་དུ་འཛིན་པའི་འཛིན་པ་དེ་ལ་ཕལ་ཆེར་ཀུན་བཏགས་ཀྱིས་ཁྱབ་ལབ་ད། ཨ་ནི་དེ་ལབ་སྟངས་བྱས་པ་ཡིན་ན་ཨ་ནི་ད་བདག་གྲུབ་པ་འཛིན་པའི་བདག་འཛིན་ཚང་མ་ལ་ཨ་ནི་ཀུན་བཏགས་ཡིན་ལབ་དགོས་རེད། དེ་སོང་ཙང་དེ་ཆགས་མ་རེད། འདི་ག་རེ་ཟེར། དྲི་བ་ཆུང་ཆུང་གནང་ཆོག་ཅེས། སྤྱིར་བཏང་ཨ་ནི་བདེན་གཉིས་ངོ་བོ་ཐ་དད་དང་བདེན་གཉིས་ངོ་བོ་གཅིག་ཟེར་གྱི་མང་པོ་ཡོང་གི་འདུག་པ། དེ་མང་པོ་ཅིག་ལ་དོན་ཡོང་གི་འདུག་ཡིན་དུས་སྒང་ལ་ཨ་ནི་འགའ་ཤས་ཀྱིས་བདེན་གཉིས་ངོ་བོ་ཐ་དད་ཡིན་གསུང་མཁན་ལུགས་གཅིག་འདུག་འགའ་ཤས་ཀྱིས་བདེན་གཉིས་ངོ་བོ་གཅིག་ཡིན། འགའ་ཤས་ཀྱིས་བདེན་གཉིས་ངོ་བོ་གཅིག་ཡང་མ་ཡིན་ཐ་དད་ཡང་མ་ཡིན། འོ་འདུག་གསུང་གི་འདུག་ཨ། གསུང་གི་འདུག་ག་ད་ཡིན་ད་ང་ད་ནི་ག་རེ་ཟེར་དགོས་རེད། དེའི་ནང་ལ་ད་བདེན་གཉིས་ངོ་བོ་གཅིག་ཡིན་གསུངས་རེད་བ། དེ་བཤད་ཀྱི་འདུག་ཨ། བྱེད་དུས་སྒང་ལ་བདེན་གཉིས་ངོ་བོ་གཅིག་ད་ང་ཚོས་ད་ཡིག་ཆའི་ཞལ་འཛོམས་འདྲ་བོ་ཞིག་རེད། བདེན་གཉིས་ངོ་བོ་གཅིག་ཡིན་ཟེར་ཡིག་ཆ་ཟེར་ན་འདྲ། ད་འགྲོ་སྟངས་འདྲ་བོ་ཞིག་རེད། ཡིན་ན་བདེན་གཉིས་ངོ་བོ་གཅིག་ཡིན་ཟེར་དེ་ནི་རྒྱ་གཞུང་གི་གཞུང་ག་བ་ཁུངས་གཏུག་གི་ཡོད་རེད། དེ་དྲི་བ་གཅིག་དང་། བདེན་གཉིས་ངོ་བོ་ཐ་དད་ཡིན་ན་རོ། དཔེ་མཚོན་འདྲ་ཞུས་ན་གཞན་དབང་བདེན་པས་སྟོང་བ་དེ་དང་ཨ་ནི་གཞན་དབང་གཉིས་དེ་ངོ་བོ་ཐ་དད་ཡིན་ན། གཞན་དབང་བདེན་པར་འཛིན་པའི་བདེན་འཛིན་དེ་ལ་ གཞན་དབང་བདེན་མེད་རྟོགས་པའི་ཨ་ནི་ཤེས་རབ་དེ་གིས་མི་གནོད་ཡོད། ད་ང་ཚོ་གནད་འགག་ཐུག་ཐུག་ཡོད་རེད་བ། གཞན་དབང་བདེན་མེད་རྟོགས་པའི་ཤེས་རབ་དེ་གིས་དེ་གཉིས་ངོ་བོ་ཐ་དད་ཡིན་ན། དཔེར་ན་དཔེ་མཚོན་འདྲ་བཤད་ན། གཞན་དབང་སྟེང་གི་ཆོས་ཉིད་དང་གཞན་དབང་གཉིས་ངོ་བོ་ཐ་དད་ཡིན་ན། གཞན་དབང་བདེན་མེད་རྟོགས་པའི་ཤེས་རབ་དེ་གིས་གཞན་དབང་བདེན་པ་བདེན་འཛིན་ལ་གནོད་ཀྱི་མ་རེད་ཟེར་བ་ཐ་དད་ཡིན་ན། དེ་མི་གནོད་རྒྱུ་མཚན་ག་པར་ཐུག་གི་ཡོད་རེད། དེ་ཡག་པོ་གསུངས་རོགས། དེ་ཉིད་ངོ་བོ་ཐ་དད་ཡིན་ལས་ཁུངས་གཏུགས་ས་རྒྱ་གཞུང་བྱས་པ་ཡིན་ན་དེ་ཤེས་རབ་སྙིང་པོ་ལ་ཐུག་ས་ན་འགྲིག་ད་ལྟ་ཤེས་རབ་སྙིང་པོ་ནང་ག་ལ་ན་གཟུགས་སྟོང་པའོ་ལབ་ཡོད་ར། གཟུགས་སྟོང་པའོ། སྟོང་པ་ཉིད་ལས་ཀྱང་གཟུགས་སོ་ལབ་ཡོད་དོ། དེ་ལ་ནི་ཕལ་ཆེར་ཁུངས་གཏུགས་ན་ཕལ་ཆེར་འགྲིག་ས་རེད། སྟོང་པ་ཉིད་ལས་དེ་ག་ན་གཟུགས་ལས་ལོགས་སུ་བཞག་ཡ་མེད་ཀྱི། མ་རེད། གཟུགས་ལས་དེ་ཡང་སྟོང་པ་ཉིད་ལས་ལོགས་སུ་བཞག་ཡ་མེད་ལ། གཞན་དབང་བདེན་མེད་རྟོགས་པའི་ཤེས་རབ་དེ་གིས་དེ་གཉིས་ངོ་བོ་ཐ་དད་ཡིན་ན། གཞན་དབང་བདེན་མེད་རྟོགས་པའི་ཤེས་རབ་དེ་གཞན་དབང་བདེན་པ་བདེན་འཛིན་ལ་མི་གནོད་པའི་རྒྱུ་མཚན་ག་རེ་རེད་ཟེར། དེ་དྲི་བ་དེ་ལན་སྐྱོན་ན། གཞན་དབང་བདེན་མེད་རྟོགས་པའི་ཤེས་རབ་དེ་གི་ལ། གཞན་དབང་བདེན་མེད་རྟོགས་པའི་ཤེས་རབ་དེ་གཞན་དབང་བདེན་པ་བདེན་འཛིན་ལ་མི་གནོད་པའི་རྒྱུ་མཚན། དེ་གནོད་རེད་གི་ལ། མ་གནོད་ལབ་མེད། དེ་གཉིས་ངོ་བོ་ཐ་དད་ཡིན་ན། དང་། དེ་གཉིས་ངོ་བོ་ཐ་དད་ཡིན་ན། གཞན་དབང་བདེན་མེད་རྟོགས་པའི་ཤེས་རབ་དེ་གིས་གཞན་དབང་བདེན་པ་བདེན་འཛིན་ལ་མི་གནོད་པ་ཆགས་ཀྱི་འདུག་མི་གནོད་པ་འགྱུར་གྱི་འདུག་ཟེར་བ་རེད། དེ་རྒྱུ་མཚན་དེ་ཡག་པོ་གསུངས་དང་། ཨ་ལེ། ད་དེ་བློ་འདོན་དེ་ཆགས་འགྲོ་གི་རེད་ལ་ད་ད། ལགས་སོ། ཨ་ནི་ད་ད་ལྟ་དེ་མཚམས་བཞག་གི་ཡིན། ཨ་ནི་ད་ནམ་རྒྱུན་བགྲོ་གླེང་རེ་རེ་གི་མཐའ་དེ་ལ་ཡ། ཨ་ནི་གཙོ་སྐྱོང་གི་ངོས་ནས་ཨ་ནི་བགྲོ་གླེང་སྐོར་ལ་ཡ་དྲི་བ་བཏང་མཁན་ག་ཚོད་བྱུང་ཡོད་མེད། ཨ་ནི་དེ་ལ་གསུང་གླེང་ག་འདྲ་གནང་ཡོད་མེད། དེ་གས་ཀྱི་ད་གདོང་འཇོག་ནས་མ་ཅིག་བཤད་ཡ་གི་ལུགས་སྲོལ་ཅིག་འདུག་ཡིན་ན་ང་ལ་དེ་ད་སྐྱབས་རྗེ་མཁན་རིན་པོ་ཆེ། མཁན་ཟུར་རིན་པོ་ཆེ། ཨ་ནི་དགེ་བསྐོས་དབུ་མཛད་ཆེན་མོ་ལ་བཀའ་རབ་འབྱམས་དགེ་བའི་བཤེས་གཉེན་དེ་འདྲ་མང་པོ་ཅིག་བཞུགས་ཡོད་པ་སོང་ཙང་། དེ་འདྲའི་གི་གཅིག་ལ་ཡ་ད་མི་ང་འདྲ་བོ་ཅིག་གིས་ཅིག་སྦོམ་པོ་དང་རྒྱ་ཆེན་པོ་ཞེ་པོ་ཅིག་ཞུ་བསྡད་པ་ཡིན་ན། དེ་ལེགས་པོ་དང་ཚང་པོ་ཟེར་མཁན་མཐོང་གི་མི་འདུག་གལ་ཤུགས་ཆེ་ཡག་མི་འདུག་ཨ་ནི་ཚང་མ་གིས་ད་དེ་བགྲོ་གླེང་ག་འདྲ་བྱུང་ཡོད་མེད་དེ་ཐུགས་ལ་མངའ་དགོས་པ་སོང་ཙང་། ཨ་ནི་དེ་འདྲའི་རྒྱས་པོ་གས་ཞུ་གི་མེད། གང་ལྟར་ཁོ་ལུགས་སྲོལ་དང་མཐུན་པ་བྱས་ནས་ས་བཅད་མ་གཏོང་ཙང་བསྡུས་བསྡུས་ཀྱི་ཉུང་ཉུང་ཅིག་ཞུ་ཡ་ཡིན། རྒྱས་པོ་དེ་ཞུ་ཡ་ཡིན། ཨ་ནི་ད་ལྟ་ད་རིང་དེ་གཙང་ཤོག་སྒྲོག་སྦྱང་གནང་མཁན་རྒན་ངག་དབང་ཤེས་རབ་ལགས་དང་དགེ་ལེགས་རབ་བརྟན་ལགས་རྣམ་པ་གཉིས་ཀྱིས་གཙང་ཤོག་སྒྲོག་སྦྱང་གནང་ཡག་གསུང་གླེང་གནང་ཡག་དེ་འདྲའི་གི་ཐོག་ལ་ཡ་ཨ་ནི་ཧ་ལས་པ་ཡག་པོ་བྱུང་སོང་། ད་ག་ནང་བཞིན་གྱི་དྲི་བ་བཏང་མཁན་དེ་གིས་ད་ཡིད་ཆེས་ཀྱི་ད་ཐོག་ནས་དཀའ་གནད་ད་གནད་ལ་འཁེལ་བ་དེ་འདྲའི་གི་ཐོག་ནས་དྲི་བ་བཏང་གནང་སོང་། དེ་གས་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་བྱས་ནས་ཞུ་ཡ་ཡིན། ད་བགྲོ་གླེང་དང་པོའི་གི་སྐོར་ལ་ཡ་ད་ང་རང་ཚོ་གླེང་སློང་ཆེ་ཤོས་འདྲ་པོ་དེ་དང་པོ་དེ་གཉིད་དང་རྨི་ལམ་གྱི་ཤེས་པ་ལ་ཁྱད་པར་ཡོད་མེད། དེ་ནས་གཉིད་དང་ཨ་ནི་དགེ་བའི་གཞི་མཐུན་ཡོད་མེད། ཨ་ནི་གཉིད་དང་སྒོམ་བྱུང་གི་ཤེས་པའི་གཞི་མཐུན་ཡོད་མེད། འོ་དེའི་སྐོར་ལ་གླེང་སློང་ཆེན་པོ་བྱུང་སོང་། དེ་ཡིན་དུས་ད་ད་ལྟ་གསུང་གླེང་གནང་མཁན་ཁ་རང་གིས་ད་གཉིད་དང་རྨི་ལམ་གྱི་ཤེས་པ་ལ་ཁྱད་པར་ཡོད་རེད་བྱས་ནས་གསུངས་སོང་། དེ་བ་ཕལ་ཆེར་བཞག་དགོས་རེད་དྲན་གྱི་འདུག་གཉིད་དེ་གཞན་འཇུག་གི་ནང་ལོགས་བཞག་ཡོད་རེད། རྨི་ལམ་གྱི་ཤེས་པ་ལ་སོང་ན་རྨི་ལམ་རྨིས་བཞིན་པའི་གནས་སྐབས་ཀྱི་ད་སེམས་བྱུང་ཚང་མ་དེ་རྨི་ལམ་གྱི་ཤེས་པ་ལ་བཞག་ཆོག་རེད་དྲན་གྱི་འདུག་ཨ་ནི་ད་གཉིད་དང་དགེ་བའི་གི་གཞི་མཐུན་ཡོད་པ་དེ་ཡང་ད་དཔེ་ཡིག་ཆ་ནང་གསལ་པོ་གསུངས་ཡོད་རེད་ལ། ང་ཚོ་སེམས་བྱུང་གི་རགས་དབྱེ་དེ་ག་མར་ཤེས་ཡོང་དུས། གཉིད་དང་འགྱོད་པ་རྟོག་དཔྱོད་བཅས་བཞི་པོ་དེ་གཞན་འཇུག་བཞི་གི་ནང་ལ་བཞག་ཡོད་རེད། གཞན་འཇུག་གི་སྐད་ཆ་དེ་ཤེས་ཡོང་དུས་མ་ཀུན་སློང་ལ་བརྟེན་ནས་དགེ་མི་དགེ་ལུང་མ་བསྟན་གྱི་རྣམ་པ་ཚང་མ་ལ་ཕར་སྣ་ཚོགས་དུ་འགྱུར་ཡ་ཡོད་པའི་ཆ་ནས་གཞན་འཇུག་བྱས་ནས་བཟོ་དགོས་འདུག་བ། དེ་ཡིན་དུས་གཉིད་དང་དགེ་བའི་གཞི་མཐུན་ཡོད་པ་དེ་ཡང་100%ཐག་བཅད་ཆོག་རེད་བསམ་ནས་དྲན་གྱི་འདུག་ད་གཉིད་དང་སྒོམ་བྱུང་གི་ཤེས་པ་གཞི་མཐུན་ཡོད་རེད་དེ་ཡོད་མ་རེད་ཟེར་ན། ད་ང་རང་ཚོའི་གི་ཡིག་ཆའི་གི་ནང་ལོགས་ཁ་གསལ་པོ་ཡོད་མ་རེད། བྱས་ཙང་ད་སློབ་གཉེར་བ་ཚོས་གི་དེའི་ང་ག་ས་དེ་ལ་ཡང་དོ་སྣང་གནང་དགོས་ཡ་ཅིག་མཐོང་གི་འདུག་བྱས་ཙང་ད་ལྟ་གཙང་ཤོག་བྲིས་མཁན་ཁོ་རང་གིས་བྱས་པ་ཡིན་ན། གཉིད་དང་སྒོམ་བྱུང་གི་གཞི་མཐུན་ཡོད་རེད་བྱས་ནས་གསུངས་བཞག་དེ་གའི་སྒྲུབ་བྱེད་མ་བཀོད་སྟངས་ལྟར་ན་ཏོག་ཙམ་སྒྲུབ་བྱེད་བཀོད་དེ་གའི་ཏོག་ཙམ་ཁག་པོ་འདུག་ཨ་ནི་ད་ལྟ་སྟོང་ཉིད་རྟོགས་པའི་ཞི་ལྷག་ཟུང་འབྲེལ་གྱི་རྣལ་འབྱོར་ལ་ཤིན་ཏུ་གོམས་པའི་སྟོབས་ཀྱིས་རྨི་ལམ་གྱི་གནས་སྐབས་སུ་ཆོས་ཐམས་ཅད་བདེ་སྡུག་རྨི་ལམ་ལྟ་བུར་ལྟ་བ་བྱས་ནས་གསུང་གི་རེད་བ། བྱས་ཙང་རྨི་ལམ་ཁོ་རང་གི་གནས་སྐབས་སུ་ཞི་ལྷག་ཟུང་འབྲེལ་གྱི་རྣལ་འབྱོར་ཡོད་པ་ལ་གོ་དགོས་ཡ་མི་འདུག་རྗེས་ཀྱི་གནས་སྐབས་སུ་ད་སྟོང་ཉིད་རྟོགས་པའི་ཞི་ལྷག་ཟུང་འབྲེལ་རྣལ་འབྱོར་ལ་ཧ་ཅང་གི་གོམས་པ་ཡོད་པས། དེའི་གི་གནད་ཀྱིས་རྨི་ལམ་གྱི་གནས་སྐབས་སུ་བདེ་སྡུག་རྨི་ལམ་ལྟ་བུར་ལྟ་བ་ལ་སོགས་པ་ཡོང་རེད་བྱས་ནས་གསུང་གི་ཡོད་རེད་བ། ད་གཉིད་དང་སྒོམ་བྱུང་གི་གཞི་མཐུན་ཡོད་པ་ཡིན་ན། ང་ཚོ་མཛོད་ཀྱི་ནང་ལོགས་ཁམས་གོང་མ་ལ་གཉིད་མེད་པའི་སྒྲུབ་བྱེད་ག་རེ་བཀོད་ཡོད་རེད་ཟེར་ན། སེམས་ནང་དུ་བསྡུ་བ་ཙམ་གྱིས་ཏིང་ངེ་འཛིན་དུ་འགྱུར་བའི་ཕྱིར་ཟེར་ནས་གསུངས་འདུག་བ། བྱས་ཙང་ཏིང་ངེ་འཛིན་ཡིན་ན་གཉིད་མ་ཡིན་དགོས་པ་དེ་མཛོད་ཀྱི་ནང་ལོགས་ཐོན་གྱི་འདུག་གང་ལྟར་མཛོད་ཕྱི་ཆ་བྱས་པ་ཡིན་ན། ད་གཉིད་ཀྱི་ཤེས་པ་དང་ད་སྒོམ་བྱུང་གི་གཞི་མཐུན་མེད་ཅེས་ནས་འོ་དེ་ཟེར་ཡ་རེད་འདུག་ཅེས་ནས་ཞུ་ཡ་ཡིན། དེ་ནས་དེའི་སྐོར་ལ་ཡང་ད་ལྷན་སྐྱེས་དམིགས་ངེས་དེ་ནང་བརྗོད་ནས་ད་ཕྱི་དོན་འགོག་པའི་རིགས་པ་གལ་ཆེ་ཤོས་ཅིག་དང་དཀའ་གནད་ཆེ་ཤོས་ཅིག་དང་ད་དེ་ད་ནང་བརྗོད་ནས་དེའི་སྐོར་ལ་ཡང་བགྲོ་གླེང་མང་པོ་ཅིག་གནང་གི་འདུག་བ། བྱས་ཙང་ད་དེ་རིང་ལྷན་སྐྱེས་དམིགས་ངེས་ཀྱི་སྐོར་ལ་ཡང་བཞེད་ཚུལ་མི་མཐུན་པ་མང་པོ་ཡོད་རེད། དེ་འདྲའི་སྐོར་ལ་ད་ཞེ་དྲག་ཞེ་དྲག་བྱུང་མ་སོང་བསམ་འདྲ་བ་ཅིག་བྱུང་། ད་ཡིན་ཙང་ང་རང་ཚོ་ཡིད་ཆེས་བྱས་པ་ཡིན་ན་ཨ་ནི་སྔོན་པོ་དང་སྔོ་འཛིན་ཤེས་པ་གཉིས་པོ་དེ་ད་ལྷན་སྐྱེས་དམིགས་ངེས་མ་རེད། སྔོ་འཛིན་ཚད་མ་བཞག་དགོས་རེད་ཅེས་ནས་གསུང་གི་ཡོད་རེད། ད་ཤེས་པ་གཉིས་ལྷན་སྐྱེས་དམིགས་ངེས་མེད་པའི་ཨ་ནི་རྒྱུ་མཚན་འདྲ་པོ་དེ་ལ་རིན་པོ་ཆེ་གིས་ ག་རེ་ཟེར་ན་སྔོ་འཛིན་ཤེས་པ་ཡོད་ན་སྔོན་པོ་ཡོད་པས་ཁྱབ་ཀྱི་མི་འདུག་ཟེར། ལྷན་པ་ནི་ག་ཟེར་ལྷན་པ་ལྷན་ཅིག་པ་ནི་དུས་མཉམ་པ། དམིགས་པ་ནི་རྟོག་པ། ངེས་པ་ནི་ཁྱབ་པ་ཟེར་གི་ར། ཁྱབ་པ་མི་འདུག་ཅེས་འདྲ། ཁྱབ་པ་མེད་པ་དེ་ཡོད་ཁྱབ་མཉམ་པ། ཡོད་ཁྱབ་མི་མཉམ་པ་སོང་ཙང་ཨ་ནི་ལྷན་ཅིག་དམིགས་ངེས་མ་རེད་ཅེས་དེ་འདྲས་ཅིག་གསུངས་སོང་། ད་དེ་ལ་ཡང་དགོངས་པ་བཞེས་ཡ་ཅིག་རེད་དྲན་གྱི་འདུག་བསམ་བློ་བཏང་ཡ་འདུག་གང་ལྟར་ང་ཚོ་སྔོན་པོ་དང་སྔོ་འཛིན་དབང་མངོན་ལྟ་བུ་ལ་བཞག་པ་ཡིན་ན། སྔོ་འཛིན་དབང་མངོན་ག་བ་ཡོད་ན་སྔོན་པོ་ཡོད་དགོས་རེད། སྔོན་པོ་ག་བ་ཡོད་ན་སྔོ་འཛིན་དབང་མངོན་དེ་ངེས་པར་དུ་ཡོད་དགོས་ཀྱི་ཡོད་རེད། ཡིན་ན་སྔོ་འཛིན་ཚད་མ་ཡོད་ན་སྔོ་འཛིན་སྔོན་པོ་གི་ཡོད་དགོས་ཀྱི་ཡོད་ན་མེད་ན། སྔོན་པོ་རྟོགས་པའི་རྗེས་དཔག་ཚད་མ་སྐྱེ་བ་ལ་ཡིན་གཅིག་དབང་མངོན་ནང་བཞིན་སྔོན་པོ་ལ་ལྟོས་དགོས་ཀྱི་ཡོད་དམ་མི་འདུག་ཨ་ནི་དེའི་སྒང་ལ་བསམ་བློ་བཏང་ཡ་ཅིག་འདུག་ཅེས་ནས་འོ་དེ་ཞུ་ཡ་ཡིན། དེ་ནས་ད་བགྲོ་གླེང་གཉིས་པ་གི་ནང་ལོགས་ད། གླེང་སློང་ཆེ་ཆུང་འདྲ་པོ་དེ་ཨ་ནི་ཐ་སྙད་སྙོམས་འཇུག་སྒོ་ལ་འདོད་སེམས་སྤེལ་བ་དེའི་ཚེ་ན་ཨ་ནི་དཔེ་ཆོས་ཀྱི་འདོད་སེམས་དེ་འདོད་སེམས་ཡིན་དང་མིན་གྱི་འོ་དེ་རེད། ད་ང་རང་ཚོ་ཡིག་ཆ་བྱས་ན་མེད་ཅེས་ནས་གསུང་གི་ཡོད་རེད། བྱས་ཙང་མེད་པའི་སྒྲུབ་བྱེད་དེ་ཡང་ད་ཡིག་ཆ་བྱས་པ་ཡིན་ན་མ་འོངས་ཐ་སྙད་སྙོམས་འཇུག་སྒོ་ལ་འདོད་སེམས་སྤེལ་ཡི་ཐོད་རྒལ་གྱི་དངོས་གཞི་དེ་ཆ་ཅན་དང་ཨ་ནི་གནས་དེ་དག་ཨ་ནི་ཆ་ཤས་ལ་བཞག་པ་སོང་ཙང་དེ་འདོད་སེམས་མཚན་ཉིད་པ་ལ་བཞག་པ་ཡིན་ན་མཉམ་བཞག་དང་ད་འདོད་སེམས་ཀྱི་གཞི་མཐུན་བཞག་དགོས་ཁེལ་གྱི་ཡོད་རེད་བ། བྱས་ཙང་དེ་ཡིན་ས་རེད་ཅེས་ནས་ཞུ་ཡ་ཡིན། དེ་ནས་ཐེག་ཆེན་སེམས་བསྐྱེད་ལ་སྙོམས་པར་འཇུག་པའི་འཇུག་ཐེག་ཆེན་སེམས་བསྐྱེད་ལ་སྙོམས་པར་བཞག་པའི་མཉམ་བཞག་ཡེ་ཤེས་ཡོད་པའི་ཁུངས་ག་རེ་ཡོད་ཅེས་ནས་གསུངས་བསྡད་ཀྱི་འདུག་བྱས་ཙང་དེ་ང་རང་ཚོས་མ་ཚད་མེད་རབ་ཏུ་གཞན་ལ་སོགས་ཞེས་སོགས་ཀྱི་སྐབས་སུ་ཐེག་ཆེན་ཚོགས་ལམ་གྱི་སེམས་རྟེན་མ་ཤེས་འོང་དུས་བསམ་གཏན་ས་དྲུག་ཀ་གསུངས་ཡོད་རེད་བ། བྱས་ཙང་ཐེག་ཆེན་ཚོགས་ལམ་ས་དེ་བཅས་ཀྱི་སེམས་རྟེན་ལ་བསམ་གཏན་ས་དྲུག་ཀ་གསུངས་ཡོད་པ་སོང་ཙང་། དེ་དག་ཐེག་ཆེན་ཚོགས་ལམ་ས་དེ་བཅས་དང་མ་བཅས་དེ་བྱང་ཆུབ་ཀྱི་སེམས་ས་དེ་བཅས་མ་བཅས་བཞག་དགོས་རེད། དེ་ཡིན་དུས་བྱང་ཆུབ་སེམས་ཀྱི་སེམས་རྟེན་ལ་བསམ་གཏན་ས་དྲུག་བཞག་དགོས་རེད། དེ་ཡིན་དུས་བསམ་གཏན་གྱི་དངོས་གཞིའི་ངོ་བོར་གྱུར་པའི་ཐེག་ཆེན་སེམས་བསྐྱེད་ཕལ་ཆེར་ཡོད་ཆོག་རེད་ཟེར་དྲན་གྱི་འདུག་ད་ག་ནང་བཞིན་ཚད་མེད་བཞི་གི་རྟེན་དེ་ལ་ཡང་ཨ་ནི་བསམ་གཏན་གྱི་དངོས་གཞི་བཞག་ཡོད་རེད། དེ་ཡིན་དུས་ང་རང་ཚོའི་ཡིག་ཆ་གི་ནང་ལོགས་ཨ་ནི་མཉམ་བཞག་གི་སས་བསྡུས་མ་ཡིན་པར་ཐལ། ལྷག་པའི་རྒྱུ་ཅན་སེམས་བསྐྱེད་ཡིན་པའི་ཕྱིར་ཟེར་དེ་མི་འདུག་བ། ནོར་བཅོས་ཁ་ལ་དེ་འདྲ་ཞིག་གོང་བསྡད་ཀྱི་འདུག་མཉམ་བཞག་གི་སས་བསྡུས་མ་ཡིན་པར་ཐལ། ལྷག་པའི་རྒྱུ་ཅན་འདོད་སེམས་ཡིན་པའི་ཕྱིར་ཟེར་ནས་ཡོད་རེད། དེ་ཡིན་དུས་ཡིག་ཆ་ཁ་ཤས་ཀྱི་ནང་ལོགས་ཐེག་ཆེན་སེམས་བསྐྱེད་ལ་སྒོམ་བྱུང་ཡིན་པས་ཁྱབ་ཀྱི་རེད་ཅེས་ནས་གསུང་གི་འདུག་བ། བྱས་ཙང་ང་རང་གིས་བྱས་པ་ཡིན་ན་ད་ཐེག་ཆེན་སེམས་བསྐྱེད་དང་མཉམ་བཞག་གི་སེམས་ཀྱི་ད་གཞི་མཐུན་ལྷག་པའི་རྒྱུ་ལ་མཉམ་བཞག་སས་བསྡུས་ཀྱི་གཞི་མཐུན་ཁས་ལེན་པ་ལ་གནོད་བྱེད་སྐད་ཡོད་མ་རེད་ཟེར་བ་དེ་རེད་ཅེས་དྲན་བསྡད་ཀྱི་འདུག་དེ་ནས་ད་ལྟ་བདེན་གཉིས་ངོ་བོ་ཐ་དད་སྐོར་དེ་ད་གླེང་སློང་མང་པོ་བྱུང་སོང་། བྱས་ཙང་དེའི་སྐོར་ལ་རྣམ་པ་ཚོ་དགོངས་པ་བཞེས་དགོས་ཡ་ཅིག་ག་ཚ་ད་དཀའ་གནད་ཅིག་མཐོང་གི་འདུག་བདེན་གཉིས་ངོ་བོ་ཐ་དད་འཛིན་པའི་འཛིན་པ་དེ་ཉེ་སྒྲིག་འགྲོ་སྟངས་ག་འདྲ་ཡིན་ན་མེད་དེ་རིང་གསལ་པོ་ཞེ་དྲག་ཆགས་པ་ཅིག་མཐོང་མ་སོང་། དེ་ཡིན་དུས་བདེན་གཉིས་ངོ་བོ་ཐ་དད་འཛིན་པའི་འཛིན་པ་དེ་ད་ངོ་བོ་ཉེ་སྒྲིག་ཡིན་པ་དེ་དམིགས་བསལ་གྱི་ང་རང་ཚོའི་གི་ཡིག་ཆའི་གི་ཐུན་མོང་མ་ཡིན་པའི་གསུང་སྟངས་ཅིག་རེད་འདུག་ཡང་མཁས་པ་གཞན་པ་གིས་གསུང་གི་འདུག་དེ་ལ་ཁུངས་ག་རེ་ཡོད་མེད། ད་ལྟ་དེ་རྗེ་བླ་མ་བགྲོ་གླེང་གནང་བའི་སྐབས་དེ་ལ་ང་རང་ཚོ་མཁས་གྲུབ་བསྟན་དར་བའི་ཡིག་ཆའི་གི་ནང་ལོགས་བཞེད་མཚམས་ཐུན་མོང་མ་ཡིན་པ་ག་རེ་ཡོད་མེད་དེ་གཙོ་འདོན་བྱས་ནས་དེའི་ཐོག་ལ་ཡང་ཨ་ནི་གཏམ་གླེང་གནང་ཐུབ་པ་ཡིན་ན་ཨ་ནི་དེ་དགེ་མཚན་ཆེན་པོ་ཅིག་མཐོང་འདུག་ཅེས་འོ་དེ་ཞུ་ཡ། ད་དེ་ས་བཅད་མ་གཏོགས་རྫོགས་རྒྱུ་དེ་འདྲས་ཅིག་ཞུ་ཡ་ཡིན། ལགས་སོ། ད་ལྟ་འདི་རྒྱལ་སྲས་བླ་སྤྲུལ་ཁག་དང་བཀའ་རམས་དགེ་བའི་བཤེས་གཉེན་རྣམ་པ་ཚོ་འདི་ཉིན་གུང་ཞལ་ལག་གོ་སྒྲིག་ཞུས། ཨ་ནི་ཚང་མ་ཉིན་གུང་ཞལ་ལག་ལ་ཕེབས་རོགས་གནང་། ལགས་སེ།